མ་བརྗེད། ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ཨོ། ད་ལྟད་མོ་ཡག་པོ་མཐོང་གི་འདུག་ཡ། རྒན་བཀྲ་ཤིས་བདེ་ལེགས་ལ། ཡ། ཁོང་ལ་ཅན་འདྲ་གི་མ་རེད། ཡ་ཁོང་ཅན་འདྲ་རེད་དང་པོ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ཆབ་མདོ་ནས། ཆབ་མདོ་ནས། ཨོ། འདི་ན་ཅི་ཡིན་ལ། ཨ་ན་སློབ་གྲྭ་ཚུར་ཁྲིད་དེ་ནང་ལ་ཕར་ལོག་འགྲོ། ནང་ལ་ཕར་ལོག་འགྲོ། ནང་ག་ནས་ལོག་འགྲོ། ཆབ་མདོ། ཆབ་མདོ་ལ་ཕར་ལོག་འགྲོ་གི་རེད་བ། ལགས་སོ་ལགས་སོ། ཆབ་མདོ་ལ་ནམ་ལོག་འགྲོ་གི་ཡིན། ཉི་མ་ཡ་ཟོ་གཅིག་རྗེས་ལ། ཉི་མ་ཡ་ཟོ་གི་རྗེས་ལ། ལགས་སོ་ལགས་སོ་ཡ། ང་ཚོ་འདི་ནས་ལས་སླ་བོ་སྒང་ནས་ཅིག་འདྲ་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་སྦྱང་མྱོང་ཡོད། སློབ་གྲྭ་ག་ནས་རེད། སྟབས་བདེ་བོ་ཡོད། སློབ་གྲྭ་ཨ་སུ་སློབ་ཆེན་ཡིན། སྔ་མ་བོད་ཡིག་སྦྱང་མྱོང་ཡོད། སློབ་ཆེན་སྐབས་ལ་བོད་ཡིག་སྦྱང་མྱོང་མེད། སློབ་ཆེན་སྐབས་ལ་བོད་ཡིག་སྦྱང་མྱོང་མེད། ལགས་སོ་ལགས་སོ། དེ་ནས་དེ་ཆེད་སྦྱོང་ག་རེ་རེད། སློབ་ཆེན་དེ་ཆེད་སྦྱོང་ཡོད་རེད་བ། སློབ་ཆེན་བོད་ཁུལ་རེད། ཚིག་གི་བ། ཆེད་སྦྱོང་ག་རེ་རེད། ཆེད་སྦྱོང་གཙོ་ཆེ། 国际经济与贸易 ཆེད་ལས་དུ་ར། ཨོ་ཡ་ཡ་ཡ། ད་གོ་སོང་གི། ཡ་ཡ། ཁོང་ཡིན་ན་སྤྱིར་བཏང་གཤིས་ཀ་འཇམ་པོ་འདུག་བ། ལྷག་པར་དུ་བ་ལ་སྐད་ཆ་འདྲི་དེ་ད་རིག་གནས་པ་རེད་འདུག་བ། དངོས་གནས་དྲང་གནས་ཐད་ཀར་ལབ་ཡོང་གི་འདུག་བ། དེ་རིང་ཁོང་མཉམ་པོ་ལ་བོད་ཡིག་ཡག་པོ་ཅིག་སྦྱངས་ཟེར་གི་འདུག་ཐད་གཏོང་ནང་ལོགས་ནས། ཅིག་སྦྱངས་མ་རེད་ལ། ཡ་རྒན་ལགས་ཁྱེད་ཀྱིས་ལབ་དེ་ངས་ཁྱེད་ཚོའི་ཚུར་རྫོགས། དངོས་གནས། ཡ་ཡ་ཡ། དེ་ཁོང་དེ་ཐད་ཀར་ཤེས་ན་ལབ་རྒྱུ། མ་ཤེས་ན་གལ་ཡོད་མ་རེད་བ། ང་ཚོ་མཉམ་དུ་སློབ་སྦྱོང་བཟོ་རེད། ཡོད་ཡོད། འབྱུང་བ་བཞི་ག་རེ་བཞི་རེད་དམ། འབྱུང་བ་བཞི་ས་ཆུ་མེ་རླུང་། ས་ཆུ་མེ་རླུང་། དབང་པོ་སྣ་ལྔ། དབང་པོ་སྣ་ལྔ་མིག་རྣ་སྣ་ལྕེ་ལུས། དུས་བཞི་ག་རེ་བཞི་རེད། ཡ་དུས་བཞི་དབྱར་དགུན་སྟོན་དཔྱིད། དབྱར་དགུན་སྟོན་དཔྱིད། ཨོ་ཡ། དེ་ནས་རྗེས་འཇུག་བཅུ། རྗེས་འཇུག་བཅུ། ཀ་རྗེས་འཇུག་བཅུ། ང་དེ་སྐྲག་ཐིག་ཏིས་གོ། ཨོ་ཡ། ག་ང་ད་ན་བུ་མ། ཨོ་ལེ། ར་ལ་ས་ན་རྗེས་འཇུག་བཅུ། རེད་རེད་རེད། རྟིང་གསུམ་ག་རེ་གསུམ། རྟིང་གསུམ། རྟིང་གསུམ། ལ་ལ་ལ། ཨོ་ལེ། ལ་ཀ་རྟིང་གསུམ་རེད། ཨོ་ལ་ཀ་རྟིང་གསུམ་ཅི་དེས། ཨོ་ཡ། ཡ་དེ་ནས་འདི་ངན་སོང་གསུམ་ག་རེ་གསུམ་རེད། འདི་གི་ལ་དེ་ཁྱེད་འདུག་ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད། ཨོ་དམྱལ་བ་ཡི་དྭགས། ཨ་རེད། ཡ་དཀར་གསུམ། དཀར་གསུམ། དཀར་གསུམ། དཀར་གསུམ་ད་འབྲོག་པ་རྣམས་མེད་ཐབས་མེད་པ་རེད། ཨོ། ཐོག་ལེ་ཐུང་ཅིག་ཞོ་འོ་མ་མར། ཞོ་འོ་མ་མར་རེད་བ། ཨོ་ཡག་པོ་ཤེས་ཀྱི་འདུག་བ། གཞན་ལ་སྔ་བ། གཞན་ལ་སྔ་བ། ཡབ། གཞན་ལ་སྔ་བ་ཡབ་ལ་གོ་མ་བ། གཞན་ལ་སྔ་བ་ཡ་ཞ་སི། གཞན་ལ་ཁ་གཞན་ཡིན། མ་ཡི་གཞན་ལ་སྔ་བ་ཞ་སི་གཞན། ཨོ་ལེ། ཁོང་ཡག་པོ་ཤེས་ཀྱི་འདུག་རྩེད་མོ་ལབ་ཡོད་རོགས་ལ། ཡ་དེ་ནས་འདི་ངས་ཚ་པོ་ཅིག་འདྲི་བ། བོད་མཚོ་ཆེན་བཞི་ག་རེ་བཞི་རེད། མཚོ་ཆེན་བཞི། མཚོ་ཆེན་བཞི། ཡར་འབྲོག་གཡུ་མཚོ། མཚོ་མ་ཕམ། མ་ཕམ་གཡུ་མཚོ། ཨོ་ལེ། མ་ཕམ་གཡུ་མཚོ། ཡར་འབྲོག་གཡུ་མཚོ་རེད་ལེ། མཚོ་སྔོན་པོ། མཚོ་སྔོན་པོ་རེད་བ། ཨོ་ཡ། ཡ་དེ་ནས་འདི་ཆོས་རྒྱལ་མེས་དབོན་རྣམ་གསུམ། ག་རེ་གི། ཆོས་རྒྱལ་མེས་དབོན་རྣམ་གསུམ་ཡོད། ཆོས་རྒྱལ་མེས་དབོན་རྣམ་གསུམ། སྲོང་བཙན་སྒམ་པོ། ཨོ་རེད། སྲོང་བཙན་སྒམ་པོ། ད་རྗེས་སུ་ད་བོད་ཡིག་མ་བསྟན་ལོ་སོང་ཚར་ཕྱིན་གྱི་ལ། ཁ་ཡོད་ཀྱི་མ། ཆོས་རྒྱལ་སྲོང་བཙན་སྒམ་པོ། དེ་ནས་མངའ་བདག་ཁྲི་རལ་པ་ཅན། མངའ་བདག་ཁྲི་རལ་པ་ཅན། ད་རྗེས་སུ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། རེད་བ། དེ་ནས། ཨོ་ཡ། དེ་ནས་མི་ལོ་སྲུང་མཁར་དགུ་ཐོག་བཞེངས་པ་པོ་སུ་རེད། ག་སྲུང་མཁར་དགུ་ཐོག་སྲུང་མཁར་དགུ་ཐོག་ཨོ་ལེ། སྲས་མཁར་དགུ་ཐོག་ཟེར་གི་རེད་བ། སྲས་མཁར་དགུ་ཐོག་ཟེར་གྱི་ཡོད་རེད་བ། གོ་མྱོང་མེད་གི། ངས་གོ་མྱོང་། རྗེ་བཙུན་མི་ལ་རས་པ་རེད་བ། ད་གོ་མྱོང་ཡོད་རེད་བ། ད་དེ་རིང་འཛིན་གི། ལགས་སོ་ལགས་སོ། དེ་རིང་ང་རེད། ཡ་ཡ། སུམ་ཅུ་པ་སྙིང་པོ་ལེགས་བཤད་ལྗོན་དབང་རྩོམ་པ་པོ། ལེགས་བཤད་ལྗོན་དབང་རྩོམ་པ་པོ་ནི། འཇམ་དཔལ་དཔའ་བོ། སུམ་ཅུ་པ་རྩོམ་པ་པོ་འཇམ་དཔལ་དཔའ་བོ། སུམ་ཅུ་པ་རྩོམ་པ་པོ་ག་རེ། ལེགས་བཤད་ལྗོན་དབང་རྩོམ་པ་པོ་དབྱངས་ཅན་དྲིལ་བུ་རྡོ་རྗེ་རེད་བ། རྡོ་རྗེ་རེད་ཨ། ཨོ་ལེ། དེ་ནི་རྒན་ཁོང་ད་དུང་མུ་མཐུད་ནས་ཡ། གལ་ཡོད་མ་རེད་བ། མུ་མཐུད་ནས་ཅིག་འདྲི། ངས་ག་ལེ་འདྲི་ཞིག་བལྟ་ཡོང་བ། ཆོལ་ཁ་གསུམ་ག་རེ་གསུམ་རེད། ཆོལ་ཁ་གསུམ། བོད་ཆོལ་ཁ་གསུམ། ཨོ་ལེ། མདོ་དབུས་ཁམས་གསུམ། ལྷོ་སྒང་གསུམ་རེད་དེ་ཡོད་རེད་ད། དབུས་གཙང་ཆོས་ཀྱི་ཆོལ་ཁ་རེད་བ། དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། འོ་ལེ། ཡ་རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། ཡབ་ཙོང་ཁ་པ་བློ་བཟང་གྲགས་པ་དང་། ཐུགས་སྲས་རྒྱལ་ཚབ་དམ་པ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། འོ་ལེ། བར་དབུས་གཙང་རུ་བཞི། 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 ལྕགས་པོ་རི་རེད། དབུས་གཙང་རི་ཆེན་བཞི་ར་དེ། འོ་ལེ། བར་དབུས་གཙང་རུ་བཞི་གཡས་རུ་གཡོན་རུ། དེ། དབུས་རུ་རུ་ལག་རེད་བ། འོ་ལེ། ཡ་དེ་ནས་རྒན་ཁོང་ད་དུང་ངས་ཅིག་འདྲི་ཨ་གི། ཉོན་མོངས་པ་ལྔ་ག་རེ་ལྔ་རེད། ག་རེ་ལྔ། ཉོན་མོངས་པ་ལྔ། ཉོན་མོངས་ལྔ། དེ་མི་ཤེས། ང་རྒྱལ། ཕྲག་དོག་རེད། ཞེ་སྡང་ཕྲག་དོག་འོ་འདོད་ཆགས་དེ་རེད་བ། འོ་ལེ། ད་ཡང་དྲི་བ་དང་པོ་ཁོང་གླུ་ཅིག་བླངས་ན་འགྲིག་གི་རེད་བ། གླུ་ཐུང་ཐུང་ཅིག་བླངས་ན་འགྲིག་གི་རེད་བ། ཁོང་སྐད་ཡག་པོ་འདུག་བ། ཡ་ཚང་མས་ཐལ་མོ་ཅིག་གནང་དང་ཁོང་། དངོས་གནས། ཨ་ལ་ལ་ལེ་མེ་ཚེ་རིང་ཡོད་ཅིག་བཀའ་དྲིན་ཆེ། ལགས་སོ་ལགས་སོ། ཨོ། ཡ་ཡ། དེ་ནས་ཁང་པ་ཡོད་རེད་བ། ཁང་པ་ཡོད་རེད་བ། ཁང་པ་ཟེར་ན། ཁང་པ་ཡོད། ཁང་པ་ཡོད། ཡ་ཡ། ཁང་པ་ཡོད་ན་དེ་ནས་ང་ཚོ་འདི་ནས་ཐ་སྙད་སྐོར་ཅིག་འདྲི་གི་མ། ད་མེད་མེད། ང་ཤེས་ས་མང་གི། ཤེས་ས་མང་གི། ཡག་པོ་ཤེས་གི་འདུག་ཨ། ཅེ་སྤོབས་པ་ཉག་ཉིག་གི་མ་རེད། ད་ང་བོད་ཡིག་མ་བསྟན་ལོ་གསུམ་ཚར་རེད། རྒྱ་སློབ་གྲྭ་ཚུགས་ནས་ལོ་རང་ད་གསུམ་པ་རེད་ཚར། དེ་བོད་ཡིག་མ་ཚར་ཅིག་གཞུང་སྨན་དེ་སོང་དུ་ན། དེ་རྗེས་ཚར་སོང་མོ་ཆེ་ཨ་རྒན་ལགས་དགོངས་པ་མ་ཚོམ། ལགས་སོ་ལགས་སོ། ཡ་ཡ་གལ་ཡོད་མ་རེད་བ། དེ་སྣེ་གཅིག་གནད་འགག་ཡོད་མ་རེད་ཡ། ཁོང་ལ་ད་འདི་སྤྲོད་ན་ཡིན། ཨོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ཡ་འདི་ནི་མ་ཅིག་འགྲོ་རེད། ཡ་ཁོང་ཅིག་འདྲ་རྒན་ཁོང་། ཡ་ཁོང་རྣམ་པ་ཚོ་གཅིག་ལ་འགྲོ་དགོས་ད། ཡ་ཁོང་ལ་བོད་ལྭ་ཅན། བོད་ལྭ་ཅན་ཡིན། ཡ་ཁོང་གླུ་ཅིག་བླངས་ད། གླུ་མི་བླངས་ད་ར། གླུ་མི་བླངས། ཨ་སི་གོ། ཨ་ཙི་ཡག་རོགས་བྱེད། ཡ་གི། ཁོང་ཡིན་རེད། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ། ཆབ་མདོ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་གསལ་པོ་སྦྱང་མྱོང་མེད། གསལ་པོ་སྦྱང་མྱོང་མེད། ཧ་ལས་ཤིག་སྦྱང་མྱོང་མེད། དེ་རིང་ཆབ་མདོ་གླེང་སྐབས་འདུག་བ། ཨོ་ཡ། གསལ་པོ་སྦྱང་མྱོང་མེད་ཟེར། འདི་ན་ཅི་ཡིན་ལ། ཁ་རུ། ཁ་རུ། ཁ་རུ་ལྟད་མོ་ལྟ་སླེབས་ཡོང་རོ། ལྟད་མོ་ལྟ། ལགས་སོ་ལགས་སོ། ཨོ་ཡ། ཡག་པོ་རེད་ད་དངོས་གནས་དྲང་གནས། ཁྱེད་དེ་སློབ་གྲྭ་འགྲོ་བསྡད་ཀྱི་ཡོད་རོ། སློབ་གྲྭ་འགྲོ་མྱོང་མེད། འགྲོ་མྱོང་མེད། བོད་ཡིག་སྦྱང་མྱོང་ཡོད་རེད་བ། བོད་ཡིག་ཏོག་ཙམ་ཏོག་ཙམ་མ་གཏོགས་སྦྱང་མྱོང་མེད། ཏོག་ཙམ་ཏོག་ཙམ། ཏོག་ཙམ་ཏོག་ཙམ་སྦྱང་མྱོང་ཡོད་རེད་བ། ཐ་སྙད་སྐོར་ནས་ཡག་པོ་ཤེས་ཀྱི་མེད། ཨོ་ལགས་སོ་ལགས་སོ། ཡ་དེ་ངས་གཞན་དག་སྐོར་ནས་འདྲི་ཡོང་ཨ། གལ་ཡོད་མ་རེད་བ། ཨོ་རེད། ཡ་རོ་བྲོ་ག་རེ་བྲོ་རེད། ཤེས་ཀྱི་མེད་ལ། མངར་བ་སྐྱུར་བ། ཁ་བ་བསྐ་བ་ལན་ཚ་བ་རེད་བ། ཨ་རེད། ཡ། ཡ། རིན་ཆེན་སྣ་ལྔ་ག་རེ་ལྔ་རེད། རིན་ཆེན་སྣ་ལྔ་ཤེས་ཀྱི་རེད་བ་ད། རིན་ཆེན་སྣ་ལྔ། ཨོ་ལེ། གསེར། གསེར། གསེར་དངུལ། གསེར་དངུལ་ཨེ་ནི་ཤེས་ཀྱི་མེད། གཡུ། གཡུ། ཟངས། ཨེ་རེད། མུ་ཏིག་མུ་ཏིག་ཨོ་ལེ། དེ་རེད་བ། ཡ་ད་ཁོང་ངས་འདི་ནས་ཏོག་ཙམ་བཀག་འགྲོ་གི་འདུག་སྒོ་གསུམ་ག་རེ་གསུམ་རེད། སྒོ་གསུམ། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། ཨོ་ལེ། ཤེས་ཀྱི་འདུག་ཨ། ཤེས་ཀྱི་འདུག་ཁོང་གིས་ཡག་པོ་ཤེས་ད་དེ། དེ་ནས་ཤུགས་ཏོག་ཙམ་རྒྱག་དགོས་འདུག་ཨ། རེད་རེད། ཡ་དེ་ནས་བོད་ཀྱི་ཕོ་བྲང་ཐོག་མ། བོད་ཀྱི་ཕོ་བྲང་ཐོག་མ། ཨོ་ལེ། ཕོ་བྲང་ཐོག་མ་ཕོ་བྲང་པོ་ཏཱ་ལ་ཡིན་གྱི། པོ་ཏཱ་ལ་ཨེ། སུས་ཟེར། ཨ་གེ། ཕོ་བྲང་ཐོག་མ། དེ་ཡོན་པ་ལྷ་ཁང་རེད། ཡོན་པ་ལྷ། ཁ་ཐོག་རེད་བ་ཡོན་པ། ཨོ་ལེ། ཕོ་བྲང་རེད་བ། ཕོ་བྲང་རེད། ཕོ་བྲང་ཚང་མ་ཕོ་བྲང་རེད། མཁར་ཟེར་ན་ཕོ་བྲང་ཟེར་ན་གཅིག་པ་རེད་བ། མཁར་ཟེར་ན་ཕོ་བྲང་ཟེར་ན་ཆ་ཚང་གཅིག་པ་རེད། ཨོ་ལེ། ཕོ་བྲང་ཐོག་མ་ཡོན་པ་ལྷ་ཁང་རེད་བ། སྤུ་རྒྱལ་གྱི་ཕོ་བྲང་ཐོག་མ་ཟེར་གི་ཡོང་། ཡ་དེ་ནས་འདི་ཆོལ་ཁ་གསུམ་ག་རེ་གསུམ་རེད། ཆོལ་ཁ་གསུམ། ཆོལ་ཁ་གསུམ་མདོ་དབུས་ཁམས་གསུམ། མདོ་དབུས་ཁམས་གསུམ་རེད། ག་རེ་གསུམ་རེད། ཨ་མདོ་དབུས་གཙང་ཁམས་པ། ཨོ་ཡ་ཡ། དབུས་གཙང་ཆོས་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ་རེད་བ། དེ་ནས་སྨད་མདོ་ཁམས་སྒང་དྲུག་ག་རེ་དྲུག་རེད། ད་དེ་ཤེས་ཀྱི་མེད་ལ། ཟབ་མོ་སྒང་། ཚ་བ་སྒང་། ཚ་བ་སྒང། སྤོ་འབོར་སྒང་། དེ་ནས་སྤོ་འབོར་སྒང་། སྨར་ཁམས་སྒང་། སྨར་ཁམས་སྒང་། མི་ཉག་སྒང་། དམར་རྫ་རི་སྒང་། ཨོ་ལགས་སོ། ཡ་ཁོང་གླུ་ལེན་ཤེས་ལ། གླུ་ཏོག་ཙམ་ཏོག་ཙམ་ལེན་ཤེས། ཡ་གླུ་ཅིག་བླངས་ཀྱང་ཁོང་གླུ་ཡག་པོ་ལེན་ཤེས་ས་ད། ཡ་ཐལ་མོ་ཅིག་གནང་རོགས་བྱོས་རྒན་རྣམ་པ། ཡ། ཨོ་ལེ། ཡ། ལགས་སོ། ངས་བཟུང་ཡོད། ཨོ་རེད་ཆོག་གང་ས་ནམ་མཁའི་དབྱིངས་ན་འོ། ནང་སེར་འོད་སྣང་འབར་ཡོད། སྣང་སེར་ནང་ན་ཨ་མའི་སྦྲ་ཆེན་པོ་ཡོད། འདི་ན་སྐྱིད་པའི་འདུ་ར་སོང་ན་སེམས་པའི་དྲ་མིག་ཞིག་ཁྱེད་ཀྱི་སྒོ་རའི་འགྲམ་ན་ཡི་རྒྱ་འབྲུག་ཁྱུ་ཡི་ང་སྐད་ལས་ཡོད། ཧོ། ཁྱེད་ཀྱི་ལས་རིགས་ནང་ན་ཡི་དཀར་པོ་མི་རྒྱ་མཚོ་རེད། ང་ཡི་སྦྲ་ཁྱིམ་སྨུག་པོ་འབྲོང་གི་རེ་བ་ཡིན། བཀའ་དྲིན་ཆེ། ཁོང་ལ་སྐད་སྙན་པོ་འདུག་བ། དངོས་གནས་དྲང་ནས། ཡང་བསྐྱར་འདུག་གས། སྐད་སྙན་པོ་འདུག་བ། ཨོ་ལེ། ལགས་སོ། ཡང་བསྐྱར་ག་རེ་ལེན་ན་འགྲིག་ཁྱད་པར་ཡོད་མ་རེད། ཁྱད་པར་ཡོད་མ་རེད། ག་རེ་ཡིན་ན་ཡིན། ཐུགས་ཀྱི་འབྲུག་མོ་ཤ་མ་ཐོས་བསམ་དཔལ། ཡང་མོ་ལུག་གི་གྲོ་ལྡན་ཚ་གི་བཟོས་སོང་རོ། རྡོ་རི་ལྟ་ཡི་མགྲོན་པོ་ཅི་སི་ལ་ཞིག་ཨ་ལ་རོ་ཨ་ལ་རོ། ད་ནོར་ལོ་བསམ་འགྲོ་ལ་བཀའ་དྲིན་ཆེ། ཧ་ལ་རོ། ཐ་ལ་རོ། དཀར་སོ་སི་ཅུ་ཅུ་ནི་ཨ་མ་འབྲོག་མོའི་ང་ལ་དགོས་ཡོད། ནང་སྐྱིད་པའི་ལོ་ལི་ལ་རོ་ནི་རྟ་ཕོ་གོང་གི་འགྲོ་འཕྲོ་ང་རང་ལ་སྐྱེས་སོང་ངོ་། བཀའ་དྲིན་ཆེ། ཨོ། ད་དཔེ་རེད་གི། ཡ་འདི་ལ་ད་ཆུང་ཆུང་། ལགས་སོ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཨོ་ཡ་བཀའ་དྲིན་ཆེ། ཡ་འདི་ནས་མར་ཅིག་འགྲོ། ཡ། ཡ་ད་འདི་ནས་ཅིག་འགྲོ་ད། འདི་ནས། ནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག་རྟེན་དེ་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་སྲིད་པ་ནི་ཁ་འབྱུང་གི་སོ། ཡིན་གྱི་ནོར་བུ་ལེན་གང་དེ་ང་ཚོ་ཡི་ཚེ། ས་དེ་ན་གཙུག་ལག་ཁང་གི་སྲིད་པ་ནི་ཁ་འབྱུང་གི་སོ། ཤག་ས་ཉི་མ་ལ་ས་དེ་ང་ཚོ་ཡི་ཕ། ཡ། བཀྲ་ཤིས་བདེ་ལེགས། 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 ངོ་ཤེས་གི་ད་ང་། ངོ་ཤེས། ངོ་ཤེས་གི་ད་ལེ། ཡ་ཡ། དེ་ནི་འདི་ནི་དེ་རིང་ཁོམ་པ་ཨ་ཡོད། ཨོ། ཁོམ་མི་འདུག་མེད། ག་རེ་ཟེར། མེད་མེད། ཅི་ལ་ཡ་ཁོང་ཅེས་སོང་ད། ཅི་རེད། ཁོམ་པ་མེད་ཅི་རེད་ད། ཁོམ་པ་མེད་ལེ་ཨ། ལ་མེད། ཡ་ཡ་ལ་མེད། འདྲེ་མེད་ལ། ཙི་མེད་ལ། ཡ་ཡ་ཙི། ཡ་ཡ་ཨོ་ཡ་སྐུ་ཚེ་རིང་གི། ཨོ་ཡ་ཡ་ཡ། ཡ་ཁོང་ཡིན། ཁོང་ཚ་པོ་ད་ཡ། ཨོ་བཀྲ་ཤིས་བདེ་ལེགས། ཡ། ཡ་ཁོང་ཚོ་ཁོམ་པ་ཡོད་ས་མི་འདུག་འདི་ནི་དགའ་མི་འདུག་འདི་ན་ཕར་ཅིག་འགྲོ་རེད། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གནང་། འདི་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་། ཡ། ཁོང་ཚོ་ཅིག་འདྲ་གི་མ་ནི། བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། ཨ་ནི་སོ། ཟ་མི་དགོས་ཟ་མི་དགོས། ཟོ་ཟོ་ཟོ། དངོས་གནས། ཡ་ཁོང་རྣམ་པ་ཆི་ཆི་ཆ་རུ་བ། ཆ་རེད། ཁོམ་པ་ཨ་ཡོད། ཁྱེད་རྣམ་པ་དྲིན་འགྲིག་རོ། ཡ་ད་ད། སྟབས་བདེ་བོ་ཡོད། སྟབས་བདེ་བོ་མེད། སྟབས་བདེ་བོ་ཡོད་ད་དེ་ཚོ་མི་ནོ། དེ་ཚོ་མི་ད། ཡ་ཡ་ཡ་དེ་ཚེ་རང་། ཨོ་ཡ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་གང་ནས་ཡིན་པ། 他叫我彝族的，我听不懂。 ཡ། ཅི་ཟེར། ཁོང་ལ་ཅི་འདྲ་གི་མ་རེད་ནི་ཡ། ཡ། ཁྲེན་དེ་དུ། ཁོང་རྒྱ་ཡིན་ས་རོ། རྒྱ་ཡིན་ས། བོད་ལྭ་ཡག་པོ་འདྲ་གྱོན་དང་ཁོང་གི་རྒྱ་ཡིན་ཟེར། ངས་ད་འདི་ཚ་པོ་ཅིག་འདྲ་གི་དེ་སྤྱི་བཏང་མཁས་པ་འདྲ་ཅིག་འདྲ་དགོས་ད་ས། ཡ་ཁམས་པ་ཕོ་རྒོད་ཅིག་འདྲ་བཀྲ་ཤིས་བདེ་ལེགས། ཡ་ཁྱོད་ཀྱི་ཡ་ཅིག་ཏིག་ཏིག་གོ་ཨ། ཨོ་ཡ། ངས་ད་ལྟ་འདི་ཐད་གཏོང་བཟོ་ཁྱོད་རྩོད་པ་རྩོད་ན་ཆོག་གི་རེད། ཨོ་ཡ། ཨོ་ཡ། དེ་ངས་དེ་མདང་དགོང་མཛད་གི་དེ་རྩོད་མི་ཡོང་རེད། ངས་དང་པོ་འདི་ནས་ཅིག་འགྲོ་འདུག་ལ་ར། དེ་དེ་ཚ་མི་གྲངས་ཡིག་དེ་ཚ་ཕན་ཐོགས་ཡོད་ཤེས་མ་ར། ཨོ་ཡ། ཡ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་གང་ནས་རེད་ལ། ཕ་ཡུལ་ཀོང་ཇོ་རེད། ཀོང་ཇོ། ལགས་སོ་ལགས་སོ། ཅི་ཟེར་ད་དེ་འདྲ་མ་རྒྱག་ཨ། ཐད་གཏོང་ནང་ལ་和尚ཟེར་དེ་རྒྱག་ཉན་གི་མ་རེད། ཡ། ཁོང་དེ་ཚོ་ག་ལེ་ཅོ་བཤད་ཤེས་གི་མ་རེད། ཅི་བཤད་ཤེས་གི་མ་རེད། བཤད་ཤེས་མ་རེད། དེ་འདྲ་རྒྱག་ཉན་གི་མ་རེད། དེ་རྒྱག་ཚེ་ང་ཚོ་ཐད་གཏོང་ནང་གཏོང་ཆོག་གི་མ་རེད། སྐུ་ཞབས་ལགས་གཏོང་ཆོག་གི་མ་རེད། ཡ་གི། བཤད་ཤེས་མ་ལགས་པོ། བཤད་ཤེས་རེད་མ། བཤད་ཤེས་མ་རེད། ཁྱེད་ག་རེ་བཤད་མི་ཤེས་ཟེར། ཅི་བཤད་མི་ཤེས། བཤད་ཤེས་མ་རེད། བཤད་ཤེས་ལ་མ་ཟེར་ད་ཁོང་གི་མ་ཟེར་ངས་ཁྱེད་གད་ཅིག་ལབ་མེད་བ། ག་རེ་བཤད་མི་ཤེས་ཟེར། ད་ཅི་ག་རེ་ད་ཅི། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། འདི་ནི་ཁྱེད་དང་མི་འདྲ་ཅིག་འདྲ་གི་ད། ད་འདྲ་ཤེས་ས་མི་ད། ཁོང་རྣམ་པ་ཚོ་ཅིག་ཡ་ཁོང་རྣམ་པ་ཁོང་ཡིན། ཡ་ཁོང་ཡིན། ཡ་ཁོང་ཡིན། ད་ག་རེ་ཟེར་ན་དེ། ཡ་ཟེར་མི་ད་ཁོང་འདི་ང་མིན་ཟེར་ད་སྐུ་ཚེ་རིང་ཨ། ཨོ་ཡ། འདི་ནི་ཅི། ཡ་ཁོང་ཡིན་གི། རྩེད་མོ་ལ་གི་སེམས་ལྷོད་ལྷོད་ཡིན་གི། གེ་ཡོད་མ་རེད་བ། ང་ཚོ་བཤད་ནུས་མ་སོང་། དངོས་གནས། ཡ་ཡ་ཡ། ཡ་བཀྲ་ཤིས་བདེ་ལེགས། རྒན་ཁོང་ཡིན། བོད་ལྭ་ཡག་པོ་བྱུང་འདུག་ཁོང་དངོས་གནས་ཡག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་སྐུ་ཚེ་རིང་ཨ། ཨོ་ཡ། ཁོང་འདི་ནས་ཕར་བྱུང་། དུས་ཚོད་ཕལ་ཆེར་ཡོད་ས་མ་རེད། ཡ་ཁོང་གཉིས་ཡིན། བཀྲ་ཤིས་བདེ་ལེགས་ཡ། ཨོ་ཁོང་ད་དོ་དགོང་ཁོང་ཡིན་ཟེར། ཁམས་པ་ཕྲུ་གུ་ཁོང་གི་ཁ་སང་ངས་ཁ་སང་དགོང་མོ་ཁོང་ཏོག་ཙམ་སྒུག་ཡིན་ལ་མཐོང་མི་འདུག་བ། དེ་རིང་གླུ་ཅིག་བླངས་ད། ངས་དུས་ཚོད་ཡུན་རིང་པོ་སྒུག་ཡིན་ད་དངོས་གནས། ཁོང་གིས་ང་སང་ཉིན་གཏོང་ཡོང་ཟེར། བོད་ལྭ་ཡག་པོ་བྱུང་འདུག་ནི་སླེབས་ཡོང་གི་ཡིན་ཟེར། ཡ་ཁོང་ལ་རེ་བ་འདྲ་ཅིག་ཞུས་དང་ཚང་མ་གི་དེ་རིང་ནི། ཨོ་ལེ། ད་ཕྱི་པ་བུ་ཁམས་པ་ཕྲུ་གུ་ཟེར་ན་སེམས་ཏོག་ཙམ་ཉར་དགོས་ད། ཡ། ཁོང་ཁ་སང་སང་ཉིན་ང་ཡིན་གཅིག་མིན་གཅིག་སླེབས་ཡོང་ཟེར། བོད་ལྭ་ཡག་པོ་རྫིག་པོ་ཅིག་བྱུང་འདུག་སླེབས་ཡོང་ཟེར། བོད་ལྭ་བྱུང་མི་འདུག་དེ་དེ་ཡིན་ས་རེད་ཕལ་ཆེར། དེ་རིང་ཁོང་སྟབས་བདེ་བོ་ཡོད་ས་མ་རེད་བ། ཡ། ད་ཁོང་རྣམ་པ་ཚོ་རོགས་རོགས་འདྲ་བྱས་མ་འདུག་ཡ་གཅིག་ལ་འདྲ་ཡོང་ངེས། ཡ། ཡ་འདི་ནི། ཡ་ཁོང་ཡིན། ཨ་ལ། ཡ། ཨོའི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཨོ་ཡ་བཀྲ་ཤིས། ཨོ་ཡ་སྐུ་ཚེ་རིང་ཨ། ཨོ། ད་པ་ནི་ནི་རྒན་རྒྱག་དགོས། ཨ་དེ་ར། ཨོ། བཀྲ་ཤིས་བདེ་ལེགས་ཡིན་ད། ཡ། ད་འདི་ནི། ཁོང་ད་ལྟ་འདི་ནི་ཁམས་ཕོ་རྒོད་ཅིག་འདུག་དེ་ནི་མི་འདུག་ག་ན་ཆེན་འདི། ཨོ་ཡ། དེ་དེ་རིང་དེ་རིང་འདུག་ཨ། དུས་ཚོད་ཧ་ལས་པ་ཡག་པོ་རིང་འདུག་ཨ། ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཨ་པ་གི་རེད། རྔ་བ་རེད་བ། རྔ་བ་མ་རེད། ཧེ་སི་རྫོང་གི་རེད། ཨོ་ཡ། ཁོང་རྔ་བ་རྒྱལ་རོང་རེད། རེད། རྒྱལ་རོང་རེད། རེད། དེ་བོད་སྐད་ཤེས་གི་རེད་བ་ད། བོད་སྐད་ཙི་གེ་ཙི་ཤེས་གི་ད་མང་མི་ཤེས་གི། ཨོ་མང་པོ་མི་ཤེས། རེད། རྒྱལ་རོང་སྐད་ཤེས་གི་རེད་བ། ངི་ཆ་ཡུལ་བ་གི་སྐད་བཤད་ཙི་གེ་ཁྱི་ཆ་ཁེ་རེ་མ་གོ་གི། མ་རེད། གོ་གི་རེད། ཙི་གོ་གི་འདུག་བ། ངས་གོ་གི་འདུག་བ། ཨ་ལ། ང་གི་ཡུལ་བ་ང་གི་རྫོང་གི་སྐད་བཤད་ཙི་གེ་ཁྱོ་ཁེ་རེ་མ་གོ་གི། རྒྱལ་རོང་སྐད་རེད་བ། ཨོ་རེད། རྒྱལ་རོང་སྐད་དེ་ཡི་གེ་འདྲ་པོ་འདྲ་ཡོད་རེད་བ། ང་ཚོ་རིག་གནས་ཡོད་མཁན་ཚོ་ཚང་མ་གོ་གི་འདུག་དེ་ང་ཚོ་ཡང་རིག་གནས་མེད་རྒྱུ་རེད་བ། དེ་འདི་གོ་གི་མ་རེད་བ། ཚང་མ་གོ་རེད་ད། ཨོ་ལེ། ང་གི་ཡུལ་བ་སྐད་ཁྱི་ཆ་ཁེ་རེ་མ་གོ། ང་མ་ཤེས། རེད་རེད། མི་ང་ཨ་ཡེ་ཟེར་ད་མ། ཡ། སྨོན་ལམ་ཅིག་རྒྱག་རོགས་གྱིས་ད། ཐད་གཏོང་ནང་མི་མང་པོ་ཅིག་སྒུག་ཤག་དངོས་གནས་དྲང་གནས་ཡ། 我的家里话说了，就你们听不懂嘛。我脏话全部说不来嘛。 དངོས་གནས། རེད། ཡ་ཡ་ཡ། ཁོང་ཅག་ཅིག་སྤྲོད་དགོས། ཡ་རྒན་དེ་ལྕགས་རིག་འཛིན་རྡོ་རྗེ་ལྕགས་རྒྱལ་བོ་རེད་ཨ། ཨོ་ཡ་ཁ་དྲོ། ལྕགས་ཡག་པོ་ཞིག་ཤོག་ཨ། ཨོ་ཡ་ཡ་ཁ་དྲོ། ཡ་ད་འདི་ནི། བཀྲ་ཤིས་བདེ་ལེགས། 我听不懂。 听不懂。 ད་听不懂ཟེར་ཁ་གདངས། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་ཡ། ད་ཚང་མ་听不懂ཟེར་ན་ངོ་ཚ་པོ་ཡོད་རེད། ཁོང་ལས་སླ་བོ་ཅིག་འདྲ་གི་ད། འདི་ན་ད་ལྟ་ཁམས་པའི་ཕོ་རྒོད་ཅིག་འདུག་དེ་ག་ནས་བྱས་འདི། ངས་དེ་ནས་ཚ་པོ་ཅིག་གདན་འདྲེན་བྱ་དགོས་འདུག་ཡ་ཁོང་གཉིས་ཡིན། ཡ། ཁྱེད་འགྲོ་ད། འདི་ནས་ཕ་ཅིག་འགྲོ་ད། ཕུན་པ། ཡ། འབྲོང་ཆུང་། ཡ། ཅག་ཡིན། ཡ། ཡ་ཡ་ཡ། དེ་ནས་ཁ་སང་ཡང་མི་ད་དེ་ཅིག་གམ་ཁྱེད། ང་དེ་སེམས་ཀྱི་ཉི་ཟླ། ཡ་ཡ་ཡ། ཁོང་ཡག་པོ་ཡོད་རེད། ང་ཚོ་འདི་ནས་ཕར་ས་བརྗེ་དགོས་འདུག་ཡ་འདི་ནས་ཕར་ཅིག་འགྲོ་རེད། རྒན་དུས་ཚོད་ཡོད་རེད་བ། ཡ་ཡ། ཨོ་ཡ། ད་དུས་ཚོད་ཡོད་ན་ཡག་པོ་རེད་ད། ཡ་འདི་ནས་ཕར་ཅིག་འགྲོ། ཁོང་ཡག་པོ་ཡོད་རེད། ད་ང་ཚོ་རྩོད་པ་ཡག་པོ་ཅིག་རྩོད་གི་ཡིན་ད། ཨོ་ཡ། དེ་སྤུ་གུ་ཐད་གཏོང་ནང་དོན་མ་བྱེད། རྒན་འབྲོང་ཆུང་གང་ཆེན་དེ། ཡ་རྒན། འདི་ན་ཚ་ཕེབས་དགོས་ལ། ཁོང་ཁ་པར་འདི་ན་ཁོང་ཚོར་སྤྲོད་དང་འདྲ་དེ། ལུས་སུ་གྲི་པོ་ཟེར་ནས་མང་པོ་ཅིག་བརྒྱབ་ད། ཕྱི་ལོགས་ལ་ཡོད་མཁན་མི་1000་ཁ་ལག་ཅིག་འདུག་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕྱིན་ཤོག་ཨོ་ལེ། ཡ་རྒན་འདི་ན་ཡར་ཕེབས། འདི་བཟུང་རོགས་གྱིས་ལབ་ད། ཨོ་ལེ་ཡ། ད་ཏག་ཏག་འགྲིག་སོང་། ཡ་རྒན་ནང་ཆེན་ཨ་བོ་ཁོང་འདི་ན་ཚུར་ཕེབས་དགོས། ཁོང་ཡག་པོ་ཤེས་གི་རེད། ཡ། ཁྱེད་དེ་ངས་ཏོག་ཙམ་གོ་ཨ། ངས་ཏོག་ཙམ་གོ་ལ་ར། དེ་བྱེད་རོགས། ཨོ་ཡ། ཁོང་། ཁོང་མདང་དགོང་འདུག་མདང་དགོང་ཡོད་རེད། མདང་དགོང་ཡོད་རེད། ཡ་ཡ། རྒན་འབྲོང་ཆུང་དྲི་བ་ཨ་ཡོད། ཁོང་རྣམ་པ་ཚོ་ལ་ཡོད་ན་ཆོག་ཁོང་ལ་ཡོད་ན་ཆོག་རེད། ད་དྲི་བ་དེ་ནི་ད་ལོ་བརྒྱ་ཁ་བརྒྱ་ཁ་ཐོག་ཁ་ཐོག་བས་ཁ་ནི་མང་པོ་རེད་སྐྱེ་མེད། དེ་སྤྱི་ཚོགས་དང་ང་རང་ཉིད་ཀྱི་སྤྱི་ཚོགས་དང་གནས་བབ་ཟེར་ཁ་ནི་རང་ཉིད་ཀྱི་སྤྱི་ཚོགས་དང་རང་ཉིད་ཀྱི་མཚམས་ཚོང་ཐོག་ལ་མ་དེ་ང་རང་ཉིད་ཀྱི་ན་ཆུང་གི་སྤྱི་ཚོགས་དང་ཚོང་ལས་དང་ད་དེ་ཁ་ཕྱོགས་ལ་ཅིག་འབད་དང་འབད་བཞིན་པ་གི་དེ་འདྲ་གི་སྡེ་ཁག་རེད། དེ་དབང་གི་སྤྱི་ཚོགས་དང་ངེད་ཚོ་ད་ལྟ་ད་ཅིག་སློབ་ཆེན་སློབ་མ་མཐར་སོན་ནས་ད་བར་དུ་ཟེར་ཁ་རྫོགས་དགོས་ན་འདྲ་གང་ལྟར་ངེད་ཚོ་གི་གཞུང་ཞབས་ཀྱི་ལས་ཀ་ར་ཉིད་དགོས་ན་ད་ཅིག་རྒྱག་ནང་ནས། ཚོང་ལས་ཡིན་ན་འདྲ། ལག་རྩལ་གྱི་ལས་རིགས་ཡིན་ན་འདྲ། གལ་སྲིད་ངས་འདི་མ་རག་ན་ལམ་ཁ་འདི་སྒང་ལ་ཞུགས་ཡ་ཅིག་རྦད་དེ་དང་པོ་ནས་གྲ་སྒྲིག་ངེས་པར་དུ་ཡོད་དགོས་ས་རེད་བསམ་གྱི་ཡོད། ཨ་ནི་ཅིག་ཚོང་ལས་ཡིན་ན་འདྲ། ཨ་ནི་ཅིག་ང་རང་ཚོ་བོད་ཀྱི་ཡིན་ན་རིག་གནས་ཀྱི་སྐོར་གྱི་ད་སྨན་ཡིན་ན་འདྲ། ཐང་ག་བྲིས་ཡ་ཡིན་ན་འདྲ། དེ་འདྲ་ཡིན་ན་ཡང་སྤྱི་ཚོགས་ནང་མར་ཡོང་ཚར་དུས་རང་རང་གི་ནུས་པ་དང་རང་མགོ་རང་ཐོན་གྱི་ལམ་ཁ་དེ་ལ་ཞུགས་ཀྱི་ཡང་ཅིག་ཁ་གསོ་ཐབས་དང་རྒྱན་དགོས་ཡ་ལ་སོགས་པའི་དེ་འདྲའི་གི་ལས་ཀ་བྱེད་ཆོག་ས་བསམ་གྱི་འདུག་དེ་རེད། དེ་རེད། གང་ལྟར་སྤྱི་ཚོགས་དང་ང་གི་བསམ་པ་དེ་ལ་སྤྱི་ཚོགས་དང་ང་ཚོ་ད་ལྟ་ན་གཞོན་ཚོ་གི་མ་ནི་གང་ལྟར་ལོ་གྲངས་ད་25ནས་ཡན་ཆོད་ད་30གི་མན་ཆོད་ཟེར་ག་ནི་གང་ལྟར་དེའི་ལོ་གྲངས་དེ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཁྱེད་ལོ་གྲངས་མཚར་པོ་རེད་ལ་མཐོང་དུ་དྲན་འདུག་དེ་མཐོང་དུ་སྐྱེ་དང་རྒྱུ་མཚན་འདྲ་ཅི་རེད་ཟེར་ན། ང་ཚོ་གི་ཅིག་ཁ་ལ་ཟེར་ཁ་ཚོ་གི་མ་ནི་ང་ཚོ་གི་བསམ་བློ་ལྟ་སྟངས་ཟེར་ཁ་དེ་ཅུང་ཙམ་ཅིག་གསར་འབྱོར་རེད་ཟེར། ཡང་མིན་ན་ཅིག་སྔོན་ཐོན་ཡིན་ན་ཟེར་ན་ཆོག་ཡང་མིན་ན་ཅིག་ལྟ་བ་གསར་བ་རེད། འོ་ལས་ཀ་གསར་བ་རེད་སྒྲུབ་དགོས་ན། ཅིག་ང་ཚོ་གི་ཁ་ལ་ཟེར་ན་མ་ཟེར་ན་སྤྱི་ཚོགས་དང་ཕ་མེས་ཡང་མེས་ཟེར་ཁ་འདྲ་ང་ཚོ་གི་རྒན་རབས་པ་མང་པོ་རེད་གི་བསམ་བློ་དེ་ཁྱེད་སྤྱི་ཚོགས་དང་བརྟན་པོ་འདྲ་རེད་དོ་རེད། ང་ཚོ་ཟེར་ན་མ་ཟེར་ན་སྤྱི་ཚོགས་དང་ཆོས་དང་རིག་གཞུང་ཟེར་ཁ་ལ་ཅིག་ང་ཚོ་གི་དད་པ་དང་བརྟན་པོ་རེད་ཆགས་དོ་རེད། དེ་ལ་འགྱུར་བ་ཡོད་མ། དེ་ནི་ང་ཚོ་གི་ལོ་གྲངས་རྣམ་དག་དེ་འདྲ་ན་ཡ་ག་ཡ་ལ་སྤྱི་ཚོགས་དང་ཆོས་ལུགས་ཟེར་ཁ་འདྲ་དེ་ཚོ་ལ་དད་མི་རེད་ཟེར། དེ་ཚོ་ལ་ཅིག་མི་ཟེར་དགོས་ན་ཡང་དེ་ཚོ་གི་ཅིག་བཀའ་བཀྱོན་གནང་ཡ་ཟེར་ཁ་འདྲ་སི་ཀ་སེ་ལ་ཅིག་ལོ་ཆུང་ཡ་ཟེར་ཁ་འདྲ་ང་ཚོ་ད་ར་སློབ་ཆེན་ཟེར་ཁ་ལ་སོགས་པ་དེ་འདྲ་ལ་ཅིག་སློབ་སྦྱོང་བྱེད་བཞིན་པ་དེ་ཚོ་ལ་ཅིག་མི་སྟོན་དགོས་ན། འོ་ད་ཁྱོད་དུས་རབས་ཀྱི་རྗེས་ཆོད་ཀྱི་མི་འདུག་ཟེར་ཁ་འདྲ་དེ་འདྲ་གསུང་མཁན་མང་པོ་རེད། ད་དེའི་དབང་གིས་སྤྱི་ཚོགས་དང་ང་ཚོ་གི་ལོ་གྲངས་རྣམ་དག་རེ་འདྲ་ན་ད་ཅིག་སྤྱི་ཚོགས་དང་ཕྱིའི་ཅིག་ད་ལྟ་ང་ཚོ་གི་སྤྱི་ཚོགས་དང་ད་རྒན་རབས་པ་ཡིན་ན་ཆོག་གཞོན་པོ་ཡིན་ན་ཆོག་དེའི་ནང་ལོགས་ནས་ད་ཅིག་ལོ་གྲངས་ཀྱི་ཆ་ནས་ལོ་གྲངས་མཚར་པོ་རེ་ཆགས་འདུག་བསམ་གྱི་འདུག་ཅིག་བསམ་ན་དེ་ལ་སྤྱི་ཚོགས་དང་འདྲ་ཨ་ད་ལ། རེད་རེད། ད་དེ་ཁོང་གི་དྲི་བ་དེ་ཡིན་ས་ར། ཁ་སང་དེ་རང་གི་སྤྱི་ཚོགས་དང་ཨ་ནི་ཁོ་རང་གི་ལོ་ཚོད་དེ་ཚོ་ལ་བལྟས་དུས་ཨ་ནི་བསམ་བློ་འགྱུར་བ་ཕྱིན། ཨ་ནི་མི་མང་པོ་ཅིག་གིས་ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་དད་པ་དང་དེ་འདྲ་བྱས་ན་ཨ་ནི་ཅིག་སྤྱི་ཚོགས་ཡར་རྒྱས་ལ་ཅིག་བཀག་སྡོམ་འདྲ་པོ་དེ་འདྲ་མཐོང་གི་ཡོད་ས་རེད། ཡིན་ན་ཡང་དེ་མ་བྱས་ན་འགྲིག་གི་རེད། རང་དབང་རེད། དད་པ་བྱེད་མ་བྱེད་ཟེར་བ་དེ་སོ་སོ་གི་འདོད་མོས་རེད། ཁྱེད་རང་གི་དད་པ་མ་བྱས་ནས་ཨ་ནི་སོ་སོ་གི་འཇོན་ཡག་ནུས་ཡག་ཅིག་སྤེལ་ཆོག་གི་རེད། དེང་སང་མང་པོ་ཅིག་གི་སོ་སོ་ག་རེ་རང་དབང་ཡོད་རེད། དད་པ་བྱས་ན་རང་དབང་རེད། མ་བྱས་ན་རང་དབང་རེད། དེ་མ་ཤེས་ཀྱི་ད་གཞན་དག་ཅིག་གི་ཁོ་ཚོ་ལ་བཀག་སྡོམ་བརྒྱབ་བཞག་འདུག་བསམ་གྱི་ཁ་གཡར་ས་འཚོལ་ཡག་འདྲ་པོ་མ་གཏོགས་རང་རང་གི་ནུས་པ་ཅིག་བཏོན་གྱི་དད་པ་ལས་ལོགས་སུ་བརྒལ་བའི་ཁོར་ཡུག་ཅིག་ནང་ལ་ཕྱིན་གྱི་ཨ་ནི་འཇོན་ཐང་ཐོག་མི་ཞིག་ཡོང་གི་ཡོད་མ་རེད། ཚང་མ་ཁ་གཡར་ས་འདྲ་པོ་འཚོལ་གྱི་ད་དད་པ་དང་མེད་ན་ཡིད་ཆེས་བྱེད་ས་ཅིག་མེད་ན་ད་ང་འཇོན་པོ་ཞིག་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ཁ་གཡར་ས་འདྲ་ཅིག་མ་གཏོགས་དོན་དངོས་པོ་བཏང་ནས་ཁྱེད་རང་གི་ཁོར་ཡུག་དེ་ལ་ཕར་ཕུད་ཀྱི་ཨ་ནི་ཁོར་ཡུག་གསར་པ་ཅིག་ནང་ལ་ཕྱིན་རང་དབང་གི་ཁོར་ཡུག་ནང་ལ་ཕྱིན་གྱི་ཨ་ནི་ལས་ཀ་ཡག་པོ་ཅིག་སྒྲུབ་ད་ད་འགྲིག་གི་རེད་བསམ་གི་ཡོད། དེ་རང་དབང་རེད་བ། མ་གཞི་ང་གི་སྤྱི་ཚོགས་དང་དེ་དད་པ་ཁོ་ན་ལ་ལག་ཅིག་སྦྱར་གི་མེད། དད་པ་ཁོ་ན་གི་ འདི་ཡིན་རེད། རེད་རེད་རེད། དད་པ་ཁོ་ན་གི་ང་ཚོ་གི་སྤྱི་ཚོགས་དང་ཁོར་ཡུག་དང་ང་ཚོ་གི་བསམ་བློ་ང་ཚོ་གི་དཔལ་འབྱོར་ལ་སོགས་པ་ལ་ཚད་བཀག་བཟོ་གི་འདུག་ལ་ལག་ཅིག་ལབ་གི་མེད། རེད་དེ་མ་གཞི་སྤྱི་ཚོགས་དང་ང་ཚོ་གི་བསམ་བློ་ཟེར་ཁ་འདྲ་གང་ལྟར་གྱི་འཚོ་བ་གི་གོམས་གཤིས་རེ་ཡིན་ན་ཆོག་མ་གཞི་སྤྱི་ཚོགས་དང་བྱ་བ་རེ་ལས་ཀ་རེ་གི་སྒྲུབ་སྟངས་ལ་སོགས་པ་ག་ས་ལ་གི་ཐོག་ནས་སྤྱི་ཚོགས་དང་ང་ཚོ་ཡ་ག་ཡ་ལ་རྒན་རབས་པ་ལ་སྟོན་གི་འདུག་མ་ག་མ་ལ་སྤྱི་ཚོགས་དང་གཞོན་པོ་ཐམས་ཅད་ལ་སྟོན་གི་འདུག་དེའི་དབང་གིས་སྤྱི་ཚོགས་དང་ང་ཚོ་གི་ལོ་གྲངས་ཀྱི་རྫོགས་གི་རེད་ར་ཨེ་རེད། ད་ལོ་གྲངས་25ཟེར་ཁ་ནས་30གཡས་གཡོན་ཟེར་ཁ་དེའི་ལོ་གྲངས་དེ་འདྲ་ན་ང་ཚོ་གི་ད་ཟེར་ན་མ་ཟེར་ན་དེ་དཀའ་ཁག་ཆེས་ལྡན་པ་གི་ལོ་གྲངས་རེད་མཐོང་འདུག་བསམ་གི་འདུག་དེ་ལ་དྲི་བ་ཟེར་ཁ་གསུངས་ནས། ང་ཚོ་གི་ལོ་གྲངས་དེ་ཚོ་ལ་ དེ་རྒན་ཁོང་དེ་རེད་འདུག་ཁོང་གི་གོ་གི་མི་འདུག་དེ་ཚིག་བསྡུས་བསྡུས་བྱས་ནས་ཟེར་དགོས་ཡོད་ས་རེད། ཚིག་བསྡུས་བསྡུས་འདྲ། ཨོ་དེ་ལབ་ད་དེ་ནི་འདྲ་དེ་ཡོད་རེད། དེ་མ་གཏོགས་ཁོང་གོ་མ་སོང་། རེད་རེད་རེད། དེ་ལོ་གྲངས་མང་པོ་སོང་སོང་དེ་ལོ་གྲངས་ཀྱི་ཁྱད་པར། ཨོ་ལེ། ཡ་ད་དེ་ལན་ཕལ་ཆེར་འདྲ་གོ་འདུག་ན་དེ་གཅིག་ལྟ་དང་། ཁྱོད་རང་གིས་གསུངས་པ་དེ་ག་རེ་ཟེར་དགོས་རེད། སོ་སོ་གི་ལོ་གྲངས་དང་བསྟུན་པའི་སྒོ་ནས་ཨ་ནི་དེ་སྤྱི་ཚོགས་ཀྱི་འབྲེལ་བ་དེ་འགྱུར་བ་དེ་གསུང་གི་ཡོད་རེད་བ། རེད་ལ། རེད་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་ང་ཚོ་ལོ་ཚོད་མ་སྨིན་པ་རེད་བ། ལོ་གཅིག་18 19 20དབྱེར་མེད་དེ་ཨ་ནི་མི་གཞན་དག་གི་སྐད་ཆ་དེ་ཡང་ཉན་ཡང་དགའ་པོ། ཨ་ནི་གཅིག་ནས་གཅིག་ང་རང་ག་རེ་ཟེར་དགོས་རེད། སྤྱི་ཚོགས་རྙིང་པ་གི་བསམ་བློ་དེ་འདྲ་ཡོད་མ་རེད། ཨ་ནི་ཉམས་མྱོང་ཟེར་བ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་དཔེ་དེ་འགྱུར་སླ་པོ་ཡོད་རེད། ད་ཅིག་ལས་ཀ་ཅིག་ལས་ན་ཁོ་རང་གི་ཉམས་མྱོང་ཡོད་མ་རེད་བ། ད་དེ་འདྲའི་གི་ཅིག་སྤྱི་ཚོགས་ཀྱི་འགྱུར་བ་ཆེན་པོ་ཡོད་ཀྱི་རེད། ཞེ་དྲག་ཞེ་དྲག་ཁོང་ཚོ་གོང་མ། རེད་རེད། ཨོ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་ད། སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་བཀའ་དྲིན་ཆེ། ཡ་རྒན་འདི་ནས་ངས་གཅིག་ཡར་གདན་འདྲེན་བྱས་ཡོང་ཨ། ཡ་ཁོང་ཡིན་ཡ། ཡ་ཁོང་ཡིན་ཟེར་དང་། ག་རེ་ཞུ་དགོས་རེད་ངས། ག་རེ་ཞུ་དགོས་རེད་ད། ཁོང་ལ་དྲི་བ་ག་རེ་འདྲི་ན་ཆོག་གི་རེད། ལགས་སོ། ཐུགས་དྲི་བ་ད་ཅི་ཞིག་ཞུ་གི་ཐུག་ག་རེ་གསུངས་ད་དེ། ངས་དམིགས་བསལ་དུ་ཚུར་དྲི་བ་བསྐུར་ན་ཕར་ལན་ཞུ་བ་ཞིག་བཏང་ཡོང་། དེ་ནས་ཡང་ཕར་དམིགས་བསལ་དུ་དྲི་བ་དེ་རྒན་ལགས་ཀྱི་མ་གཞི་ལྟ་བུ་གི་ཁ་སོ་དང་བསམ་བློ་གི་འཁྱེར་སོ་འདྲ་ག་རེ་ཡིན་ན་དེ་ཐོག་ངས་དྲི་བ་འདྲ་བསྐུར་ཞིག་བཏང་ཡོང་། དེ་ངས་ཁྱད་པར་གང་ཡང་མེད། ལགས་སོ། ཁོང་དེ་ཤ་ཐད་གཏོང་ཐེངས་མ་གཅིག་བཟོས་པ་རེད། ཁོང་རེད། ཁོང་དེ་ཤ་ཟ་དགོས་ལ་ཟེར་མཁན་དེ་རེད་བ་ལ། རེད། ཤ་ཟ་དགོས་རེད། ཁྲག་འཐུང་དགོས་རེད་ཟེར་མཁན་དེ་ང་རེད། རེད་རེད། རེད་རེད། བསམ་ཚུལ་བགྲོ་གླེང་བྱས་པ་དེ་ང་ཚོ་སྤྱིར་བཏང་ང་ཚོ་ཚད་མ་རིག་པ་ཟེར་བ་དེ་བསླུ་བ་མེད་པ་ཅན་གྱི་ཤེས་པ་ཅིག་ཟེར་གྱི་ཡོད་རེད། རེད་རེད། ཤེས་པ་བསླུ་བ་མེད་པའི་ཤེས་པ་ཟེར་བ་དེ་ནོར་འཁྲུལ་མེད་པའི་བསམ་བློ་ཅིག་ཟེར་གྱི་ཡོད་རེད། ནོར་འཁྲུལ་མེད་པའི་བསམ་བློ་ཅིག་ད་ང་ཚོ་གི་བརྙན་པར་ཟེར་བ་ལ་ཕར་བཤད་ཚུར་བཤད་བགྲོ་གླེང་བྱེད། དེ་གི་བསམ་ཚུལ་འདྲ་མི་འདྲ་ཕན་ཚུན་བརྗེ་ལེན་བྱས་ནས་ཨ་ནི་ང་ཚོ་གི་སྟེ་བ་ནི་ད་འདི་རེད་རེད་བསམ་བློ་གི་སེམས་ནང་ངེས་ཤེས་སྐྱེ་རེད། ད་རང་གི་ལྟ་གྲུབ་ཀྱི་རྙེད་ཡོང་རེད་བ། རེད་རེད་རེད། འོ་ད་དེ་ལ་ཨ་ནི་ནོར་བ་མེད་པ་ཅིག་གི་ཤེས་པ་ད་ཚད་མ་རིག་པ་ཟེར་ཡ་དེ་ད་ངས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། རེད་རེད། འོ་དེ་ཡིན་དུས་དེ་ནི་ང་ཚོ་ཆོས་ལུགས་ཀྱི་ཚད་མ་རིག་པ་བཤད་སྟངས་དང་ཤཱཀྱ་ཐུབ་པ་དེ་བསླུ་བ་མེད་པ་ཅན་གྱི་ཚད་མ་ཡིན་ལོ། ཚད་མིན་སྐྱེས་བུ་ཡིན་ལོ། དེ་རྐྱང་རྐྱང་འགྲེལ་བཤད་རྒྱབ་མ་རྒྱབ་པ་ང་ཚོ་སོ་སོ་ལ་མི་སོ་སོ་ལ་ཨ་ནི་སོ་སོ་གི་ཀླད་པ་དང་སོ་སོ་གི་ཤེས་ཡོན་གྱི་རིག་གནས་ཀྱི་ཆུ་ཚད་དང་མཐུན་པ་གི་ཨ་ནི་ལྟ་གྲུབ་ཀྱི་སོ་སོ་གི་སེམས་ནང་གནས་ཡོང་རེད་བ། འོ་དེ་ལ་དེ་ནི་ཡང་དེ་ནང་རང་ཉིད་ཀྱི་འགྲིག་བསྡད་པ་མང་པོ་ཡོད་སྲིད་པ་རེད། ནོར་བསྡད་པ་མང་པོ་ཡོད་སྲིད་པ་རེད། དེ་འདྲ་སོང་ཙང་དཔེར་ན་ཁྱེད་རང་གིས་ཤ་ཟ་ཉན་གི་མ་རེད་ཟེར་ན། ཨོ་ངས་ཤ་ཟ་ཉན་གི་མ་རེད་ལབ་ན་ངས་ཡང་ཚོ་ཚད་མ་རིག་པ་དང་རྒྱུ་མཚན་རིག་པ་དང་རྩོད་པ་རྒྱག་ཡ་མི་འདུག་བ། དེ་འདྲ་སོང་ཙང་ང་གི་སྐད་ཆ་བཤད་ཡ་དེ་གཙོ་བོ་དེ་ཨ་ནི་ག་རེ་ཡོད་ཟེར་ན། ད་གཙོ་བོ་ཅིག་སོ་སོ་གི་སྲོལ་རྒྱུན་གྱི་ཐོག་ནས་རིག་གནས་བཤད་ན་ཚད་མ་རིག་པ་འདྲ་བོ་ཅིག་རྒྱུན་འཛིན་བྱེད་ཡ་འདྲ་བོ་དང་། ལྷག་པར་གསོ་བ་རིག་པ་འདྲ་དེ་འདྲའི་གི་ཅིག་ཡར་རྒྱས་འདྲ་བོ་ཆེད་དུ་སྐད་ཆ་བཤད་གི་ཡོད་མ་གཏོགས་པ། ང་གི་མཐའ་གཅིག་ཏུ་ཆི་ཟེར་གི་རུ་ཅིག་སྤྱི་ཚོགས་ནང་ལ་ཅིག་ཡང་ཆི་ཟེར་གི་རུ་ཆོས་ལུགས་པ་ག་གེ་མོ་དང་། དེ་ནས་སྤྱི་ཚོགས་ག་གེ་མོ་ལ་ངས་ཕོག་ཐུག་གཏོང་སོང་པ་དེ་འདྲའི་གི་དམིགས་ཡུལ་མེད། དཔེར་ན་ང་ཚོ་ཆོས་ཀྱི་ནང་གསུངས་རེད། ཨ་ནི་ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་ལ། ཉེས་པ་ལ་ན་བདག་ཉིད་མཉམ་སྦྱོར་ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི་ཉེས་པ་མི་འདྲ་རྒྱལ་སྲས་ལ་སོགས། ཉོན་མོངས་དབང་གིས་ཟེར་ཡ་དེ་ག་རེ་ཟེར་ན། ང་རང་སྐད་ཆ་བཤད་བསྡད་པ་དེ་ཚོ་ཚང་མ་དེ་ཕན་སེམས་དང་བསམ་པ་བཟང་པོ་ཀུན་སློང་གཙང་མ་ཅིག་གི་དོན་དུ་སྐད་ཆ་བཤད་གི་ཡོད་མ་གཏོགས་པ་གི་གཅིག་ཕྲག་དོག་བཟོ། གཅིག་ཆོས་ལུགས་པ་དང་དགོན་པ་ཁ་ཤས་ཀྱིས་ངའི་བརྩམས་ཆོས་ཚོགས་དེ་ལ་ནག་པོ་བཟོ་ཡ་འདྲ་བོ་དེ་འདྲའི་ཀུན་སློང་རྩ་བ་ཉིད་ནས་སྐྱེས་མྱོང་མེད་ལ། སྐྱེས་དམ་དེ་སྔ་ཡང་སྐྱེས་མ་མྱོང་ལ། མ་འོངས་པ་ལ་སྐྱེ་མི་སྲིད། ད་ལྟ་ཡང་མེད། ལགས་སོ། ལགས་སོ། ཨ་ནི་ངས་ཁོ་རང་ལ་ཡང་ཅིག་ཁོ་རང་གི་ལྟ་བའི་ཁ་ཕྱོགས་དང་འབྲེལ་བའི་སྒོ་ནས་ངས་དྲི་བ་ཁ་ཤས་ཞུ་ཆོག་པ་ཅིག་རེད་བ། ལགས་སོ། ལགས་སོ། ཨ་ནི་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་ཡིན་ན་སོ་སོ་རང་ཉིད་ཀྱི་ལྟ་ཚུལ་དེ་གཙོ་བོ་ཅིག་ཚད་མ་ལམ་ནས་ཐག་བཅད་ཡ་དེ་གཙོ་བོ་ཡིན་ཟེར་གི་འདུག་བ། ཨོ་དེ་འདྲ་ཡིན་ཟེར། ཚད་མ་ལམ་ནས་ཐག་བཅད་དགོས་པ་ཡིན་ན་གཞལ་བྱ་གང་ཡིན་པ་དེ་ལ་མངོན་སུམ་དང་རྗེས་དཔག་གང་རུང་གི་སྒོ་ནས་ཁོ་ཐག་གཅོད་བྱེད་ཡ་དེ་རེད་བ། རེད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ཁྱེད་རང་གིས་ཨ་ནི་ཤ་ཟ་དགོས་ཡ་རེད་ཟེར་ཡ་གི་རྩ་བའི་དམ་བཅའ་དེ་ལ། ཨ་ནི་ང་རང་ཚོ་མངོན་སུམ་དང་རྗེས་དཔག་གང་རུང་གི་སྒོ་ནས་གཞལ་བྱ་བྱས་པའི་སྒོ་ནས་ཁོ་རང་གིས་བརྟག་དཔྱད་བཏང་འོང་དུས། ད་ང་རང་ཚོ་ཚེ་སྲོག་འདྲ་མཉམ་གྱི་ལྟ་བ་ཟེར་དགོས་ན་འདྲ། ཡང་ན་བདེ་སྡུག་འདྲ་མཉམ་གྱི་ལྟ་བ་དེ་ཁྱོད་ག་འདྲས་ཅིག་ལ་ག་བཞག་གི་ཡོད། གལ་སྲིད་ང་རང་ཚོ་ཤ་ཟ་དགོས་པའི་དབང་དུ་བཏང་བ་ཞེས་བྱ་ཞེས་གི་ད། རེད་ལགས། ཤ་ཟ་དགོས་པའི་དབང་དུ་བཏང་ན། ཚེ་སྲོག་འདྲ་མཉམ་གྱི་ལྟ་བ་ཟེར་མཁན་དེ་ཁྱེད་རང་གི་ཚད་མའི་ལམ་ནས་ག་འདྲས་གཏན་ལ་ཕབ་གི་ཡོད། ཡང་ན་བདེ་སྡུག་འདྲ་མཉམ་ཟེར་མཁན་དེ་གི་ལྟ་བ་དེ་ག་འདྲའི་སྒང་ནས་ཁྱེད་རང་གིས་དེ་ག་གཏན་ལ་ཕབ་གི་ཡོད། ལགས་སོ། ད་སྤྱིར་བཏང་ཚེ་སྲོག་འདྲ་མཉམ་གྱི་ལྟ་བ་ཟེར་ཡ་འདི་ཡང་ང་གི་སྐད་ཆ་ཞིག་ཕར་འགྲེལ་གཏོང་གསུང་གཏོང་སྟངས་བྱས་ན་རེད། མི་གི་ཚེ་སྲོག་དང་། དེ་ནས་དུད་འགྲོ་གི་ཚེ་སྲོག་དེ་གཉིས་རྩ་བ་ཉིད་ནས་རིན་ཐང་འདྲ་མཉམ་བྱེད་ཡ་ཡོད་མ་རེད་དྲན་གི་འདུག་དེ་མེད་པ་དེ་ག་རེ་ཟེར་ན། སྟོན་པ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་སྟོན་པ་ཆེས་ཆེ་ཤོས་དེ་ད་ཤཱཀྱ་ཐུབ་པ་རེད་བ། ཤཱཀྱ་ཐུབ་པ་གིས་ཨ་ནི་མི་ལ་ཆོས་གསུངས། བདེན་པ་བཞིའི་ཆོས་འཁོར་བསྐོར་བ་རེད་མ་གཏོགས་དུད་འགྲོར་ཆོས་འཁོར་བསྐོར་བ་མ་རེད་བ། ཤཱཀྱ་ཐུབ་པ་གིས་ཨ་ནི་ལས་འབྲས་ཀྱི་རྣམ་གཞག་ནང་ལ་དགེ་སློང་གཅིག་གིས་ཡུལ་གསུམ་སྦྱོར་བ་མཐར་ཐུག་གི་ཐོག་ནས་མི་བསད་པ་ཡིན་ན་ཕམ་པ་འབྱུང་བ་ཟེར་ཉེས་པ་དེ་དེ་བཞག་ཡོད་རེད། ཕམ་པ་ཟེར་དེ་ཉེས་པ་ཆེས་ཆེ་ཤོས་རེད་བ། འོ་ལེ། དེ་ནས་སྡིག་པ་ཆེས་ཆེ་ཤོས་རེད་བ། འོ་ལེ། དེ་ནས་དུད་འགྲོ་གཅིག་བསད་བཞག་པ་ཡིན་ན་ཨ་ནི་ཆི་ཟེར་དགོས་རེད། དེ་ལ་15་རྣམ་འགོག་སྐབས་སུ་གསོ་སྦྱོང་ཚང་ནས་སྡིག་པ་དག་འགྲོ་ཟེར་ཡ་དེ་དེ་གསུངས་ཡོད་རེད་བ། འོ་ལེ། དེ་འདྲ་སོང་ཙང་ཨ་ནི་ཚེ་སྲོག་གི་སྡིག་པ་དེ་ཉེས་པ་ཆེ། སྤྱིར་བཏང་དུད་འགྲོ་བསད་ན་ཉེས་པ་ཡོད་རེད། དཔེར་ན་གནའ་སྔ་མོ་ང་ཚོ་རྒྱ་གར་ལ་ཨ་ནི་ཤཱཀྱ་ཐུབ་པ་གི་རྗེས་སུ་འཇུག་པའི་དགེ་སློང་ད་ལྟ་འཆར་ཀ་གིས་ཨ་ནི་འདི་འདྲ་གི་ལམ་ཁ་ནས་འགྲོ་དུས་སྐབས་སུ་ཁོ་སྔོན་མ་གྲྭ་པ་མ་བྱས་པའི་སྐབས་སུ་ལ་ཨ་ནི་མདའ་རྩལ་མཁན་པོ་ཡོད། ཨ་ནི་མདའ་ནམ་མཁའ་ནས་ཟག་འགྲོ་དུས་ཨ་ནི་ལམ་སང་ཅི་འདྲ་དེ་མདའ་ཆེ་ནོ་མ་ལ་མདའ་ཅིག་བརྒྱབ་ཟག་བསད་ཡོང་དུས་ཨ་ནི་ཅི་ཤཱཀྱ་ཐུབ་པའི་རྗེས་འཇུག་གིས་ཟག་བསད་གི་འདུག་བཙོག་པོ་བྱེད་གི་འདུག་དམའ་རྒྱབ་ནས་རྗེས་མ་ཨ་ནི་ཨོ་ཤཱཀྱ་ཐུབ་པའི་རྗེས་འཇུག་གིས་ཨ་ནི་དགེ་སློང་གིས་ཟག་དུད་འགྲོ་བསད་པ་ཡིན་ན་ལྟུང་བཟེད་འབྱུང་བ་ཡིན་ཟེར། ལྟུང་བཟེད་ཟེར་ཡ་དེ་ད་ཉེས་པ་ཆུང་ཆུང་སྐབས་སུ་བཞག་ཡོད། འདུལ་བ་གི་ཁྲིམས་འདུལ་ཁྲིམས་གི་ནང་ནས་ཨ་རེད་ལ། འོ་དེ་རེད་རེད་ཤག་དེ་ཡིན་ན་ཨ་ནི་ཚེ་སྲོག་འདྲ་མཉམ་ཟེར་ཡ་དེ་མི་དང་ཟོག་ཟོག་དང་དུད་འགྲོ་དེ་ཚེ་སྲོག་དེ་འདྲ་མཉམ་རེད་ཟེར་ཡ་དེ། རྩ་བ་ཉིད་ནས་ད་ལྟ་འཛམ་བུ་གླིང་གི་ཐོག་ལ་ཨ་ནི་མགོ་ལ་ཀླད་པ་ཡོད་མཁན་ཅིག་ཡོད་ན་དེ་ཚེ་སྲོག་འདྲ་མཉམ་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་དྲན་གི་འདུག་འོ། ཨ་ནི་ཁྱེད་རང་གིས་ད་ལྟ་དེ་གསུངས་སོང་ཨ། ཚེ་སྲོག་འདྲ་མཉམ་མིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ངས་ཆོས་ལུགས་ཀྱི་ཐོག་ནས་བཤད་ན་དང་པོ་དེ། རེད་རེད། འཇིག་རྟེན་པའི་ངོ་སྐལ་དུ་བཤད་ན། ད་འཛམ་བུ་གླིང་གི་ཐོག་ལ་ད་རྒྱལ་ཁབ་དང་ས་ཁུལ་མང་འདྲ་བོ་མང་པོ་ཡོད་རེད། དེའི་ནང་ནས་ད་མི་གི་ཚེ་སྲོག་དེ་དང་ད་དུད་འགྲོ་གི་ཚེ་སྲོག་གཉིས་འདྲ་མཉམ་ཡིན་ཟེར་ཡག་གི་ད་རྒྱལ་ཁབ་སུ་གཅིག་ཡོད་ཀྱི་མ་རེད་དྲན་གི་འདུག་དེའི་ནང་ལ་ཚན་རིག་པ་དང་རིག་གནས་མཁས་ཅན་མང་པོ་ཡོད་རེད། འོ་ལེ། རེད་རེད། དེ་ནས་ནི་ད་ལྟ་མི་ཁ་ཤས་ཅིག་དེ་སོང་ན་ཁྱོད་རང་ཁ་སྐར་མ་5་ལ་མཆོད་སོང་ད། ཨ་ནི་ཁྱོད་ཚོ་འཚོ་བ་ག་འདྲ་ཅིག་འདུག་སོ་སོ་ལ་དུད་འགྲོ་ཡོད་རེད། དུད་འགྲོ་ལ་དུད་འགྲོ་ཡོད་རེད། སྐད་ཆ་རྒྱུ་མཚན་དེ་འདྲ་བཤད་གི་འདུག་བ། འོ་དེ་འདྲ་བཤད་ཡོང་དུས་ད་དེ་རྩ་བ་ཉིད་ནས་འདྲ་གི་མ་རེད། འོ་ལེ། དཔེར་ན་ཉ་དང་ཟོག་ཟོག་ལ་སོགས་པ་དེ་ཁོ་རང་བཞིན་དེ་ག་རེ་གྲུབ་འགྲོ་ཟེར་ན། ཨ་ནི་གཅིག་ལས་གཅིག་ཟ་བའི་སྡུག་བསྔལ་ཁོ་བརྒྱ་ཆ་100་ཐམ་པ་གི། དཔེར་ན་ང་ཚོ་ཟོག་ཅིག་སྒོ་ཟོག་ཅིག་ད་དཔེར་ན་ང་ཚོ་བོད་ཀྱི་མཐོ་སྒང་གི་གཡག་ཅིག་ད་དེ་མི་ཚེ་གང་བོ་ལ་འཚོ་སྐྱོང་བྱེད་དགོས་ན་ཕལ་ཆེར་མི་ཚེ་ཕྱེད་ཀ་ཙམ་འགྲོ་བསྡད་ཡོད་རེད། དེ་སང་ཉིན་གོ་ཆུ་ཟ་རེད་འདི་ལ་ཨ་ནི་རི་མགོ་ལ་གཡག་ཚེ་ཐར་བཏང་བཞག་པ་ཡིན་ན་ཉོ། དེ་ག་རེ་ཟེར་ན་ད་དངོས་གནས་བཙོན་ནས་རང་ཉིད་ཀྱི་རྒྱུ་རྫས་དེ་བེད་མེད་འཕྲོ་བརླག་བཏང་བཞག་པ་རེད། དེ་ཡང་ན་སྤྱང་ཀ་གིས་ཟོས་སོང་ན་དེ་ཁོ་ཡག་པོ་ཡིན་མ་རེད། དེ་ནས་དྲེད་མོང་གིས་ཟོས་སོང་ན་འགྲིག་གི་ཡོད་མ་རེད། དཔེར་ན་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཆོས་ལུགས་ཁས་བླངས་ནས་ལེན་པའི་དབང་དུ་བཏང་ན་ཐེག་པ་ཆེ་ཆུང་དང་དེ་ནས་བྱང་ཆུབ་ཆོས་ཆེ་ཆུང་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཡིན་མིན་དེ་གཙོ་བོ་སེམས་ཀྱི་ཀུན་སློང་དེ་ནི་རེད་བ། སེམས་ཀྱི་ཀུན་སློང་དེ་རྒྱ་ཆེན་པོ་ཡིན་ན་ཐེག་པ་ཆེན་པོ་ཡིན་པ་དང་། སེམས་ཀྱི་ཀུན་སློང་དེ་རྒྱ་ཆུང་ཆུང་ཡིན་ན་རྫི་བོ་ལྟ་བུ་སེམས་ཅན། ཨ་ནི་རྒྱལ་པོ་ལྟ་བུ་སེམས་ཅན་ཟེར་ང་ཚོ་ཆོས་ལུགས་ཀྱི་ནང་འགྲེལ་བཤད་མང་པོ་རྒྱག་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ག་ནི་དེ་རིང་གི་སྲོག་ཆགས་དེ་ཟོས་ཏེ། ཨ་ནི་འདི་ཁྱོད་ཚོ་བསྔོ་བ་དང་སྨོན་ལམ་བྱང་ཆུབ་སེམས་ཀྱི་བདུད་རྩི་ཟིན་པའི་ཐོག་ནས་ཨ་ནི་ཟོས་བཞག་པ་དང་དེ་དགེ་བའི་རྩ་བ་འགྲོ་གི་རེད་དྲན་འདུག་འོ། ཨ་ནི་ང་གཉིས་སྐད་ཆ་ཉུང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 ་ཡིན་ད། ལགས་སོ། དུས་ཚོད་ཞེ་དྲག་མེད་རེད་བ། ལགས་སོ། དེ་ཡིན་དུས་ད་ལྟ་ཁྱེད་རང་གིས་ཚེས་གྲངས་འདྲ་མཉམ་དེ་འདྲ་གི་མ་རེད། ནང་པ་སངས་རྒྱས་པའི་བདག་ཅག་གི་སྟོན་པ་ཞལ་བཞེས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཆོས་འཁོར་དེ་འགྲོ་བ་མི་ལ་བསྐོར་བ་རེད་མ་གཏོགས་སེམས་ཅན་གཞན་དག་ལ་བསྐོར་ཡོད་མ་རེད་ཟེར་འདུག་བ། དེ་རང་གི་ཁུངས་དེ་ལུང་ག་རེ་རེད། ད་ང་ཚོ་ཡང་ད་ལོ་སངས་རྒྱས་ལེ་ལེ། ཨོ་ཡ་ཡ། དཔེ་བཞག་ན་ང་རང་ཚོ། ཨོ་ཡ་ཡ། དེ་ཁོང་ལ་ག་ས། ངས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་ང་ཚོ་ཆོས་གསུངས་པ་གི་ལོ་རྒྱུས་དེ་འདུལ་བ་རེད་བ། རེད། ཨོ་འདུལ་བ་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དུད་འགྲོ་ལ་ཆོས་བཤད་ཡག་ས་ཨོ་ཡོད་རེད། ཨོ་ལེ། རེད། ཟོག་ལ་ཆོས་བཤད་ཡག་བཅོམ་ལྡན་འདས་ཀྱིས་ཟོག་ལ་ཆོས་བཤད་དེ་ཚོ་གོ་མྱོང་། རེད། ཡོད་མ་རེད་བ། རེད། ཨོ་ལེ། བཅོམ་ལྡན་འདས་ཀྱིས་ར་ལ་ཆོས་བཤད་དེ་ཚོ་གོ་མྱོང་། བཅོམ་ལྡན་འདས་ཀྱིས་ཉ་ལ་ཆོས་བཤད་དེ་ཚོ་གོ་མྱོང་། ཡོད་མ་རེད། གོ་མྱོང་ཡོད་མ། འཇིག་རྟེན་ཐོག་གཏན་ནས་མི་སྲིད་པ་རེད། དེ་ཨོ་ལེ། ཁྱེད་རང་མ་མཐོང་བ་རེད་མ་གཏོགས་རེད་བ། དཔེ་བཞག་ན་ང་རང་ཚོ། ང་གིས་མ་མཐོང་ན་ལོ་རྒྱུས་ཐོག་ལ་མེད་བ། དཔེ་ཆ་ནང་ཡོད་རེད་བ། དཔེ་ཆ་ནང་ག་ཡོད། དེ་ད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རང་སྟེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ཡ་ཡོད་རེད་བ། དེ་ག་རེ་ཟེར། མི་ཙམ་མ་ཟད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་བཅས་པ་ཚང་མ་སངས་རྒྱས་ཀྱི་གསུང་ལ་མངོན་པར་བསྟོད་ཡི་རང་། དེ་གསུངས་ཡོད་བ། མངོན་སུམ་དུ་གསུངས་ཡོད་རེད་བ། སངས་རྒྱས་ཁོ་རང་གི་དོན་ཨོ་རེད་རོ། སངས་རྒྱས་ཁོ་རང་གི་དོན་གསུངས་པ་མ་རེད། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པ་འཇིག་རྟེན་ཡིན་ཏེ་བཅོམ་ལྡན་འདས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ཡ་དེ་མི་གཞན་པ་གིས་ཡར་རྩོམ་པ་རེད། ཨོ་ལེ། དཔེར་ན་ཁྱེད་རང་གི་ཨོ་རེད་རེད། ཁྱེད་རང་གི་ཨོ་ལེ། ཁྱེད་རང་གི་དེ་ལྟར་གསུངས་པ་དེ། ཨ་ནི་ལྷ་དང་མི་དང་། ཚང་མ་གིས་གསུངས་པ་ཁྱེད་རང་གིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ཡ་དེ་མི་ཕ་རོལ་པོ་གིས་ཡར་རྩོམ་བཞག་པ་རེད། སྙན་ངག་པ་གིས་རྩོམ་བཞག་པ་རེད། ཕ་རོལ་པོ་དེ་ཡར་རྩོམ་པ་ཡིན་ན། སངས་རྒྱས་ཀྱི་བཀའ་བསྟན་བཅོས་ཚང་མ་ཕ་རོལ་པོ་གིས་གསུངས་པ་འགྱུར་བ་ཐལ་གི་རེད་མ་གཏོགས་སངས་རྒྱས་རང་ནས་གསུངས་པ་ཅིག་ག་བ་ཡོད་རེད། སངས་རྒྱས་ཀྱི་བཀའ་བསྟན་བཅོས་དེ་ལ་དྲང་མོ་བཤད་ན་དེ་ལ་རྩོད་པ་མང་པོ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་རེད། སངས་རྒྱས་འདས་ནས་ལོ་400 500་སོང་ནས་པོ་ཏི་དཔེ་ཆ་དེ་གཞི་ནས་བསྒྲིགས་པ་རེད་བ། ཨོ་ལེ། ཨོ་རེད། མ་རེད། སངས་རྒྱས་ཀྱི་དགོངས་པ་གཞིར་བཞག་པ་ཡིན་ན། ལགས་སོ། ཨ་ནི་ད་ལྟ་ང་རང་གཉིས་ཀྱི་སྐད་ཆ་རྡོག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 ་ཚུར་བཤད་པ་ཡིན་ན། ཨ་ལ། སྐད་ཆ་རྡོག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 ་ཚུར་བཤད་པ་ཡིན་ན། ལགས་སོ། རང་གིས་བཤད་པ་ཡིན་ན་ཚེས་གྲངས་འདྲ་མཉམ་མ་རེད། ཚོར་བ་བདེ་སྡུག་གཅིག་པ་མ་རེད་ཟེར་གི་རེད་བ། ཨ་ནི་སངས་རྒྱས་ཀྱིས་རང་གི་ལུས་ལ་དཔེ་བླངས་ལ་གཞན་ལ་གནོད་པ་མ་བྱེད་ཟེར་བ་དེ་གཞན་དེ་ནང་ལ་འགྲོ་བ་རིགས་དྲུག་པོ་ཡོད་རེད་དང་ཡོད་མ་རེད། ཡང་ན་འགྲོ་བ་མི་གཅིག་པོ་ལ་བཤད་པ་རེད། འགྲོ་བ་མི་གཅིག་པོ་ལ་བཤད་པའི་རྒྱུ་མཚན་དང་གནས་ལུགས་ག་འདྲ་ཡོད་ར། དེ་མི་དེ་འགྲོ་བ་གཞན་དང་མ་འདྲ་བ་སྣ་ཤེས་པ་དོན་གོ་བ་རྒྱུ་མཚན་ཤེས་པ་འདས་པ་གི་བསམ་བློ་གཏོང་ཤེས་པ་མ་འོངས་པ་བསམ་བློ་གཏོང་ཤེས་པ་ད་ལྟ་གནས་ལུགས་ཧ་གོ་བསྡད་པ་དེ་རིགས་ཀྱི་ ཨ་ནི་རྡོག་རྡོག་བཤད་ཨ། ཀླད་པ་མ་འདྲ་བ་ཡོད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་བའི་ལམ་སྟོན་གྱི་ཐར་བ་རང་ལ་རག་ལས་ཟེར་བ་དེ་ངས་ཁྱོད་ལ་ཟེར་བ་དེ་ཁྱོད་ཟེར་མཁན་དེ་བཞག་ས་དེ་འགྲོ་བ་རིགས་དྲུག་ཚང་མ་ཡོད་རེད་དང་འགྲོ་བ་མི་གཅིག་པོ་རེད། ཡང་ན་འགྲོ་བ་མི་གཅིག་པོ་ཡིན་པའི་རང་གཅིག་རྒྱུ་མཚན་ག་རེ་ཡོད། ག་རེ་ཡོད། རྒྱུ་མཚན་ག་རེ་ཡོད། ཡ་དུད་འགྲོ་དང་ཟོག་ཟོག་དང་སོགས་ཡ་ཐར་བ་ཐམས་ཅད་མཁྱེན་པའི་ལམ་ཁྲིད་ཡ་རྩ་བ་ནས་ཡོད་མ་རེད། བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་ཟེར་བ་དེ་བདེ་གཤེགས་སྙིང་པོ་གི་སེམས་ཅན་དེ། དེ་བདེ་གཤེགས་སྙིང་པོ་ཟེར་ཡ་ཨ་རུ་རེད། ཨ་རུ་རེད། ངས་ཁྱོད་ཚོ་བདེ་གཤེགས་སྙིང་པོ་ཟེར་ཡ་དེ་སྟོང་པ་ཉིད་ཀྱི་ཆ་ཤས་དེ་རེད། དཔེར་ན་ཉོ་ཉོ། བདེ་གཤེགས་སྙིང་པོ་ཟེར་ཡ་དེ་གཞི་སྟོང་པ་ཉིད་སྟོང་པ་རེད་བ། ཨོ་ལེ། བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་རེད། གཞི་སྟོང་པ། ཨོ་ལེ། དཔེར་ན་ཆོས་སྐུ་སྟོང་པ་ཉིད། ཨོ། སེམས་ཅན་ཐམས་ཅད་ལ་རིགས་ཡོད་པ་ཟེར་ཟེར་ཅན་གྱི་ད་ལྟ་མང་པོ་བཤད་ཡོད་རེད་བ། ཨོ་ལེ། བདེ་གཤེགས་སྙིང་པོ་ཟེར་ཡ་དེ། དེ་ནི་སེམས་ཅན་གྱི་རྒྱུད་ལ་ཡོད་པའི་སྟོང་པ་ཉིད་དེ་ད་ལྟ་དེ་རྡོག་རྡོག་དེ་བཤད་ཡོད་རེད། དཔེར་ན་སེམས་ཅན་གྱི་ངོ་བོ་དེ་སངས་རྒྱས་ཟེར་ཡ་དེ་སྟོང་པ་ཉིད་ཅིག་རེད། རེད་མ་རེད་མ་རེད། ཨོ་ལེ། ད་ལྟ་ང་རང་ཚོ་ལ་ཉོན་མོངས་དང་རྣམ་རྟོག་ལ་སོགས་པ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་ནི་ནམ་མཁའ་གི་སྤྲིན་ལྟ་བུ་རེད། ནམ་མཁའ་གི་སྤྲིན་དེ་ཕར་བྲལ་སོང་བ་ཡིན་ན་ཨ་ནི་སངས་རྒྱས་པ་རེད་ཟེར་རེད། ཨོ་ད་དེ་རེད། སེམས་ཅན་ཐམས་ཅད་སངས་རྒྱས་ངོ་བོ་ཀྱང་གློ་བུར་དྲི་མ་རེད། དྲི་མ་དེ་ཚོ་སངས་རྒྱས་དངོས་སོང་འདུག་བ། ཨོ་ད་རྒྱུ་མཚན་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་བ་དེ། འགྲོ་བ་མི་གཅིག་པོ་ལ་ཡིན་ན། ཨོ་རེད། འགྲོ་བ་གཞན་དག་དེ་ཚོ་སངས་རྒྱས་ཡོད་མ་རེད་བས། སངས་རྒྱས་ཡོད་རེད་དེ་ནས་རེད། མ་རེད། ཨ་ནི་དེ་ཚོ་སངས་རྒྱས་དགོས་ན་དེ་ཨ་ནི་ཉོ་ཨ། དེ་ཚོ་སངས་རྒྱས་དགོས་ན། སངས་རྒྱས་དགོས་ན་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད། ཐེག་པ་ཉོ་ཨ། སངས་རྒྱས་དགོས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་ཆོས་དེ་ལ་བརྟེན་ནས་སངས་རྒྱས་དགོས་ཀྱི་རེད་བ། ཆོས་ཁོ་ན་ལ་བརྟེན་གྱི་སངས་རྒྱས་དགོས་ཀྱི་རེད་བ། དེ་ལས་གཞན་པའི་སངས་རྒྱས་ཐབས་མེད་པ། ཡོད་བ། སངས་རྒྱས་དང་རྫོགས། ད་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་དགོས་ན། ཡིན་པའི་ངེས་པ་ཡོད་མ་རེད། ད་ལྟ་བླ་མ་ཐམས་ཅད་ཀྱིས་ཆོས་བཤད་རྫོགས་པ་ཆེན་པོ་ག་གེ་སངས་རྒྱས་དང་མ་རེད། སངས་རྒྱས་ཀྱི་ཆོས་རེད་བ་དེ། དེ་སངས་རྒྱས་པའི་ཤཱཀྱ་ཐུབ་ཆོས་བྱ་ཉོ་ཟེར་གི་འགྲིག་གི་ཡོད་མ་རེད། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སངས་རྒྱས་པ། ད་ལྟར་བཞུགས་པའི་སངས་རྒྱས་རྣམས་ཀྱིས་སངས་རྒྱས་པ། མ་འོངས་པའི་སངས་རྒྱས་རྣམས་ཀྱིས་སངས་རྒྱས་པ་དེ། དང་པོ་སངས་རྒྱས་ཟེར་ཡ་དེ་ངོས་འཛིན་ག་རེ་བྱེད་ཀྱི་ཡོད། མ་རེད། སངས་རྒྱས་ཟེར་ཡ་དེ་ཆོས་ཟེར་ཡ། སངས་ཟེར་ཡ་དེ། སངས་རྒྱས་ཟེར་ཡ་དེ། དེ་ཤེས་ཀྱི་རེད། རང་གིས་ཤེས་ཀྱི་མ་རེད། དེ་སངས་རྒྱས་ཟེར་ཡ་དེ། མ་རེད། སྐད་ཆ་རྡོག་རྡོག་ལན་རྒྱུ་ཨ། ད་ལྟ་རང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་ཡ་དེ་འགྲོ་བ་མི་མ་གཏོགས་འགྲོ་བ་སེམས་ཅན་ལ་གསུངས་ཡོད་མ་རེད་ཟེར་གྱི་རེད་བ། ཨ་ནི་འགྲོ་བ་གཞན་པ་དེ་ཚོ་སངས་རྒྱས་དགོས་ཀྱི་རེད་དགོས་མ་རེད། ཁོ་སངས་རྒྱས་དགོས་ཀྱང་འདྲ་མ་དགོས་ཀྱང་ཁོ་འགྲོ་བ་གཞན་པ་ཚོ་ཤེས་ཡོད་མ་རེད། དངོས་གནས་ཡོད་མ་རེད་ད། ག་དེ་བཅོམ་ལྡན་འདས་ཀྱིས་ཡ་འགྲོ་བ་དུད་འགྲོར་ཆོས་བཤད་པ་གོ་ཡོང་། བཅོམ་ལྡན་འདས་ཀྱིས་ཡ་ང་ཚོ་ད་ཆོས་ལུགས་མཁས་པའི་འདི་ནི་འགྲོ་བ་རིགས་དྲུག་ཟེར་བཤད་ཀྱི་ཡོད་ར། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མིན་ཟེར་བཤད་ཀྱི་ཡོད་ར་བ། ཡ་ད་བཅོམ་ལྡན་འདས་ཀྱིས་དུད་འགྲོ་ལ་ཆོས་བཤད་པ་བཞག་པ་ཟེར་ཁོ་ཤོག་ད། བཅོམ་ལྡན་འདས་ཀྱིས་ཨ་ནི་དམྱལ་བ་ཆོས་བཤད་ཟེར་ཆོས་བཅོམ་ལྡན་ཡོད་མ་རེད། རྩ་བ་ཉིད་ནས་མི་སྲིད་པ། ངས་ཁྱོད་ལ་ལབ་པ་ཡིན་པ། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་སེམས་ཅན་ཚང་མ་དང་དུ་དེ་ཚོ་རང་དང་ཡོད་དོ། ངས་ཁྱོད་དཔེར་ན་ང་རང་ཚོ་ཉོ་ཉོ། ལྷ་ཡི་དང་དུ་ང་ཁྱོད་ལོང་ཁུ་ཡོང་ད། དེ་ཁྱོད་རང་རེད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མིའི་སྐད། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་སྨོན་ལམ་རྒྱབ་བྱ་བ་རེད། སེམས་ཅན་ལ་སེམས་ཅན། ཆོས་བསྟན་ན་ངས་ཁྱོད་ཚོ་ཐམས་ཅད་སྐད་དུ་ཆོས་བསྟན་ཡོང་ན་འོ་ན་རྒྱ་གར་སྐད་དེ་ཉོ་དེ་བོད་སྐད་དུ་བསྒྱུར་དགོས་པ་མི་འདུག་དེ། ཅི་ཤར། ཁྱེད་ལ་ཐམས་ཅད་སྐད་དུ་ཆོས་བསྟན་ཡོད་པ་རེད་བ། བོད་སྐད་དེ་ཐམས་ཅད་ནང་ལ་བོད་སྐད་ཡོད་རེད་བ། རྒྱུ་མཚན་དེ་རེད། བོད་སྐད་ནང་ལ་ཆོས་དགོས་དགོས་རེད་བ། འོ་ན་རྒྱ་ཡིག་ཐོག་ལ་སྐད་དེ་ཉོ་ཚོ་མེད་པའི་རྒྱུ་མཚན་ཅི་རེད། ད་ལྟ་ང་ཚོ་བོད་ཀྱི་ལོ་ཙཱ་བ་དེ་ཚོ་ཀྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྤྲུལ་པ་ཉིད་དུ་ངོས་བཟུང་ནས་དེ་ནས་ང་ཚོ། ཁྱོད་རང་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ས་རེད་དེ་ནས། ཡིན་ཟེར་ན་ཅི་ཞིག་མ་ཟེར་ན་ཅི་ཞིག་དེ་ཀྱང་རང་གང་ཟག་གི་སུ་གང་ཟག་གི་མི་འཛིན་ཟེར་གི་རེད་བ། ཟིན་ཐུབ་གི་མ་རེད་བ། ང་ཕལ་ཆེར་དེར་ཁྱོད་རང་མངོན་སུམ་ཚད་མ་ད་ལྟ་ཞུས་ལ་རྗེས་དཔག་ཚད་མ་དེ་རྗེས་དཔག་ཚད་མ་དེ་ཕལ་ཆེར་ཚོད་ཟིན་ས་རེད་ལ། ཟེར་བ་ཟིན་ན་ཡག་པོ་ཡོད་རེད་བ། ཁྱེད་རང་གིས་ད་ལྟ་ད་དུང་དེ་ཟེར་བ། འགྲོ་བ་མི་དང་ཚེ་སྲོག་གཞན་པ་དེ་ཚོ་བདེ་སྡུག་གཅིག་པ་ཨ་རེད། འདྲ་མ་རེད། བདེ་སྡུག་གཅིག་པ་མ་རེད་བ། མི་ལ་བདེ་སྡུག་ཚོར་བ་དེ་ཡོད་རེད། དུད་འགྲོ་ལ་དེ་བདེ་སྡུག་ཚོར་བ་དེ་སྲོག་ལ་དེ་གཏོང་ཤེས་ཀྱི་མ་རེད། ཡོད་མ་རེད་བ། དུད་འགྲོ། ཉོ་ཉོ། དུད་འགྲོ་ལ་ཆི་རེད། དུད་འགྲོ་ལ་བླུན་རྨོངས་ཀུ་ཅོ་གི་སྡུག་བསྔལ་ཟེར་ཡོད་རེད། རེད་རེད། ཨོ། བླུན་རྨོངས། བླུན་རྨོངས་ཟེར་ཧ་གོ་འདུག་བས། བླུན་རྨོངས། ཧ་མ་གོ་བ་མ་ཤེས་པ། ད་ཉོ་ཨ། ད་ཉོ་ཨ། ལྷོད་ལྷོད་བྱེད་ཨ། ད་དཔེ་བཞག་ན་ང་རང་ཚོ་མི་འདྲ་ཅིག་ཡིན་ན་མེ་ལ་ལག་པ་གཟིར་ཡོང་དུས་ཙམ་པ་ལག་པ་ཚ་གི་འདུག་བ། ཚོར་བ་དེ་ཚ་པོ་ཡོང་གི་འདུག་བ། ཨ་ནི་རང་དུད་འགྲོ་ཁྱི་ཅིག་ཁྲིད་འོང་ཅིག་ལག་པ་ལ་མེ་དེ། མེ་དེ་ཅིག་ན་ཚ་ཡོད་རེད་བས། ངས་ཁྱོད་ལ་ཞུ་ཡོང་ཨ། ཁྱེད་རང་གིས་དེ་དང་དེ་གསུངས་སོང་བ། འགྲོ་བ་མིའི་གི་ཚོར་བ་དང་བདེ་སྡུག་གི་ཚོར་བ་དང་སྲོག་ཆགས་གཞན་དག་གི་ཚོར་བ་དང་འདྲ་གི་མ་རེད་ལབ་སོང་བ། དཔེ་བཞག་ན་ང་རང་ཚོ་འགྲོ་བ་མི་ཅིག་ཡིན་ན་ལག་པ་མེ་ལ་སྲེག་དུས་ཙམ་པ་ལ་ཚོར་བ་དེ་ཚ་པོ་ཅིག་འདུག་བ། ཁོང་གིས་གསུངས་དེ་ཡང་བརྩི་མྱོང་དང་། ལགས་སོ་ལགས་སོ། ཨོ་ལེ། ལག་པ་དེ་ཚ་གི་འདུག་བ། མེ་ལ་སྲེག་དུས་ཚ་གི་འདུག་བ། ཚ་གི་འདུག་ཨ་ནི་རང་དུད་འགྲོ་ཁྱི་ཅིག་ཁྲིད་འོང་ཅིག་ལག་པ་མེ་ལ་སྲེག་ན་དུད་འགྲོ་ཁྱི་དེ་ཚ་གི་རེད་བས། ད་མངོན་སུམ་ཚད་མ་རང་ཁས་ལེན་ང་དུད་འགྲོ་ལུས་ལེན་མ་མྱོང་། ང་དུད་འགྲོ་མ་ཡིན་པ་ག་བ་ཤེས་གི་རེད། ཉོ་ཉོ་ཉོ། ཚ་གི་རེད་ཟེར་ཡ་དེ་རེད། ད་དཔེ་བཞག་ན་ང་དངོས་སུ་ཉོ་ཉོ། དེ་ང་ཚོ་ལན་དྲང་པོ་རྒྱག་དགོས་རེད་བ། དུད་འགྲོ་ཚ་ཡོད་ཡོད་དུ་ཁྱོད་རང་དུད་འགྲོ་ལུས་ལེན་དུས་ཧ་གོ་གི་འདུག་བས། དེ་ཧ་གོ་གི་འདུག་ཁྱོད་གོ་གི་འདུག་མ་རེད། ཁྱོད་དཔེ་བཞག་ན་དུད་འགྲོ་ཁོ་རང་གི་ལག་པ་ཅིག་འདི་ལྟར་ལ་ཆ་བ་མི་འདོད་པ་བྱས་ནས་ཚུར་ལེན་གི་འདུག་བ། དེ་ཚ་བའི་རྒྱུ་མཚན་རེད། དེ་ཚ་བ་རེད། ཨོ་དེ་ཚ་མ་རེད་བ། ཡ་ཡ་མ་རེད། ཨ་ནི་ངར་ཁྱོད་ཉོ་ཨ། དཔེ་བཞག་ན་ང་རང་ཚོ་འགྲོ་བ་མི་ཅིག་ཡིན་ན་རོ། ཨ་ནི་ཁ་བ་དང་ངང་བ་ལ་སོགས་པ་དེ་འདྲའི་ཟོས་པ་དང་གྲོད་ཁ་འགྲངས་འགྲོ་གི་འདུག་བ། ཨ་ནི་སྲོག་ཆགས་གཞན་པ་དུད་འགྲོ། ཨ་ནི་ཁྱི་དང་ཕག་ལ་སོགས་པ་ཁོ་ཁ་ལག་ཟ་ཅིང་འགྲངས་འགྲོ་གི་རེད་བས། འགྲངས་གི་རེད་བས། ད་ཁོང་དེ་གོ་ཧ་གོ་མ་སོང་། ག་རེ་ག་རེ། དེ་གོ་གི་མ་རེད། ཧ་མ་གོ་མང་པོ་ཡོད་རེད། མ་གོ་མང་པོ་ཡོད་ཙང་ཨ་ནི་རང་ཤ་ཟ་དགོས་རེད། ཁྲག་འཐུང་དགོས་རེད། ཚེ་སྲོག་འདྲ་མཉམ་མ་རེད་དེ་ལབ་གི་ཡོད་རེད། ཁྱེད་རང་དེ་གསུང་ཡ་དེ། དེ་མ་ཤེས་དང་རྨོངས་དབང་གི་དབང་གི་ངོ་ནས་ནོར་འཁྲུལ་ཆེ། དུད་འགྲོ་ལ་དེ་གི་ཚོར་ཤེས་དེ་ཡོད་རེད་ཟེར་ན་དེ་དུད་འགྲོ་གི་དེ་ཚོར་ཤེས་དེ་ཁྱེད་རང་དངོས་གནས་ནོར་བཞག་དངོས་གནས། དུད་འགྲོ་ནང་ལ་རིགས་འདྲ་མི་འདྲ་བ་ཡོད་ཀྱི་རེད་དེ། མང་ཆེ་བ་དུད་འགྲོ་དེ་ཧ་གོ་མ་རེད། བླུན་རྨོངས་ཀུ་ཅོ་གི་སྡུག་བསྔལ་དེ་དངོས་གནས་དྲང་གནས་དཔེར་ན་དུད་འགྲོ་ལ་གཞན་གྱི་ཕ་རོལ་པོ་བླུན་རྨོངས་ཀུ་ཅོ་གི་སྡུག་བསྔལ་དེ་ཁོ་རང་བཞིན་དེ་གྲུབ་ཚར་བ་རེད། དཔེར་ན་སྲོག་ཆགས་ཆུང་ཆུང་དང་ཆེན་པོ་གི་ས་དེ། ཚང་མ་མ་ཤི་བ་ཟེར་གི་མ་རེད་ད། ཚང་མ་མ་ཤི་བ་ཟེར་གི་མ་རེད་ད། མིའི་རྣམ་དཔྱོད་དང་བསྡུར་ན་ཨ་ནི་དུད་འགྲོ་ཟེར་མཁན་དེ་གླེན་ཞིང་ལྐུགས་པ་རེད་མ་གཏོགས། སྤྱི་ཁྱབ་ཀྱི་ཚོར་བ་ང་རང་ཚོ་བདེ་སྡུག་ཚ་བ་དང་སྐྲག་པ་ལ་སོགས་པ་དེ་འདྲའི་གི་ལག་པ་མེད་ན་ཚུར་ཚ་ཡོད་པ་ཙམ་དེ་འདྲ་མཉམ་ཡོང་གི་རེད། དཔེ་བཞག་ན་དུད་འགྲོ་ཡིན་ན་ཡང་ཁོ་རང་གི་ག་འདྲ་ཅིག་ཡིན་ན་ཡང་ཁོ་རང་གི་ཚེ་སྲོག་དེ་ཧ་ཅང་གི་རིན་ཐང་ཆེན་པོ་བརྩི་གི་ཡོད་རེད། ང་རང་ཚོ་ཡང་མཐོང་གི་འདུག་བ། ཁྱི་གཅིག་ལ་གདོང་མཆོང་ཅིག་ཞུས་ད་ཁོ་རང་ཅའོ་ཅའོ་ཟེར་གི་འདུག་བ། དེ་ཁ་ར་ན་བ་ཁོ་རང་ངས་ཨེ་འདྲ་བཤད་གི་རེད། ཉོ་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 ཉོ། སྤྱིར་བཏང་ཁྱེད་རང་གིས་བཤད་པ་དེ་མི་གི་དང་དུད་འགྲོ་གཉིས་ཀྱི་ཚེ་སྲོག་དེ་འདྲ་མཉམ་རེད། ཚོར་བ་འདྲ་མཉམ་རེད་ཟེར་བཤད་གི་འདུག་བ། དེ་ཁ་ཁ་རེད་ཟེར་བཤད་གི་མ་གཏོགས་པ་གི་རྩ་བ་ཉིད་ནས་དུད་འགྲོ་ལ་ཚོར་བ་ཡོད་མ་རེད། རྩ་བ་ཉིད་ནས་དུད་འགྲོ་གསོད་ཆོག་ཆོག་རེད། བཤའ་ཆོག་ཆོག་རེད། དེ་འདྲའི་ལབ་གི་མེད་ད། ཨོ་ང་ཚོ་ཁ་གསལ་པོ་ཅིག་དང་ཨ་ནི་ཁ་གསལ་བྱེད་དགོས་འདུག་བ། དུད་འགྲོ་ཚང་མ་དེ་དེ་ནི་ག་རེ་ས་རྡོ་ལྟ་བུ་རེད། དེ་འདྲའི་ངས་འགྲེལ་བཤད་རྒྱག་གི་ཡོད་མ་རེད་ད། ཨོ་ཏོག་ཙེ་རེད། ད་འགྲིག་རེད་འགྲིག་ལེ་ཙི་ལེ་ཙི་ཡང་ཁོ་རྒྱུག་ཆུ་ཐེག་གི་འདུག་བ། ཨ་ལ་དངོས་གནས་དེ་འདྲ་རེད། ངས་བསམ་དེ་ཁ་སང་དེ་རིང་འཛམ་བུ་གླིང་འདི་ག་ལ་ང་ཚོ་ནང་པའི་ཆོས་ལུགས་ཟེར་མཁན་དེ་ཧ་ཅང་གི་རིན་ཐང་ཆེན་པོ་ཡོད་པ་དེ་བསམ་བློ་རྒྱ་ཆེན་པོ་གི་ནུས་པ་རེད། འགྲོ་བ་ཚང་མ་ལ་ཅིག་ཕ་མ་ལྟ་བུའི་འདུ་ཤེས། འགྲོ་བ་ཚང་མ་ལ་ཚེ་གྲོགས་འདྲ་མཉམ་གྱི་འདུ་ཤེས། འགྲོ་བ་ཚང་མ་ལ་བདེ་སྡུག་གཅིག་པ་གི་འདུ་ཤེས་དེ་ཚང་མ་གི་ཧ་ལས་ཡང་ཡིད་ཚང་ནས་བསྟེན་དགོས་རེད། ཉོ། ནང་པའི་ཆོས་ལུགས་དེ་ཧ་ལས་པ་རེད། འཛམ་བུ་གླིང་གི་ཐོག་ལ་གསལ་པོ་རེད་ཅེས་སྐད་ཆ་བཤད་ན་ཁྱེད་རང་གིས་བཤད་ཤེས་ཀྱི་འདུག་ཡིན་ན་དེ་ང་ཚོ་ལོ་རྒྱུས་ལ་ལྟ་ཡ་རེད། འདས་པའི་བོད་ཀྱི་ལོ་རྒྱུས་ཐོག་ལ་ཨ་ནི་ནང་པ་ཆོས་སངས་རྒྱས་པའི་ཆོས་ལུགས་དེ་བོད་ལ་དར་ནས་བོད་མི་རིགས་དེ་ལ་ཞེ་པོ་ཅིག་ཕན་མཁན་བསྐྲུན་ཡོང་འདུག་ན་ད་ང་ཚོ་ཡག་པོ་རེད་ཟེར་ཁས་ལེན་ཡ་རེད་དངོས་གནས། འོ། དེ་མེད་པ་ཅིག་ཨ་ནི་མང་པོ་མང་པོ་ཅིག་འདྲ་མི་འདྲ་ཅིག་ཆི་ཟེར་དགོས་རེད། ཆོས་ལུགས་གྲུབ་མཐའ་དེ་དམག་འཁྲུག་མང་པོ་བརྒྱབ་ཡོད་པ། མི་སེར་མང་པོ་བཏང་བྱས་ཡོད་པ་དེ་ཚང་མ་དེ་ད་ཡག་པོ་རེད་ཟེར་ན་ང་ཚོ་ད་རྣ་ཆོག་ནོར་སོང་ན་ཉོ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 ། ད་རྣ་ཆོག་སོང་ན་ར་ཆོག་འདྲ་གི་མ་རེད། དངོས་གནས་མ་རེད། ཁས་ལེན་གི་མ་རེད། རེད་རེད། མི་ཡག་པོ། ངས་བཤད་ཁྱེད་གཉིས་ཡག་པོ་བཤད་ངེས། ལགས་སོ་ལགས་སོ་རྒན་ལགས། དངོས་གནས་བྱས་ན་དེ་རེད། དུད་འགྲོ་ལ་ད་ལྟ་དེ་ཆོས་གནང་ཡ་ཡོད་མེད་སྐད་ཆ་ཡོད་རེད་བ། དུད་འགྲོ་ཟེར་ཡ་དེ་རྣམ་ཤེས་དང་པོ་མིང་མཚན་ཉིད་ལྡན་ཡོད་མ་རེད། དེ་ཆོས་བཤད་ཡ་ཡོད་མ་རེད། ག་རེ་ཟེར་ཏེ་དུད་འགྲོའི་ལུས་དེ་ཕར་སྤངས་བྱས་མིའི་ལུས་དེ་ཐོབ་པ་ན་དེ་གཞི་ནས་ཡང་ནི་ཆོས་བཤད་ཡ་ཡོད་རེད་བ། མ་གཏོགས་པ་དུད་འགྲོའི་གོང་མ་རེད་བ། ཆོས་བཤད་ན་གོང་མ་རེད་བ། དེ་ཡོད་མ་རེད། དེ་ཚོ་ཁྱེད་རང་ཚོ་ཡག་པོ་ཤེས་ཡོང་གི་འདུག་དངོས་གནས་མི་འདུག་ལགས་སོ་ལགས་སོ། དུད་འགྲོ་ག་བ་དེ་འདྲ་ཆོས་བཤད་ན། མ་རེད་མ་རེད། རིག་པ་དེ་ཚོ་ཁྱེད་ཀྱིས་ཁྱེད་གཏོང་མ་གཏོང་ཡོད་མ་རེད། དང་པོ་ང་ཚོ་ཚོ་ཨ་ལས་རང་ཤེས་ཀྱི་འདུག་ནི་དུད་འགྲོ་ཆོས་ཀྱི་ཤེས་ད་ཨ་ལས་ང་ཚོ་དེ་སྤོང་ད་བྱས་ཡོད་རེད་བ། ཨེ་ནི་སངས་རྒྱས་ཀྱི་ལུང་མ་རེད་མ་དེ་ཚོ་ལུང་དེ་ཚོ་ཤེས་དགོས་མ་རེད། ལུང་ཤེས་དགོས་མ་རེད། དེ་ཚོ་བྱེད་ཀྱི་བྱེད་ཀ་དེ་ཤེས་དགོས་མ་རེད། དངོས་གནས་དྲང་པོ་ཅིག་དུད་འགྲོ་ཅིག་ཁྲིད་ཡོང་རྒྱུ་དེ་ཆོས་ཤེས་བྱ་ནི་གོང་དུ་བ་ང་ཚོ་མཚན་ཉིད་རང་ག་ནས་རྣམ་ཤེས་དང་པོ་མིང་མཚན་ཉིད་ཟེར་དེ་མི་ལ་བཞག་ཡོད་རེད་བ། དུད་འགྲོ་རྣམ་ཤེས་དང་པོ་མ་རེད་བ། ཨ་ནི་གོང་དུ་མི་འདུག་ཤེས་འདུག་ཤེས་ཤེས་འདུག་མི་འདུག་དོན་གོང་དུ་མི་འདུག་ཡག་པོ་ཅིག་ཅིག་དེ་ཧ་གོ་རེད་བ། ཡིན་ནའི་ངས་ད་ལྟ་དུད་འགྲོ་ལ་རྩ་བ་ཉིད་ནས་ཆོས་འགྲོ་གི་མ་རེད་ཟེར་གོ་མ་རེད། སྟོན་པ་སངས་རྒྱས་ཀྱིས་ཆོས་གསུངས་བཞག་པ་ཅིག་ཡོད་རེད་བ། འདི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་གསུངས་པ་རེད་བ། ཡིན་ནའི་དུད་འགྲོའི་གི་ལུས་དེ་སྤངས་བྱས། ཨ་ནི་མིའི་ལུས་རྟེན་ཚོ་སླེབས་སོང་ན་ཨ་ནི་ཆོས་གསུང་ཡ་ཡོད་རེད་བ། དེ་དུས་ཨ་ནི་ཆོས་ལོངས་སྤྱོད་དུ་ཐུབ་ཡ་ཡོད་རེད་བ། མ་གཏོགས་དུད་འགྲོའི་སྐབས་ལ་ཁག་པོ་ཞེ་པོ་རེད་དེ་ཚོ། དེ་མ་རེད། ངས་དེ་བཤད་དུད་འགྲོ་ད་རང་ད་ལྟ་དེ་ཚོ་ལུང་བཟང་འདྲ་བོ་རིག་པ་བཟང་འདྲ་བོ་ཆགས་ཀྱི་ཆགས་ཀྱི་དང་མགོ་སྐོར་གཏོང་ཡ་བཟང་རེད་ཅི་མ་ཤེས་ཡོད་མ་རེད། དངོས་གནས་ངས་དྲང་པོ་ཡིན། དྲང་པོ་ཡིན་ད། མ་རེད་མ་རེད། དེ་འདྲ་རེད། མ་རེད་ཟེར་ཡ་ཡོད་མ་རེད། ཨ་ལས་རང་གི་དངོས་གནས་དྲང་གནས་དྲང་པོ་བྱས་བྱས་ཕ་དུད་འགྲོ་བཅས་ལ་ཆོས་ཞུས་ཀྱི་ང་ཚོ་ཆོས་གོང་འདུག་མི་འདུག་ཨ་ནི་སྡོམ་པ་དེ་ཚོ་ལེན་ཐུབ་འདུག་མི་འདུག་ག་དེ་ཚོ་ཅིག་ཚོད་ལྟ་བྱེད་ད་ལས་ཁ་ར་མ་རེད་མ་རེད་ཤེས་ཡོད་ད། མ་རེད། ཨ་ནི་སངས་རྒྱས་ཀྱི་མ་རེད། ཤེས་མ་ཤེས་ཡོད་མ་རེད། དགོངས་པ་ཞིག་བཤད་པ་ཡིན་ན། དང་པོ་གི་ད་གིན་ཁོང་གི་ཚད་མ་བཞག་སོང་བ། ཚད་མ་དང་པོ་ཐོག་ཤེས་དགོས་རེད་བ། སངས་རྒྱས་ཆོས་དེ་གི་དུད་འགྲོ་ལ་ཕན་ཐོགས་ཀྱི་རེད་བས། ཐོགས་རེད། ག་རེ་ཟེར་དུས་དུད་འགྲོའི་ལུས་རྟེན་དེ་སྤངས་ཀྱི་མིའི་ལུས་རྟེན་ཐོབ་སོང་ན་ཨ་ནི་ང་ཚོ་ཆོས་ཤེས་ཆོས་ཉན་དེ་འདྲའི་གོ་སྐབས་ཐོབ་ཡ་ཡོད་རེད་བ། མ་གཏོགས་པ་དུད་འགྲོ་གི་སྐབས་ཨ་ལས་ད། ད་དེ་ལོ་དེ་སྐུ་ཞབས་དེ་ལོ་དེ་ལོ་དེ་སྐུ་ཞབས་དེ་ལོ་སྐུ་ཞབས་དེ་ལོ་དེ་ལོ་དེ་སྐུ་ཞབས་དེ་སྐུ་ཞབས་དེ་ད་གིན་དེ་འདྲ་ཅིག་ཁོ་ཐུབ་མ་རེད། སྐུ་ཞབས་ཐད་གཏོང་ནང་གཏོང་ཆོག་གི་མ་རེད་གན། ང་ཚོ་ལྷོད་ལྷོད་ཡིན་ད། ལྷོད་ལྷོད་ཡིན་རེད་བ། ང་གཉིས་སྒྲོམ་གཞི་གཉིས་ནང་ནས་ཤེས་དགོས་རེད་བ། སྒྲོམ་གཞི་གཉིས་མི་གཉིས་ཡོད་མ་རེད། ད་ལྟ་ག་རེ་ཤེས་དགོས་ཟེར་དངོས་གནས་ང་ཚོ་དང་པོ་ཐོག་ནས་ས་ཆ་ཐོབ་དགོས་རེད་བ། དང་པོ་ཐོག་ནས། དང་པོ་ཐོག་ནས་ཤེས་དགོས་རེད་བ། སྒྲོམ་གཞི་བཞི་མི་བཞི་ཡོད་མ་རེད། ང་ཚོ་དང་པོ་མཐུན་མི་འདུག་བལྟ་དགོས་རེད་བ། མི་རེད་རེད་མ་རེད། ང་ཚོ་དང་པོ་མཐུན་མི་འདུག་བལྟ་དགོས་རེད་ད། དངོས་གནས་རེད་ད། ངས་དངོས་གནས་དྲང་གནས་ཆོས་ཕན་ཐོགས་ཀྱི་མ་རེད། དུད་འགྲོ་ཕན་ཐོགས་ཡོད་མ་རེད་བཤད་ཀྱི་མེད། རེད་མ་རེད། དུད་འགྲོ་ལ་ཕན་ཐོགས་ཀྱི་རེད་ཟེར་གྱི་ཡོད། ག་རེ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡ་ཆོས་ཀྱི་ཡོད་རེད་བ། རིས་སུ་མ་ཆད་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་གསུངས་པ་རེད་གསུང་ཡ་དེ། ཡིན་ནའི་ཆོས་དེ་ཉན་པའི་གི་གོ་སྐབས་དེ་མི་ཡི་ལུས་རྟེན་ཐོབ་དུས་ཙམ་པ་ཡོད་རེད། མ་གཏོགས་དུད་འགྲོའི་ལུས་རྟེན་ཡོད་མ་རེད། ཡོད་མ་རེད། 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 ད་ཁ་ཤས་ཀྱིས་བཤད་དུས་ཙམ་པ་ཁྱེད་རང་དེ་བཤད་ཀྱི་རེད། སྤྱིར་བཏང་གི་ཆོས་གྲགས་དེ་རྣ་བས་ཐོས་སོང་ན་བག་ཆགས་འདྲ་མི་འདྲ་བཞག་ཡ་ཡོད་རེད། དེ་ཚོ་བཤད་ཀྱི་རེད། ངས་དངོས་གནས་ཡིན་ཧ་གོ་གི་རེད་བ། དེ་ཚོ་བཤད་ཀྱི་རེད་མ་གཏོགས་པ་ཅིག་དང་པོ་ཆོས་བཤད་ཀྱི་ཐེག་པ་ཆེན་པོ་དེ་ཚོ་གོ་བརྡ་འཕྲོད་ཀྱི་མ་རེད་དུད་འགྲོ་གི། མ་རེད་མ་རེད། དེ་འཕྲོད་ཀྱི་མ་རེད། དུད་འགྲོ་ལ་རྫོགས་པ་ཆེན་པོ་ཆོས་གསུངས་ཡོད་ཟེར་བྱེད་ཀྱི། དེ་ཚོ་ཡོད་མ་རེད། དུད་འགྲོ་གཅིག་གི་ཁོ་རང་ལུས་རྟེན་དེ་རིམ་པ་རིམ་པ་བྱས་ནས་ཡར་མིའི་ལུས་རྟེན་གྱི་ཐོན་དགོས་པ་ཡིན་ན་ཟེར། དེ་རེད། ཡང་ཁོ་རང་གི་ཚོགས་ཀྱི་བསགས་ཀྱི་མིའི་ལུས་རྟེན་ཐོབ་དགོས་ཀྱི་རེད་མ་གཏོགས་ད་ག་རང་ཁོ་ཆོས་ཀྱི་སྒྲ་མ་གོ་ཚོགས་གང་ཞིག་མ་བསགས་ཀྱི་ཁོ་རང་གི་རྒྱུ་མེད་རྐྱེན་མེད་ཀྱི་མི་གི་ལུས་རྟེན་གྱི་ཐོབ་ཡ་ཡོད་མ་རེད་བ། དེ་ཚོ་ཤེས་ཀྱི་རེད་དེ། དང་པོ་གི་དེ་ཚོའི་སྟེང་དུ་བརྒྱུད་རིམ་དེ་ཚོ་ང་ཚོ་ད་ལྟ་ཤེས་ཐུབ་ཀྱི་མ་རེད། ངས་དངོས་གནས་དྲང་པོ་ཡིན་ད། ཁྱེད་རང་གི་སྒྲོམ་གཞིའི་ཐོག་ནས་ཞུ་དུས་ད་ལྟ་དེ་འདྲ་ཅིག་ཤེས་ཀྱི་རེད་དེ། དང་པོ་གི་ཕ་གི་གང་ནས་གསལ་བཤད་བྱས་པ་ཡིན་ན། དེ་དངོས་གནས་ང་ཚོ་ར་སྤྲོད་ཐུབ་ཀྱི་མ་རེད། མ་རེད་མ་རེད། ར་སྤྲོད་ང་གཉིས་སྒྲོམ་གཞི་གཉིས་ཀྱི་ཐོག་ནས་ཤེས་དགོས་ཀྱི་འདུག་ཐུབ་ཀྱི་རེད་པས། ར་སྤྲོད་ཐུབ་ཀྱི་རེད་བསམ་གྱི་ཡོད། ག་འདྲ་ཐུབ་ཀྱི་རེད། ཆོས་ལུགས་ཡིན་ན་ང་གཉིས་ཀྱི་ཆོས་ལུགས་ཡིན་ན། རྒྱལ་བ་བསྟན་པའི་བདག་པོ་ཁོང་གིས་གང་གསུངས་པ་དེ་ལུང་ཚད་མ་ཞིབ་ཆ་བྱས་ནས་གསུང་ཤེས་དགོས་ཀྱི་རེད་དམ་མ་རེད། ཆོས་ལུགས་བཤད་པ་ཡིན་ན་ཆོས་ལུགས་ཀྱི་སྒྲོམ་གཞི་ནང་ན་བཤད་པ། ཡོད་རེད་བ། ཚད་མ་ཟེར་ཡ་དེ་ང་རང་ཚོ་གི་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ན་དེ་ཁས་ལེན་གི་རེད། ཁྱེད་རང་ནང་པ་སངས་རྒྱས་པ་རེད་བ། རེད་བ། ཨོ་ཡ། གཞན་དག་ཡིན་ན་དེ་བ་ཡིན་ཆོག་མང་བཤད་རེད་བ། དེ་ཁས་ལེན་གི་རེད་དེ། དེའི་ཁྱབ་ཁོངས་ལ་ཕར་བརྒལ་ཚར་ཆོག་དེ་ཁས་ལེན་གི་མ་རེད། ཁྱབ་ཁོངས་གཉིས་བཞག་གི་ཡིན་ད་ངས། མ་རེད། སྒྲོམ་གཞི་གཅིག་ནང་ལ། སྒྲོམ་གཞི་ནང་བའི་ཁས་ལེན་གི་མ་རེད། མ་ནང་བའི་ནང་ལ་ཁས་ལེན་གི་རེད། རེད་བ། རེད་བ། རང་གི་བཤད་ན་ད་སྒྲོམ་གཞི་ཁས་ལེན་གི་ནང་ལ་བཞག་གི་ཡིན་པ་མ་ལེན་གི་ནང་ལ་བསྡད་གི་ཡིན་པ་ར། ང་དེ་ཤེས་དགོས་ཡ་གི་ཡོད་མ་རེད། རྩ་བའི་ཆ་ནས་སྐད་ཆ་བཤད་ཡ་ཡོད་རེད་བ། ང་གཉིས་ཕྱོགས་གཉིས་ནང་ལ་ཤེས་རེད་བ། ཕྱོགས་གཉིས་ནང་ལ་ཤེས་རེད་བ། ཕྱོགས་གཉིས་ནང་ཤེས་ཕར་ཚུར་འཐེན་ཆོག་གི་རེད། དེ་འཐེན་མ་ཆོག་ག་རེད། དཔེ་ཆ་བཞག་ན། སྒྲོམ་གཞི་གཉིས་རེད་བ། མ་རེད་མ་རེད། ངས་ཤེས་ཡ་ངས་ཤེས་ཡ། སྒྲོམ་གཞི་གཉིས་རེད། ཆོས་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཁས་ལེན་མཁན་གི་སྒྲོམ་གཞི་གཅིག་དང་། མ་ལེན་མཁན་གི་སྒྲོམ་གཞི་གཅིག་གཉིས་ཡོད་རེད་བ། དེ་གཉིས་ཐད་ནས་ཤེས་ན་འགྲིག་གི་རེད། འགྲིག་གི་རེད། ག་འགྲིག་གི་རེད་ཟེར་དུས་ནང་པ་སངས་རྒྱས་པའི་སྒྲོམ་གཞི་ནང་ལོགས་ཚུད་བསྡད་པ་དེ་གི་སངས་རྒྱས་གསུངས་པ་དེ་ཚོ་ཚད་མ་ལ་ཁས་ལེན་གི་རེད། ངས་དེ་ཁས་ལེན་ཞུ་གི་ཡོད། ཨོ་ཡ། དེ་ཁས་ལེན་ཞུ་གི་ཡོད་བ། དེའི་ཁྱབ་ཁོངས་ལ་བརྒལ་སོང་ཆོག་དཔེ་ཆ་བཞག་ན་ཆོས་ལུགས་གཞན་དག་ཡོད་རེད་བ། ཆོས་ལུགས་གཞན་དག་ཡོད་རེད་བ། དེ་ཚོ་དེ་ཁས་ལེན་གི་མ་རེད། དེ་གཉིས་ཐོ་ཐོག་ཆགས་བསྡད་ཡོད་རེད། དེ་ཐོ་ཐོག་ཁྱེད་རང་གི་དམ་བཅའ་དེ་ཆོས་ལུགས་ཁས་ལེན་ཡག་གི་སྒྲོམ་གཞི་ནང་ལ་བསྡད་གི་ཡིན་པ། ག་རེ་ཟེར་དགོས་རེད། དེ་འདྲ་ཅིག་གི་ཁས་ལེན་བྱེད་དགོས་མ་རེད། ངས་དོན་དངོས་ཐོག་ནས་ར་སྤྲོད་བྱེད་དགོས་རེད་ཟེར་གི་ཡོད། དོན་དངོས་ཐོག་ནས་ར་སྤྲོད་བྱེད་དུས་ང་ཚོ་རྐང་པ་མར་བཙུགས་གི་རེད་བ། རྐང་པ་བཙུགས་དུས་དེ་ན་ཁྱོད་དུད་འགྲོ་ཅིག་ལ་ཆོས་བཤད་བྱས། ཨ་ལས་དེ་གོ་གི་འདུག་དང་མི་འདུག་བསམ་བློ་གཏོང་ཟེར་གི་ཡོད། ཕར་སྐད་ཆ་བཤད་དུས་གོ་གི་འདུག་དང་མི་འདུག་ཚུར་བཤད་དུས་ཙམ་པ་ཨ་ནི་དེ་གི་གོ་བརྡ་དེ་ཚོ་སྤྲད་ཀྱི་ཚུར་ལན་སྤྲད་ཐུབ་གི་འདུག་དང་མི་འདུག་རེད་བ། དེའི་ཐོག་ནས་ང་ཚོ་ཨ་ནི་བསམ་བློ་བཏང་། ཨོ་དེ་འདྲ་བྱེད་ཀྱི་ཨ་ནི་ང་ཚོ་དེ་བྱེད་ཟེར་གི་རེད། དཔེ་བཞག་ན་ངའི་འདྲ་པོ་ཅིག་གིས། ཆོས་ཐམས་ཅད་རྟོག་མེད་དང་བདག་ཉིད་ཀྱི་དུད་འགྲོ་ཅིག་ལ་བཤད་པ་ཡིན་ན། དེ་ཚོ་མང་པོ་དེ་མ་ཤེས་ད་ཨ་ལས་རྡོག་རྡོག་བཤད་པ་ན་ཆོས་ཀྱི་བཤད་པ་རེད་བ། མ་རེད། ངས་བཤད་འོང་། ངས་ཨ་ལས་རང་སྡོད་ཨ། ཨ་ལས་སྡོད་ཨ། དཔེ་བཞག་ན་ང་འདྲ་ཅིག་གིས་ངའི་འདྲ་ཅིག་གིས། སྟོང་ཉིད་18ཀྱི་དོན་འདྲ་པོ་ཅིག་དུད་འགྲོ་ཅིག་ལ་ཕར་ལབ་པ་ཡིན་ན། དུད་འགྲོ་དེ་ཧ་གོ་གི་ཡོད་མེད་ཁྱེད་རང་ག་འདྲས་ཧ་གོ་གི་ཡོད། ཨ་ལས་གོང་དུ་བ་གཅིག་དུས་ད། མ་གོ་གི་ཡོད་མེད་རང་མ་རང་ག་འདྲས་ཧ་གོ་གི་ཡོད། རང་ག་འདྲས་ཧ་གོ་གི་ཡོད་ཟེར་བ། ཡང་ན་ང་མངོན་སུམ་དང་། དེ་ན་དེ་ཅི་རེད་བ། དུད་འགྲོ་དེ་ལ་ཅི་ཅི། ཁྱོད་རང་ཨ་ནི། དུད་འགྲོ་ཕར་ཞོག་དེ་རེད་ལེ། དཔེར་ན་ང་ཚོ་གཞན་པ་མི་གཞན་པ་གི་སྐད་གོ་མ་རེད། སྤྱིར་བཏང་མི་ཅིག་ཁྱོད་སྟོང་ཉིད་དེ་ཚོ་ཞེ་པོ་ལབ་ཡིན་ན་རེད་བ། སྟོང་ཉིད་18དེ་ཁྱོད་དཔེར་ན་མི་གཞན་པ་ཅིག་ལ་ཁུར་ཤོག་དང་། མཐོན་པོ་དེ་ཚོ་བཤད་ན་གོ་མ་རེད། དུད་འགྲོ་ཕར་ཞོག་སྤྱིར་བཏང་མི་གོ་མ་རེད། དཔེ་བཞག་ན་ང་རང་ཚོ་གི་གང་ཟག་གི་སེམས་རྒྱུད་ཟེར་མཁན་དེ་ཐ་དད་པ་རེད་བ། དཔེ་བཞག་ན་ངའི་བསམ་བློ་ག་འདྲ་འཁོར་གི་ཡོད་མེད་རང་ཧ་གོ་གི་མ་རེད་ལ། རང་བསམ་བློ་ག་འདྲ་འཁོར་མིན་ངས་ཧ་གོ་གི་ཡོད་མ་རེད་བ། ངས་ཁྱོད་རང་ཤེས་ཀྱི་འདུག་བ། ཞེ་དྲག་ཤེས་ཀྱི་མི་འདུག་བློ་སེ་བཟོ་ཤེས་ཀྱི་འདུག་བ། རང་བསམ་བློ་དེ། རང་བསམ་བློ་དེ་ད་ལྟ་ག་རེ་བཤད་དགོས་ཟེར་དུས་ཙམ་པ། རྩ་བའི་གི་སྒྲོམ་གཞི་འདྲ་བོ་དེ་དམ་བཅའ་འདྲ་བོ་དེ་ཡིན་གཅིག་མིན་གཅིག་ཚེ་སྲོག་འདྲ་མཉམ་བསམ་བློ་བཏང་དུས་འདུག་བ་རེད་བ། དེ་ཧ་གོ་གི་འདུག་བ། ངས་ཁྱེད་རང་རོབ་ཧ་གོ་གི་རེད། དེ་ཆ་ཚང་མ་དེ་ཤེས་གི་མ་རེད། ད་ང་ཚོ་དུད་འགྲོ་ཅིག་ལ་ཚོད་ལྟ་བྱས་པ་ཡིན་ན་དེ་ཡོང་གི་རེད་བས་ཡ། ཁྱེད་རང་གི་དངོས་གནས་དྲང་གནས་བཤད་དེ་དུད་འགྲོ་དེ་ལ་ང་ཚོ་དུད་འགྲོ་ཕར་ཞོག་སྤྱིར་བཏང་གི་མི་དེ་ཚོ་ལ་ཆོས་ལུགས་ཀྱི་ཐ་སྙད་དེ་ཚོ་བསྟན་ནས་སྐད་ཆ་མང་པོ་བཤད་པ་ཡིན་ན། དུད་འགྲོ་ཡང་གོ་ངེས་ཡོད་ཀྱི་རེད། ད་མ་གོ་ངེས་ཡོད་ཀྱི་རེད། དུད་འགྲོ་ཡང་གོ་ངེས་ཡོད་ཀྱི་མི། ཐེག་པ་ཆེན་པོ་དུད་འགྲོ་གོ་གི་མ་རེད། རྩ་བ་ཉིད་གོ་གི་མ་རེད། འོ་ཅི་རེད་ཟེར་གྱི་ཨ་ནི་དེ་ཁྱེད་རང་། མ་རེད་མ་རེད། རང་དེ་དུད་འགྲོ་ལ་སངས་རྒྱས་ཉིད་ཡོད་རེད་ཟེར་གྱི་ལ་འགྲིག་གི་རེད། དུད་འགྲོ་ལ་ཆོས་གསན་པ་གི་ལོ་རྒྱུས་རྩ་བ་ཉིད་ཡོད་མ་རེད། ཡོད་རེད་ལབ་པ་ཡིན་པ། ཡོད་མ་རེད། ལོང་ཁུར་བ་ཡིན་པ། མ་གི་སངས་རྒྱས་ཆོས་ལུགས་ཟེར་ཡ་དེ་རེད། ཁྱོད་རང་ངོ་མ་སངས་རྒྱས་ཚད་མ་ཆོས་ཚད་མ་ཟེར་ཡ་དེ་ང་ཚོ་དངོས་གནས་བསམ་བློ་གཏོང་ན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་སུ་ལ། དེ་ནས་དཔེ་ཆ་མེད་པ། ཡི་གེ་བྲི་གི་མེད་པ། སྐབས་དེ་དུས་ཡི་གེ་བྲི་གི་མེད་པ། སངས་རྒྱས་འདས་ནས་ལོ་300 400མཚམས་ནས་སངས་རྒྱས་ཀྱིས་དེ་འདྲ་གསུངས་པ་རེད་ཟེར་ཡི་གེ་བྲིས་ཡོང་ཆོག་གི་ལོ་རྒྱུས་དེ་དག་དེ་འདྲ་བཤད་དེ་ཡོད་རེད་པ། དེ་འདྲ་སོང་ཙང་ད་ལྟ་སུ་ངོ་མ་བཤད་དེ་ཡ་ཚོ་སངས་རྒྱས་ཀྱིས་གསུངས་ཨེ་ཡོད་མེད་ང་ཚོ་ག་རེ་ཞུ་ཆ་ཆོག་རེད། སུས་ཤེས་གི་རེད། འོ་ནས། འོ་སངས་རྒྱས་ཀྱིས་དེ་འདྲ་བཤད་ཡོད་མེད་ཅི་ཤེས་ལེ། སངས་རྒྱས་ཀྱིས་འོ་ལེ། དུད་འགྲོའི་སྐྱེ་གནས་ཟེར་གྱི། འོ་ང་རང་ཚོ་ད་ལྟ་དེ་འདྲ་བྱས་ཡོད་རེད། དེ་འདྲ་བྱས་རེད་ཟེར་བཤད་དེ་མ་གཏོགས་པ་གི་སངས་རྒྱས་སྐབས་དེ་དུས་སངས་དེ་དངོས་གནས་བཤད་ན་ད་དེ་གི་དུས་ཡང་པར་ལོ་པར་བྱས་ཡ་མེད། གློག་བརྙན་མེད་ཡ་མེད། ད་ལྟ་བྱས་ནང་ཡིན་ཏེ་ཐད་དུ་ཉོ་ཐད་གཏོང་བྱས་ཡ་མེད་ཀྱང་། སྐབས་དེ་དུས་ཡི་གེ་ནི་མེད། ཡི་གེ་མེད། སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་གསུང་གི་ད་ཡི་གེ་ཕར་གི་མེད་པ། སངས་རྒྱས་འདས་ནས་ལོ་400 500མཚམས་ནས་ཡི་གེ་ནང་བཞིན་ནས་བཀོད་ཡོད་པ། འོ་དེ་འདྲ་གི་ལོ་རྒྱུས་རེད་པ། ད་དེ་ཚོ་དེ་ནི་ལོ་400 500ནང་ནས་མི་གི་དུས་ནང་ལ་ཡ་ལྷ་མང་པོ་བཙུགས་ཡོད། ས་མང་པོ་འཐེན་ཡོད། ག་རེ་བྱས་ཡོད་ཅི་ཤེས། དངོས་གནས་ཧ་གོ་གི་མ་རེད། སངས་རྒྱས་ཀྱི་རྡོག་རྡོག་ག་རེ་བྱས་ཡོད་ང་ཚོ་ཧ་གོ་གི་མ་རེད། མ་རེད་མ་རེད་མ་རེད། དེ་ཡང་ཁྱོན་ནས་མ་རེད། སངས་རྒྱས་ཕར་ཞོག་ང་རང་ཚོ་ག་མི་རང་བ་ག་ཨ་བ་ཨ་མྱེས་ཀྱི་མི་གི་ལོ་རྒྱུས་ཤེས་མེད་པ། ཁྱོད་རང་གི་ད་ལྟའི་སྐད་ཆ་ཅིག་བཤད་པ་ཡིན་ན་ངས་ཁྱེད་རང་ཅིག་ལ་ཁྱེད་རང་གི་ད་ལྟའི་སྐད་ཆ་ཅིག་བཤད་པ་ཡིན་ན་ཤེས་སུ་མི་གཅིག་གི་ཁྱོད་རང་སྐད་ཆ་བཤད་ཡ་དེ་ཐོག་ལ་ཕར་ཆོར་དང་ཆོག་མ་རེད། ཁྱོད་རང་གི་ད་ལྟ་འདི་ནས་སྐད་ཆ་ཅིག་བཤད། སྐབས་དེ་དུས་ཡི་གེ་མི་ལོ་མ་ཡོད་མ་རེད། ཟླ་ཁ་ཤས་ཀྱི་རྗེས་ནས་ཁྱེད་རང་གི་དེ་སྐད་ཆ་བཤད་པ་དེ་ཡི་གེ་ཡིག་ཐོག་ལ་ཕར་ཆོར་དང་ཆོག་མ་རེད། ཁྱེད་རང་ད་ལྟ་སྐད་ཆ་ག་རེ་བཤད་པ་དེ་ཁྱེད་རང་གི་ད་ལྟའི་སྐད་ཆ་ག་རེ་བཤད་པ་དེ་ངའི་སེམས་ལ་ལངས་ཚར་རེད། ཨ་ནི་ལོ་རྗེས་མ་རྗེས་ནས་གྲུབ་ཆོག་ང་ཚོ་དེ་རེད་བ། དངོས་གནས་དྲང་གནས་ཐེག་པ་ཆེན་པོའི་ཆོས་དེ་ཚོ་ང་རང་ཚོ་དཔེ་དེ་ད་ཐེག་ཆེན་སྤྱོད་ཡུལ་ང་ཚོ་དཔེ་དེ་ཞེ་བོ་ཡིན་ཟེར། ང་ཚོ་སྤྱིར་བཏང་ག་ནས་ཀྱི་ནང་པ་སངས་རྒྱས་པའི་ཡིན་ན་ཐེག་དམན་དེ་ཚོ་གི་ཐེག་ཆེན་དེ་ཆོས་དེ་ཚོ་གོ་མ་རེད་ཟེར། ང་ཚོ་ནམ་རྒྱུན་ཤེས་བསྡད་དགོས་རེད་བ་ཡ། རེད་བ་ཡ། དེ་ཡིན་དུས་ཙམ་པ་དུད་འགྲོ་དང་ཨ་ཅང་ཅང་རེད་བ། དེ་བས་ཀྱི་གོ་མ་རེད། མ་རེད་མ་རེད། ཨ་ལེ་རེད་བ། ཨ་ལེ་ལྷོད་ལྷོད་ཡིན་རེད་བ། ཡ་ཚང་མ་ལྷོད་ལྷོད་ཡིན། ཁོང་ རེད་བ། ཨ་ལེ་རེད་བ། ཨ་ལེ་རང་ཉིད། ཨ་ལེ། ལྷོད་ལྷོད་ཡིན་ད། ཨ་ལེ་རང་ཉོ་ཨ། ཁྱེད་རང་གི་ད་ལྟ་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། ད་མང་པོ་ཤེས་མ་ཤེས་ཡོད་མ་རེད། ང་གཉིས་ད་གི་བཤད་ཡ་ཅིག་ཡོད་རེད་བ། མ་རེད་མ་རེད། ངས་ཤེས་དགོས་རེད། ཁོང་གི་དང་པོ་མ་རེད་མ་རེད། ཤེས་དགོས་རེད་བ། ཤེས་མ་དེ་ཨ་ནི་མདོ་འཛིན་པ་ཟེར་ཡ་དེ་དྲང་པོ་ཅིག་གནང་དགོས། ལགས་སོ་ལགས་སོ། ཨོ་ཡ། ང་ཡིན་གི། ཨོ་དྲང་པོ་ཞིག་ངས་དྲང་པོ་ཞིག་ཁྱེད་དྲང་པོ་ཞིག་ཡིན། དངོས་གནས་དྲང་པོ་ཡིན་ད། ཐེག་ཆེན་ཟེར་ཡ་དེ་ང་ཚོའི་ཆོས་དེ་ཚོ་དུད་འགྲོ་ཕར་ཞོག་དུད་འགྲོ་ཕར་ཞོག་ང་ཚོ་ཐེག་དམན་གྱི་གོང་མར་ཟེར་ན་འདུ་ཤེས་དེ་ག་རེད་བ། དྲི་བ་གཏོང་དགོས་ཡ་ཡོད་མ་རེད། ད་ལྟ་དེ་ཕར་ཡོད་ཡ་ཅི་དྲི་བ་ག་ནས་གཏོང་དགོས་རེད་ད། ད་ལྟ་དེ་གང་ནས་ཁྱེད་རང་སྒྲུབ་ཡ་ཡོད་མེད་ན་ཡག་པོ་འགྲོ་དགོས་རེད་བ། དོན་ངོ་ཐོག་ནས་ཤེས་དགོས་རེད་བ། དོན་ངོ་ཐོག་ནས་གསར་གཏོད་བྱེད་དགོས་རེད། ཨ་ལ་ང་ཡིན་དེ་མ་བྱེད། སང་ཉིན་ཁྱེད་རང་དུ་བ་ཅིག་ཁྱི་ཁྲིད་ཤོག་དུད་འགྲོ་ཅིག་ཁྱེད་རང་དུད་འགྲོ་ཅིག་ལ་ཨ་ནི་ཆོས་ཅིག་གསུངས་ཏེ་གོ་འདུག་མི་འདུག་ང་ཚོ་ཚོད་ལྟ་ཅིག་བྱེད། དེ་གོ་གི་རེད་ཟེར། ཨོ་གོ་གི་རེད་ན་ཁྲིད་ཤོག་ཨ་ལ་སྤུན་ཟླ་དུད་འགྲོ་རང་ཁྲིད་ཤོག་ཅིག་ཨ་ནི་ང་ཚོ་གོ་བའི་བརྡ་གཏོང་ཡ་ཅིག་བྱེད་ད་ཨ་ལ་རེད་བ། མ་རེད་ཉོ་ཨ། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས། ཧམ་པ་ཞིག་བསྡད་ན་ག་རེ་བྱེད། མ་ངས་མ་ལུང་གི་སྒྲིག་རིགས་པ་གི་སྒྲིག་ཡོང་། ངས་ཡང་ནི་ མ་ངས་ལུང་དང་རིགས་པ་གི་སྒྲིག་ཡོང་ཟེར། མ་ལུང་དང་རིགས་པ་གི་སྒྲིག་ཡོང་དེ་ཁོ་མ་ཤེས་ཟེར་གི་ཡོད། སྐད་ཆ་དེ་རིགས་ཤེས་ཀྱང་མ་ལུང་དང་རིགས་པ་ཟེར་སྐད་ཆ་ཤེས་ཀྱི་ཡོད་ལ་མ་ཁྱོད་སྟོང་ཉིད་དུ་སུ་བསྟན་ནས་དུད་འགྲོ་ལ་གོ་རེ་ཟེར་ན་ཧ་ཅང་ཐལ་བའི་སྐད་ཆ་རེད། འདི་ལྟ་བུ་ཆེས་དཀའ་བ་ནི་སུ་ལ་བསྟན་གྱི་དཀའ་བ་མི་ནུས་པས་དེ་ནས་ཟླ་བ་ཕྱེད་ཙམ་གྱིས་མུན་པའི་ཁྲོད་དུ་གནས་པར་བྱ་ཟེར་བདག་ཅག་སྟོན་པའི་གསུང་གི་ཡོད་རེད་བ། ཁོས་ཆོས་ག་རེ་ཟ། ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་གནས་ཚུལ་དེ་ཡིན་ན་ཡང་ད་ལྟ་སུ་གཅིག་གིས་གནས་སྟངས་རང་གི་མི་འདུག་དེ་ཤེས་ན་ཁོས་ད་ལྟ་མ་བསྟན་པ་ཡིན་ཟེར་ནས་དེ་གསུངས་ཡོད་རེད་བ། བདག་ཅག་སྟོན་པ་ཁོ་རང་གིས་གསུངས་རེད་བ། ད་ལྟའི་ང་ཚོ་བསྟན་པ་ཟེར་ནས་ཚང་མ་ཁས་ལེན་འདུག་བ། དེ་འདྲ་ཅིག་རེད་བ། ད་ཁྱོད་དུད་འགྲོ་ལ་བརྟེན་ཅིག་གོ་རེ་ཟེར་ནས་ནི་གོ་རེ་ཟེར་ནས་དེ་གད་མོ་ཤོར་ལེ་སྐད་ཆ་རེད་བ། བདག་ཅག་གི་སྟོན་པ་ཆོས་དེ་སྟོང་ཉིད་ཁོ་ན་ཡིན་ན། མ་རེད་མ་རེད་མ་རེད་ཉོ་ཨ། བདག་ཅག་གི་སྟོན་པ་ཆོས་དེ་སྟོང་ཉིད་ཁོ་ན་ཡིན་ན་དེ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་མཁན་དེ་གདུལ་བྱའི་ཁམས་མོས་པ་བསམ་པའི་བྱེ་བྲག་སྣ་ཚོགས་དང་བསྟུན་པའི་སྒོ་ནས། སངས་རྒྱས་ཀྱིས་ད་རུང་བསྟན་སོང་བ་རེད། སེམས་ཅན་དུད་འགྲོ་ལ་དུད་འགྲོ་གི་ཉིད་དུ་སྤྲུལ་ནས་སྤྲུལ་པ་སྣ་ཚོགས་འགྱེད་ནས་སེམས་ཅན་གྱི་དོན་བྱེད་པ་དང་། དེ་དུད་འགྲོ་མ་རེད་ཟེར། ཨ་ཡ། ངས་ཉོ་ཨ། བདག་ཅག་སྟོན་པ་དེ་སུ་གཅིག་ཁྱི་གི་རྒྱལ་པོ་གཅིག་ལྟ་བུ་ལ་སྤྲུལ་སོང་བ་ཡིན་ན་ཁྱི་གི་རྒྱལ་པོ་དེ་ཁྱི་གི་རྒྱལ་པོ་རེད་ཟེར་ནི་མ་རེད། བདག་ཅག་སྟོན་པ་གི་སྤྲུལ་པ་རེད། ངས་ཉོ་ཨ། དེ་ཤེས་གི་རེད། དེ་མ་རེད། དེ་ཁྲོད་ནས་དེ་ནི་དུད་འགྲོ་ཁྱི་སྐོར། མ་སྤྲུལ་པ་དེ་ཡིན་ན་ཡང་སྤྲུལ་པ་དེ་ཡིན་ན་ཡང་ཁོ་ཚོ་སོང་། མ་རེད་མ་ཉོ་ཆོག་ཨ། སྣང་བ་དབང་དུ་བྱས་ན་ཁྱི་ལྟ་བུ་ཅིག་སྤྲུལ་ན་ཡང་དོན་དངོས་པོ་དང་གསུང་ཡ་དེ་གསུང་ཡ་དེ། དེ་བདག་ཅག་སྟོན་པའི་སྤྲུལ་པ་རེད་ཟེར། མ་གསུང་ཡ་དེ། ཁྱི་གི་སྤྲུལ་པ་རེད་ཟེར་ནི་རེད། མ་རེད་མ་རེད། ད་ཚོ་དེ་སྐད་ཆ་དེ་ལ། ཟེར་ན་དེ། མ་རེད་མ་རེད། དེ་ལ་ཡོད་མ་རེད། ངས་མ་ངས་ཟེར་དང་པོ་ངས་བཤད་ག་བཅུག་ཨ། ཡ། དཔེ་བཞག་ན་སངས་རྒྱས་བྱང་ཆུབ་སེམས་ཀྱི་སྤྲུལ་པ་ཟེར་སྣ་ཚོགས་པ་འགྱེད་ཀྱིས་སེམས་ཅན་གྱི་དོན་བྱེད་པའི་ཆེད་དུ་སྣ་ཚོགས་པ་འགྱེད། དཔེ་བཞག་ན་ཁྱི་ལ་ཁྱི་ལྟ་བུ་གཟུགས་སུ་སྤྲུལ་ནས་གསང་བ་དེ་བསྟན་པའི་ཆོས་གསུང་ཆོག་པ་དང་། མི་ལ་མི་ཉིད་དུ་སྤྲུལ་ནས། སྣང་བ་ལ་མི་ལྟར་དུ་སྣང་ན་ཡང་དོན་དུ་ཆོས་གསུང་ཆོག་པ་དེ་གསུངས་ད་ཡོད་དམ་མེད། ལྷ་ལ་ལྷ་ཡི་རྣམ་པ་སུ་དུ་སྤྲུལ་ནས་ཨ་ལི་ཉོ་ ཕན་འདོགས་ཡོད་དེ་ཆོས་གསུང་ཟེར་ལ་མ་རེད། དེ་ལ་ཕན་འདོགས་ཟེར་རེད། གདུལ་བྱ་དེ་ཡར་སྐྱོབ་པའི་ཆེད་དུ་དེ་ནས་ཕན་འདོགས་ནས་ཁོ་སྐྱོབ་ག་སོང་ཟེར་རེད། དེ་ལ་ཆོས་གསུང་ཟེར་རེད། སངས་རྒྱས་ཆོས་གསུང་དེ་ཕན་ཐོགས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་རེད། རེད་མ་རེད་རེད་ལས་རྒྱུ་རེད། སྐད་ཆ་གཅིག་གི་དེ་དོན་དག་དེ་ཚར་འགྲོ་རེད། ང་ཚོ་མང་པོ་ཤེས་དགོས་གི་མ་རེད། ཧ་གོ་སོང་ཨ། འདྲ་རེད་དོ། དཔེར་ན་ཨ་ནི་ད་ཁྱོད་སྡོད་ཨ་ལས་ཁྱོད། སྐད་ཆ་ནན་དུ་ཤེས་ཏག་ཏག་འགྲིག་རེད། སྐད་ཆ་གཅིག་མ་ཤེས་དགོས་གི་མ་རེད། ཡག་པོ་ནན་ཤེས་ན་སྐད་ཆ་གཅིག་མ་ཤེས་དགོས་གི་མ་རེད། དེ་ལ་ཧ་གོ་སོང་། མང་པོ་ཤེས་དགོས་མ། ང་ཚོ་རྡོག་རྡོག་བཟོ་ཆོག་གི་རེད། དཔེར་ན་མི་གཅིག་གིས་ཟམ་པ་ཚུར་ཁ་ནས་ཕར་ཁ་བར་འགྲོ་དགོས་ཀྱི་ཡོད་ན་དེ་ལ་ཟམ་མེད་ཁ་ཅིག་ད་ང་ཚོ་ཆོས་ལུགས་སྐད་ཆ་བཤད་ན་བདག་ཅག་སྟོན་པ་དེ་ཟམ་པ་གི་སྤྲུལ་པ་འོག་ནས་སྤྲུལ་ཡོད་ལེ་རེད་ཟེར། སྤྲུལ་ཡོད་ལེ་དེ་སངས་རྒྱས་ཡོད་ལེ་རེད། ཡིན་ན་ཡང་དེ་ལ་ཆོས་བསྟན་རེད་ཟེར་བསྟན་ལེ་མ་རེད། སེམས་ཅན་དེ་ཕར་ཁ་བར་སྐྱོབ་ཐུབ་པའི་ཆེད་དུ་རེད་བ། ཟམ་བཙུགས་སོ་ལེ་རེད། ཨོ་དེ་རེད། ད་ལྟ་ཁྱོད་རང་གི་སེམས་ཅན་ཁྱི་གི་རྒྱལ་པོ་ཅིག་གིས་སྤྲུལ་སོང་བ་ཞིག་བདག་ཅག་སྟོན་པ་དེ། ཨོ་ཁྱི་གི་རྒྱལ་པོ་ཅིག་ཕར་འདྲ་བ་ད་ག་རེ་ཟེར་དགོས་རེད། ཁོ་ལ་མ་འདྲ་བ་ཅིག་རོགས་འདྲ་བ་ཅིག་བྱས་པ་ཅིག་དེ་ལ་རོགས་བྱས་པ་རེད་མ་གཏོགས་དེ་ལ་ཕན་ཐོགས་པ་རེད་མ་གཏོགས་དེ་ལ་ཆོས་བསྟན་པ་མ་རེད། དེ་ཤེས་དགོས་ལེ། ཁོ་དེ་འཕྲོད་འདུག་བ། ད་ཁྱེད་ཀྱིས་བདག་ཅག་སྟོན་པ་ད་ཁྱོད་རང་འཁྲུལ་ས་ངས་ཧ་གོ་ཚར་ལེ་རེད། ཁྱོད་སྐད་ཆ་མང་པོ་བཤད་དེ་རེད། ཁྱོད་ད་གི་བདག་ཅག་སྟོན་པ་དེ་ཁྱི་གི་རྒྱལ་པོ་ལ་སྤྲུལ་གྱི་འདུག་ཁྱི་གི་རྒྱལ་པོ་གཅིག་གིས་ད་ཁོ་རང་གི་དེ་ཁྱོད་གཞན་པ་དེ་ཚོ་རོགས་པ་འདྲ་བ་བྱེད་དུ་ཕན་ཐོགས་འདུག་དེ་བྱས་ན་ད་ཁོ་ལ་ཆོས་བསྟན་ནོ་བཞག་འདུག་གི་འདུག་དེ་ཁྱོད་རང་ནོར་རེད། ངས་ནོར་མ་རང་ནོར་བཞག་སྲིད། དངོས་གནས་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་རྡོག་རྡོག་བྱས་པ་ན་ཕན་ཐོགས་པ་རེད། སེམས་ཅན་གྱི་ཕན་ཐོགས་པ་རེད། ཕན་ཐོགས་ཡ་ཟེར་ན་ཆོས་ཟེར་བ་དང་གཅིག་པ་ཆགས་ཡོད་རེད། དངོས་གནས། ཆོས་བསྟན་ཅིག་ཟེར་དེ་འདྲ་མ་རེད་བ། འདྲ་རེད། ཏག་ཏག་རེད། དེ་དོན་ཆེ་མང་གི་རྣམ་གྲངས་རེད། ག་རེ་རེད་ཁྱོད། ཆོས་ཟེར་གཞན་ལ་ཕན་ཐོགས་པ་རེད། བསྟན་ཟེར་གྱི་དེ་དང་ནི་ཕན་འདོགས་ཟེར་གྱི་དེ་འདྲ་ལེ་རེད། ཁྱོད་ཁོ་ལ་ཕན་འདོགས་ན་ཁྱོད་ཁོ་ལ་ཆོས་བསྟན་དགོས་ལེ་རེད། ད་དཔེ་ནོར་ཡོད་རེད། དེ། མ་དེ་ཁྱོད་ཁོ་ལ་ཕན་འདོགས་ན་ཁྱོད་ཁོ་ལ་ཆོས་བསྟན་དགོས་ལེ་རེད། དེ་སྐད་ཆ་དེ་འདྲ་འགྲིག་གི་རེད་བ། དེ་རེད། དེ་རེད། གཙོ་བོ་དེ་རེད། དངོས་གནས་དེ་རེད། དེ་ནོར་འདུག་ཨོ་ད་ཁྱོད་རང་འཁྲུལ་ས་ཧ་གོ་ལེ། ཁྱོད་ཁོ་ལ་ཕན་འདོགས་གི་འདུག་དེ་བྱས་ན་ཆོས་བསྟན་གི་འདུག་ཟེར་གི་འདུག་བ། ཆོས་བསྟན་གྱི་དེ་དང་ཕན་འདོགས་ཟེར་གྱི་དེ་ནི་ཡག་ཤེས་ཤེས་དགོས་ལེ་ཁྱོད། ཡ་གཅིག་ནི་མ་རེད། དེ་བཤད་མ་ཤེས་པའི་གནས་ཀྱི་ཁྱོད་ད་ལྟ་ཁྱོད་སེམས་ཅན་ལ་ཆོས་བསྟན་ཁྱོད་ལ་རེད། སེམས་ཅན་གྱི་དེ་འདྲ་བྱས་ཚེ་དེ་ཁྱོད་འཁྲུལ་ས་གཏན་ནས་ལེན་ཡོང་གི་ཁྱོད། དཔེ་བཞག་ན་ང་རང་ཚོ་དེ་རེད། ཁྱོད་མ་རྩ་ཁས་མི་ལེན་གི་གཅིག་གི་དེ་ཆོས་བསྟན་ཟེར་ན་ཡག་མེད་པ་ཁོ་ཕན་ཐོགས་ཀྱི་ཡོད་རེད་བ། སེམས་ཅན་གཞན་ལ་ཕན་ཐོགས་ཀྱི་ཡོད་རེད་བ། གནད་འགག་ཡོད་ལ་མ་ཁྱོད་འཁྲུལ་ས་ངས་ཧ་གོ་ཚར་ལེ། ད་དེ་ལ་དེ་གནད་འགག་དྲང་མོ་ཟེར་གྱི་ཡོད་ལ་མ་ད་དུ་སོ་ཐོག་གནད་འགག་ཅིག་ཡོད་ལ་མ། གནད་འགག་དེ་རེད། དཔེ་བཞག་ན་མང་པོ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ལྟ་གྲུབ་ཅིག་རེད་བསམ་གི་ཡོད་རེད། ཆོས་ནི་མ་རེད། ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ཁ་ཡོད་ལག་ཡོད་ཀྱི་སེམས་ཅན་ལ་ཕན་ཐོགས་པ་གི་ལས་ཀ་ཅིག་རེད། ཕན་ཐོགས་པ་གི་ལས་ཀ་ཅིག་ཆགས་བསྡད་ཡོད་རེད། དངོས་སུ་ཁོ་རང་གི་ཁ་ཡོད་ལག་ཡོད་སྒོ་ནས་ཕན་ཐོགས་པ་དང་སེམས་ཅན་གྱི་རྒྱུད་ལ་ཉོན་མོངས་པ་འདོད་ཆགས་ཞེ་སྡང་ལ་སོགས་པ་དེ་མེད་པར་བཟོ་ཅིག་གཏན་གྱི་བདེ་བ་དེ་གཏན་གྱི་ཕན་པ་གྲུབ་ཡ་དེ་ད་ཉོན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 ་མ། ནང་པ་སངས་རྒྱས་པའི་ལྟ་གྲུབ་ལ་ཁས་མ་བླངས་ན་ཡང་ཁོ་མཐར་ཐུག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། གཞན་ལ་ཕན་ཐོགས་པའི་བྱ་བ་སྒྲུབ་སོང་བ་ཡིན་ན་དེ་ལ་ཆོས་བྱེད་ཟེར་དགོས་རེད། ཡིན་ན་ཡང་དེ་ལ་ཆོས་བསྟན་ཟེར་རེད་ཟེར་རྒྱུ་རེད་ཟེར་ན་ཟེར་རྒྱུ་ལ་མ་ཆོག་བསྟན་ཟེར་ན་བསྟན་པ་པོ་གང་ཟག་ཅིག་ཡོད་དགོས། ཉན་མཁན་གང་ཟག་ཅིག་ཡོད་དགོས། ཧ་གོ་སོང་ཨ། ག་རེ་ཟེར་དགོས་རེད། ཕན་འདོགས་ཟེར་ཡ་དེ་དང་ཕན་འདོགས་ཟེར་ཡ་དེ་འདོགས་བྱ་གང་ཟག་ཅིག་དང་འདོགས་བྱེད་གང་ཟག་ཅིག་ཡོད་དགོས་རེད། དེ་ལ་ཕར་ཕན་འདོགས་ཟེར་དགོས། ད་ཁོ་རང་གིས་ད་ལྟ་མ་ད་ལྟ་ཁྱེད་རང་གིས་ང་ཁྱོད་ལ་ཕར་ལན་ཅིག་རྒྱག་ཕར་དྲི་བ་ཅིག་བཀོད་ཡོང་། ཁྱོད་རང་གིས་ཡ་ཕན་ཐོགས་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ། སེམས་ཅན་ལ་ཕན་ཐོགས་ཡ་རེད་དམ་མ་རེད། ཐོགས་ཡ་རེད། ཨོ་ཡ་ད་རྩ་བའི་དམ་བཅའ་དེ་རེད། ནང་པ་སངས་རྒྱས་པའི་ཆོས་ཡིན་པ་ནང་ནས་སེམས་ཅན་ལ་ཕན་མ་ཐོགས་མཁན་ཅིག་ཨེ་ཡོད། ཡོད་མ་ཟེར་ན་ཁྱོད་ལ་ཡ། དེ་ཡོད་མ་རེད་བ། ཡོད་མ་རེད། ད་ཕན་ཐོགས་ནས་ཆོས་བསྟན་དགོས་ལ་མ་ད་དེ་ད་དོ་ད་ཤེས་ན། ཡ་ད་བཟོ་རེད་ཡ་ད་ངས་ད་བཟོ་ཡ་ནས་ཀ་ཡ་མ་ སངས་རྒྱས་པའི་ལྟ་གྲུབ་ཟེར་དགོས་ན་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མདོ་ཚུར་བསྡུས་ན། སེམས་ཅན་ལ་ཕན་ཐོགས་འགྲོ་ཡག་གི་ལས་ཀ་ཅིག་ཨེ་རེད། རེད་རེད་རེད། ཨོ་ད་འགྲིག་བསྡད་ཡོད་རེད། ད་ཁྱོད་རང་གི་དམ་བཅའ་དེ་རེད། ཕན་ཐོགས་ཡ་རེད། ཕན་ཐོགས་ཡ་རེད་དེ་ཁྱེད་ནས་ག་རེད། ད་རྩ་བའི་དམ་བཅའ་དེ་རེད། ར་སྤྲོད་དེ་རེད་རྒྱག་དགོས་རེད། རྩ་བའི་དམ་བཅའ་དེ་རེད། ཁྱོད་རང་མ་ཚ་ཟེར་ཁྱོད་ད་ངས་སུ་ཚུ་ཀྱེ་ར་རྩ་བའི་དམ་བཅའ་དེ་རེད། མ་དེ་ཁྱོད་སྐད་ཆ་དྲི་རྒྱུ་མེད་ན་ཁྱོད་སྐྱོན་ལ་མ་ད་ལྟ་དེ་གི་ཐོག་ནས་ཁྱོད་ཆོས་བསྟན་ཟེར་སོང་ཨ། སེམས་ཅན་དུད་འགྲོ་དེ་ཚོ་ལ་ཆོས་བསྟན་ནས་གོ་གི་རེད་ཟེར་སོང་ཨ། ཆོས་བསྟན་གྱི་དེ་དང་ཕན་ཐོགས་འགྲོ་རྒྱུ་དེའི་ཐོག་ནས་འདྲ་ལེ་མ་རེད་བ། སྤྱིར་བཏང་ད་ནི་ཆོས་ཟེར་ཡ་དེ་མི་སེམས་ཁམས་ཀྱི་སྒྲིག་ལམ་དང་སྒྲིག་ལམ་བཙུགས་པའི་ཆེད་དུ་རེད་ཟེར་གི་འདུག་བ། བྲམ་ཟེ་གི་དུས་ལུགས་ནས་བཏང་བ་རེད་བ། ཆོས་ལུགས་དེ་གཙོ་བོ་ད་དགོས་པ་གནད་འགག་དེ་སྒྲིག་ལམ་རེད། ད་ལྟ་རྒྱ་གར་གྱི་ཁྲིམས་ཟེར་ལེ་ཀྱི་འདུག་བ་མ་གཏོགས་སྒྲིག་ལམ་བཟོ་བའི་ཆེད་དུ་རེད། ཆོས་ཐོག་མ་ད་ལུགས་ད་ལྟ་ད་ཚུལ་དེ་རིམ་པ་བཞིན་དུ་ཡོད་རེད། ཆོས་གྲུབ་མཐའ་ད་དང་ཐོག་ ཆོས་ནི་མ་རེད། དེ་ངོས་འཛིན་མ་ཤེས་པ་རེད། ཆོས་ནི་མ་རེད་ཟེར། ཁྱོད་ངོས་འཛིན་མ་ཤེས་ཚེ་ལོ་རྒྱུས་བུ་ལྟར་ཡོད་ལེ་རེད། དེ་ངོས་འཛིན་ ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་འདི་ཆོས་ལུགས་ ཆོས་ལུགས་ཟེར་ན་མ་ཟེར་ན་ཆོས་བྱེད་སྟངས་ཀྱི་སྒྲིག་ལམ་རེད། ཆོས་ལུགས་ཟེར་ན་ཆོས་ཀྱི་སྒྲིག་ལམ། མ་རེད་མ་རེད། ཆོས་བྱེད་སྟངས་ཀྱི་སྒྲིག་ལམ་ཡོད་ར། འགྲོ་ལུགས་འགྲོ་སྟངས་ཆོས་ནི་མ་རེད། དེ་རེད་བ། ཆོས་ལུགས་ཟེར་གྱི་དེ་དང་ཆོས་ཟེར་གྱི་དེ་འདྲ་མ་རེད་ད། ཆོས་ནི་མ་རེད། རང་ཆོས་ལུགས་ཟེར་གྱི་དེ་དང་ཆོས་དེ་ནི་འདྲ། མ་ཟེར་ཡིན་ད་ཉོ་ཨ། ཆོས་ཟེར་གྱི་དེ་དང་ཆོས་ལུགས་ཟེར་གྱི་དེ་ནི་འདྲ། ངས་ཁྱེད་རང་དྲི་བ་ཅིག་དྲི། དེ་ཧ་ཅང་ནོར་ ཆོས་ཟེར་དང་ཆོས་ལུགས་ནི་འདྲ། མ་རེད་མ་རེད་ཨ། ཆོས་དང་ཆོས་ལུགས་ནི་འདྲ། ཆོས་དང་ཆོས་ལུགས་མི་འདྲ། ཆོས་ཞེས་པ་དེ་ཆོས་ཞེས་པའི་དོན་རེད་བ། འདི་ཚིག་རྒྱག་ན། དེ་མ་རེད། དེ་ནི་ཁྱེད་ཆོས་ཟེར་ཡ་དེ་ཆ་ནར་ཆོས་ཟེར་རེད་ད། ཚད་མ་རིག་པ་ནང་ལ་མ་རེད། མ་དེ་འཇིག་རྟེན་པའི་ཆོས་ལུགས་བཤད་སྟངས་དེ་དང་སྤྱིར་བཏང་ང་ཚོ་བཞག་ཆ་ཡོད་པ་ཡུལ་གྲུ་གི་ཆོས་བཤད་སྟངས་དེ་དང་འཇིག་རྟེན་པའི་ཆོས་ཟེར་ཡ་དེ་ནི་འདྲ་གི་མ་རེད་བ། ཁྱེད་དེ་ཡི་ནོར་དེ་ཤེས་འདུག་བ་ཅི། ད་ལྟ་ང་ཚོ་ཆོས་བཤད་དུས་ཀྱང་འཇིག་རྟེན་པའི་ཆོས་བཤད་ཀྱི་དེ་རེད་ད། སྤྱིར། ཆོས་ནི་སྤྱིར་འཇུག་དགོས། ཆོས་ཟེར་ཡ་དེ་སེམས་པ་ཡག་པོ་བྱེད་ཡ་སེམས་པ་ཡག་པོ་དེ་རེད་བ། ད། ཁྱེད་རང་གི་ཆོས་ཟེར་ཡ་དེ་གཞི་གྲུབ་པ་དེ་ལ་གོ་གི་འདུག་བ་ཡ། ད་ལྟ་དེ་ཡ་ད་ཐག་ཆོད་ཟེར། ཡ་ཁོ་རང་གི་ད། ཆོས་བཤད་ཀྱི་དེ་དེ་རེད་བ། ལེ་ཚོ་གོ་ལེ་ཚོ་གོ། ང་ཚོ་འདི་ལ་ལོ་ཤེས་ཀྱི་ཡོད་རེད། ད་ལྟ་ཁྱེད་རང་གིས་ཟེར་ན་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་དེ་ཁྲིམས་ཅིག་རེད། ཆོས་ལུགས་ཟེར་མཁན་དེ་ཁྲིམས་ཅིག་རེད། ཁྲིམས་ལུགས་དེ་ནང་ལ་བཞག་པ་ཡིན་ན་ཁས་ལེན་ན་ལེན་དགོས་ཀྱི་རེད། ཁས་མ་ལེན་ན་ལེན་དགོས་རེད། རྒྱལ་ཁབ་ཀྱི་ཁྲིམས་ནང་བཞིན་རེད། དེ་རྩ་བ་ཉིད་ནས་མ་རེད། དེ་ཟེར་གོ་མ་རེད། དེ་ཟེར་གོ་མ་རེད། དེ་ངས་ཟེར་གོ་མ་རེད། དེ་ཟེར་གོ་མ་རེད། དེ་ཟེར་དེ་ཆོས་ལུགས་དེ་པ་རང་མ་རེད། དེ་ངས་ཁས་ལེན་གོ་མ་རེད། ད་དེ་ཟེར་གོ་མ་རེད། ཁྱེད་ནོར་སོང་། ཁྱོད་རང་ག་ནོར་གོ་སོང་། ཁྱོད་རང་ག་ནོར་གོ་སོང་། ཐོག་མར་དར་དགོས་པའི་རྒྱུ་མཚན་དེ་ཟེར་ལེ། ཐོག་མར་བྲམ་ཟེ་གི་ཆོས་ཟེར་ཡ་དེ་དར་དགོས་པའི་རྒྱུ་མཚན་ཅི་ལ་རེད། ངས་ཨ་ལས་སྒྲུང་ཆོས་ལུགས་དར་སྟངས་དེ་ཅི་ཡག་པོ་ཅིག་ཤེས་དགོས་ལེ་རེད། དེ་ནས་ཨོ་ཆོས་ལུགས་ཟེར་ཡ་དེ་དགོས་པ་འདི་འདྲ་ཅིག་འདུག་ཟེར་ཡ། མཐར་ཐུག་གི་དགོས་པ་འདི་འདྲ་ཅིག་འདུག་གནས་སྐབས་ཀྱི་དགོས་པ་འདི་འདྲ་ཅིག་འདུག་ཟེར་ཧ་གོ་ཨ་ལ་མ་དེ་ངས་ཁྱོད་དེ་མ་དྲི་རྒྱ་གར་གྱི་ཆ་རེད་ཟེར་ལེ་མ་ཆོག་ཟེར། དེ་ཁྱོད་ནོར་ད་ཟེར་ནོར་ད། ཁྱོད་དང་ཆོས་ལུགས་དར་ཅིག་དེ་ཆོས་ལུགས་ཟེར་གྱི་དེ་ཐོག་མར་དར་དགོས་པ་གནད་འགག་ག་ལ་ཐུག་ལེ་རེད་ཤོག་ཐོག་མར་བྲམ་ཟེ་དང་དེ་ཚོ་གི་དུས་ནས་རེད། མུ་སྟེགས་པའི་ཆོས་ལུགས་དེ་ཚོ་ནི་ཚུར་དར་བ་ཡོད་པ། དེ་དར་དགོས་པའི་རྒྱུ་མཚན་ཅི་རེད། མ་རྨོས་ལོ་ཏོག་ཟེར་སྔ་མ་ཟ་མ་ཟ་རྒྱུ་ཡོད་མེད་ཙམ་རེད། དང་པོ་དེར་ཟ་མ་ཟ་རྒྱུ་ཡོད་མེད་དེར་འཇིག་རྟེན་མི་གི་འཚོ་བ་དེ་རོལ་འོང་དུས། འཇིག་རྟེན་མི་གི་འཚོ་བ་རུ་ཟ་མ་ཟ་རྒྱུ་ཡོད་མེད་ཙམ་རེད། དེ་ནས་ཟ་མ་ཟ་རྒྱུ་ཡོད་གང་ཚང་ཅིག་ལ་མ་རྨོས་ལོ་ཏོག་ཟེར་གྱི་དེ་ལྟ་རྒྱུ་ལོ་ཏོག་དར་སོ་རེད། དེ་ལྟ་ནས་ཁོའི་ཁོ་འདྲ་ངའི་ཁོ་འདྲ་ངོ་སུ་རེད་ཁོ་སུ་རེད་ཟེར་བདག་པོ་རྒྱག་འགྲོ་ཤོར་ད། ད་དེ་བདག་པོ་རྒྱག་མི་རྒྱག་པའི་ཆེད་དུ། དེ་ནས་ཁོ་ཚོ་གི་སྒྲིག་ལམ་ཅིག་བཞག་ལེ་རེད། དང་པོ་སྒྲིག་ལམ་དེ་གི་ལ་ལྟ་ཡོད་ལ་མ། དེ་ནས་རིག་གཞུང་གི་གཞུང་ཟེར་ལེ་ཁོ་རང་གཏན་ཚིགས་བྱེད་ས་ཅིག་བཞག་ལེ་རེད། ཡ་ཡ། དེ་ཡང་ལ་ལྟ་ཡོད་ལ་མ། ད་ཅི་རེད། དེ་ཡང་ལ་ལྟ་ལ་མ། ད་ཅི་རེད། ང་ཚོ་ལྷ་ཟེར་ཡ་དང་དཀོན་མཆོག་ཟེར་ལེ་ཡིད་ཆེས་ཡོད་ལེ་ཅིག་ལེ་བཟོ་ནས་དེ་ནས་མ་སྒྲིག་ལམ་བཞག་སྟངས་ཡོད་རེད་བ། དེ་བཞག་ལེ་རེད། དེ་རིམ་པ་བཞིན་དུ་ཆོས་ལུགས་དེ་དར་སོང་བ་རེད། དེ་ཡང་ལྟ་ཡོད། ད་ག་ལེ་གནད་འགག་ཅིག་ཡོད་རེད་ཟེར། ཡང་ནས་དེ་སྐད་ཆ་དེ་གི་ཡང་ནས་ཅི་རེད། སྐད་ཆ་དེ་གི་ཡང་ནས་སྐད་ཆ་དེ་སྐད་ཆ་དགོས་པའི་ཡང་ནས་ཅི་རེད། ཆོས་ལུགས་ཟེར་གྱི་དེ་ཚེ་ཕྱི་མ་རྐྱང་པའི་གི་དོན་དུ་མ་ཡིན་པ། ལས་འདི་སྟེང་གི་ཐོག་ལ་ཡ་སེམས་ཐོག་ལ་ཕན་བདེ་ཞེ་པོ་སྤྲད་རྒྱུ་ཡོད་དེ་བ། འཇིག་རྟེན་མི་གི་བདེ་ཐང་དུས་ཆེན་ལ་ཕན་ཐོགས་ཞེ་པོ་ཡོད་དེ་བ་དེ་སྤྲད་དགོས་ཡོད་རེད། ཧ་གོ་སོང་བ་ཁྱེད་རང་། ད་ངས་དེ་ཁ་ཤས་ཀྱི་ཆོས་ལུགས་ཟེར་ནས་ཤི་ཡ་ཕྱི་མ་གི་ཆེད་དུ་ཡིན་རྐྱང་རྐྱང་བྱེད་ཀྱི་འདུག་བ། ཧ་ཅང་ཉོབ་པ་རེད། ཆོས་ལུགས་ཟེར་གྱི་དེ་ཤི་ཡ་ཕྱི་མ་ཐར་པ་ཐམས་ཅད་མཁྱེན་པའི་དགོས་པ་ཅིག་དང་ད་ལྟ་གི་གནས་བབ་ཀྱི་འཚོ་བའི་ཆ་ནས་ཡང་སེམས་ཁམས་ལ་བདེ་བ་ཞེ་པོ་སྤྲད་འདུག་གི་དེ་ཤེས་དགོས་རེད། ད་ལྟ་རང་གི་ཁོ་གི་དེ་ཟེར་སོང་བ། ཆོས་ལུགས་ཟེར་གྱི་དེ་ཁྲིམས་འདྲ་བོ་མ་རེད། ཁོ་ངེས་པར་དུ་བྱེད་དགོས་བྱེད་མི་དགོས་ཟེར་སྐད་ཆ་བཤད་ཡོད་ལ་མ། བྱས་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད། ཆོས་དད་རང་མོས་ཡིན། སྲིད་ཀྱི་བདག་ལ་དགེ་སློང་དག་གིས་མཁས་རྣམས་ཀྱིས། སྲིད་ཀྱི་བདག་ལ་སྲིད་ཀྱི་དེ་ལེགས་པར་བརྟགས་ལས་ང་ཡི་བཀའ་བླང་བར་བྱའི་ཕྱིར། དེ་ནི་གུས་པ་བྱ་བའི་ཕྱིར་མིན་ཟེར་ནས་དེ་ནི་བདག་ཅག་དད་མེད་ཀྱི་གསུངས་ཡོད་བ། མ་རེད་མ་རེད། དེ་བྱུང་ནས་ཞལ་ཆེ་བ། མ་རེད། དེ་ནས་ད་ལྟ་ཁོ་གིས་ཟེར་ན། ད་ང་ཚོ་ཆོས་ལུགས་ཟེར་མཁན་དེ་དང་པོ་བཞག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་དེ་ཚོ་ཁ་མ་ཉན་གྱི་དེ་ཐབས་ཤེས་ཀྱི་སྒྲིག་ལམ་ནང་བཞིན་གྱི་བཞག་པ་རེད་ཟེར། ཁོ་ཐོག་མ་དེ་བྱས་པ་རེད། མ་ཨ་ཉོ་ཨ་ཉོ་ཨ་ཉོ་ཨ་དེ་རེད་བ། དེ་རེད་བ། མ་ཨེ་ལེ་ཉོ་ཉོ་དང་པོ་ཉོ་ཨ། མ་རེད་པ། དང་པོ་ཉོ་ཨ། དང་པོ་ཉོ་ཨ། དེ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལུགས་རྩ་བ་ཉིད་འདི་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་དེ་དངོས་པོ་གནས་ལུགས་གང་ཡིན་པ་དེ་གཏན་ལ་ཕབ་བྱེད་ཀྱི་དངོས་པོ་གནས་ལུགས་འཚོལ་བྱེད་ཀྱི་རིག་པ་ཅིག་རེད། ཕ་གོ་རྒྱུ་མཚན་ཅིག་རྒྱུ་མཚན་དགོས་པ། ཨོ་བྱས་ཙང་ང་རང་ཚོ་མི་སུ་ཡིན་ན་གནས་ལུགས་ཀྱི་དངོས་པོ་གནས་ལུགས་དེ་མ་ཤེས་ན། མ་ཤེས་པ་དེ་སྲིད་དུ་ཁམས་གསུམ་འཁོར་བ་ནང་འཁྱམས་འགྲོ་གི་རེད། དངོས་པོ་གནས་ལུགས་དེ་ནམ་ཉི་མ་གཅིག་ལ་དེ་ཤེས་ཚར་སོང་ད་ད་ཐར་བ་ཟེར་དགོས་ན་སངས་རྒྱས་ཟེར་དགོས་ན་དེ་ཐོབ་ཡ་ཡོད་རེད། རྒྱུ་མཚན་དེ་རིག་པ་རེད། སྟོང་ཆ་ནས་ང་ཚོ་ཆོས་འཁོར་སྐོར་དུ་དེ་ལ་ཆོས་འཁོར་སྐྱེས་བུ་ཆེན་རེ་ཆེན་སོང་ཟེར་ནས་སྐད་ཆ་གསུམ་བཤད་རྒྱུ་ཡོད་པ། ཆོས་ལུགས་གཞན་དང་མི་འདྲ་བ། སྐྱེས་བུ་ཆེན་རེ་ཆེན་སོང་ཟེར་ནས་སྐད་ཆ་གསུམ་བཤད་རྒྱུ་ཡོད་ལ་རེད་བ། མ་ཚད་ཁྱོད་དེ་ཁྱེད་ནི་འདི་ལ་མ་བསྡད། ང་ཚོ་གི་འདི། སྐྱེས་བུ་ཆེན་རེ་ཆེན་སོང་ཟེར་ནས་སྐད་ཆ་གསུམ་བཤད་རྒྱུ་ཡོད་པ། ཆོས་ལུགས་དེ་ལ་ཡང་རིང་འབྲིང་ཐ་གསུམ་ནས་བཤད་རྒྱུ་ཡོད་པ། བཤད་རྒྱུ་ཡོད་རེད་པ། ཁ་ཤས་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་པའི་ཆེད་དུ་ཡོད་རེད་ཞུ་ན་ཨ། རབ་ཙམ་ཞུ་ན་ཐར་པ་ཙམ་ཐོབ་པའི་ཆེད་དུ། དེ་མ་བྱས་ན་ལྷ་མིའི་གོ་འཕང་གི་བདེ་བ་ཐོབ་པའི་ཆེད་དུ། མ་རེད་མ་རེད། འགྲོ་བ་མི་ཡི་ཐོབ་པའི་ཆེད་དུ། དེ་ཆོས་ལུགས་རིམ་པ་གསུམ་ཡོད་ལ། མ་རེད། ངས་ཁྱོད་ད་ལྟ་ལབ་པ་ཡིན་པ། ང་ཚོ་ནང་ཆོས་ཆོས་ལུགས་ཟེར་དེ་ཁྲིམས་ལུགས་ནང་བཞིན་མ་ཡིན། ཁྱོད་རང་དེ་འདྲ་སྐད་ཆ་བཤད་སོང་ན་ཆོས་ལུགས་ཐོག་མ་གི་ད་ལུགས་ཏག་ཏག་དེ་རྒྱུ་མཚན་མ་ཤེས་པའི་གནས་དེར་ཐུག་འདུག་རྩ་བ་ཉིད་ནས་མ་རེད་ཟེར། ང་ཚོ་ནང་པའི་ཆོས་ལུགས་དེ་མ་རེད། ཆོས་ལུགས་གཞན་དག་དེ་ཡིན་ན། ནང་པའི་ཆོས་ལུགས་དེ་གང་ཡིན་ཚེ་དངོས་པོ་གནས་ལུགས་འཚོལ་བྱེད་ཀྱི་རིག་པ་ཅིག་རེད། དངོས་པོ་གནས་ལུགས་འཚོལ་བྱེད་ཀྱི་རིག་པ་ཅིག་རེད། ད་ལྟ་འཚོ་བ་ལ་དགོས་པ་ཅིག་ཡོད་ལ་ཕན་ཐོགས་ཆེ་པོ་བསྐྲུན་ཐུབ་ཀྱི་རེད། ད་ང་ཚོ་ཅིག་དཔེ་བཞག་ན། དཔེ་བཞག་ན་ང་རང་ཚོ་བདག་མེད་ཡིན། བདག་མེད་ཡིན། བདག་མེད་ཡིན་ཤེས་དེ་གཏན་ལ་ཕབ་བྱེད་ཀྱི་རིག་པ་སྒྲུབ་ཀྱི་གཏན་ལ་ཕབ་འོང་དུས། དོན་དངོས་པོ་ཐོག་ན་བདག་ཟེར་མཁན་དེ་མེད་པ་དེ་གྲུབ་པ་ཡོད་རེད། དངོས་པོ་གནས་ལུགས་དེ་དེ་རེད། དེ་ཡིན་པ་དེ་རིག་པ་རེད། ད་ཧ་གོ་གི་རེད་དེ། ཕྱི་ནང་ལ་བདེ་བའི་ཐོབ་པའི་ཆེད་དུ་རེད་ཟེར་ན་ཆོས་ལུགས་ཟེར་གྱི་དེ་བདེ་བའི་ཐོབ་པའི་ཆེད་དུ། ད་གནས་སྐབས་ཀྱི་དགོས་པ་དང་མཐར་ཐུག་དགོས་པ་གཉིས་བཞག་དགོས་ལ། སྤྱིར་བཏང་བྱས་ནས་སེམས་ཁམས་ཐོག་ནས་དམིགས་བསལ་གྱི་བདེ་བ་ཡོད་ལེ་རེད་ཀྱང་། ཆོས་བྱེད་འདུག་གི་མི་འདུག་ད་ཁྱེད་རང་བདེ་བ་ཐོབ་གི་འདུག་དང་མི་འདུག་དེ་ལྟོས་ཟེར་གི་འདུག་བ། བདེ་བ་དང་སྡུག་བསྔལ་ཟེར་མཁན་དེ་གཞན་ཟེར་ས་ཚང་མ་དེ་བདག་ཟེར་མཁན་དེ་སྒང་ལ་གྲུབ་ཀྱི་ཡོད་པ་རེད། སངས་རྒྱས་ཀྱི་ངོས་ནས་རིག་གཞུང་ཅིག་རེད་དེ། ནང་པའི་ཆོས་ལུགས་ཀྱི་རིག་གཞུང་ཅིག་རེད། དེ་གཞན་དག་ལ་ཆོས་ལུགས་གཞན་དག་ལ་ཁྱད་དུ་འཕགས་པའི་གི་རིག་གནས་ཡོད་པ་དེ་དེ་རེད། མ་དེ་བདག་མེད་མ་དེ་མི་སྐྱ་ཕོ་མོ་དེ་ཚོ་ལ་བདག་མེད་དང་སྟོང་ཉིད་ཟེར་གྱི་དེ་ཚང་མ་ཉན་ཐུབ་རོགས་མ་དེ། མི་སྐྱ་ཕོ་མོ་ཤེས་ན་མ་ཤེས་ན་ངོ་བོ་གནས་ལུགས་དེ་དེ་རེད། ཁ་བ་ནས་སལ་དེ་ཀྱི་ཀ་བ་མི་གནས་པའི་ཟེར་ད་ཆ་དེ་མི་ཚེ་མེད་པས། ད་ཆ་དེ་མི་ཚེ་མེད་པས་དེ་ནང་ཡིན་ཀྱང་དེ། མི་སྐྱ་དེ་ཚོ་ལ་ཆོས་ངོ་སྤྲོད་སྤྲད་ནས་ཅི་འདྲ་སྤྲད་དགོས་འདུག་མི་སྐྱ་དེ་ཚོ་ལ་ཆོས་ངོ་སྤྲོད་སྤྲད་ཡོང་ནས་བླ་མ་མཁས་པ་དེ་ཚོ་ག་འདྲ་སྤྲད་དགོས་འདུག་ཆོས་ཟེར་ཡ་དེ་སེམས་པར་ཡག་པོ་བསྒྱུར་བཅོས་བཏང་བའི་ཆེད་དུ་རེད་ད། ཁྱེད་རང་མ་ཎི་ག་ཚོད་འདོན་པ་ཡིན་ན་ཕྱག་ག་ཚོད་འདོན་པ་ཡིན་ན་སེམས་པ་བསྒྱུར་བཅོས་བསྒྱུར་བཅོས་དེ་མ་གཏོང་བ་ཡིན་ན། ཁྱེད་རང་ཆོས་སྦྱོང་བའི་དགོས་དོན་འགྲུབ་གི་མ་རེད་ད། དེ་ཟེར་གི་འདུག་བ། མ་ད་བདག་མེད་རྐྱང་རྐྱང་ཁོ་ནས་འགྲིག་གི་རྒྱག་གི་མི་འདུག་བ། མ་རེད་མ་རེད། ཁོ་ཟེར་ན། གོ་གི་ཡ་མ་རེད་དེ། མ་རེད། རེ་རེ་བཞིན་ཡིན། ཁོ་ཟེར་ན། རེ་རེ་བཞིན། ཁོ་ཟེར་ན་མ་རེད་མ་རེད། ཁོ་ཟེར་ན་དེ་ཟེར་གི་རེད་བ། རྨང་གཞི་ཅིག་ཡོད་རེད་བ། སྐད་ཆ་བཤད་ཡ་རྨང་གཞི་དེ། ཆོས་ལུགས་དེ་དུད་འགྲོ་གི་གོ་མི་དགོས་ཟེར་བཤད་པ་རེད་བ། དུད་འགྲོ་དེ་གོ་མི་དགོས་ཟེར་བཤད་དུས་ཙམ་པ། ད་ང་ཚོ་མི་གི་དེ་ཚོ་གི་བདག་མེད་ཟེར་ཡ་དེ་ག་འདྲ་རྟོགས་དགོས་ཤེས་ཉིན་དངོས་གནས་ཉུང་ཉུང་རེད། དྲང་པོ་བཤད་པ་ཡིན་ན། ད་དུད་འགྲོ་གོ་གི་རེད་དེ་མ་རེད་དེ་ཚོ། ད་ཁྱོད་ཧམ་པ་རྒྱབ་བསྡད་ན་གོ་གི་རེད་གོ་གི་རེད་ཟེར་ཧམ་པ་རྒྱབ་ཆོག་རེད། དངོས་གནས་ངས་དེ་ཧམ་པ་རེད། དེ་ཧམ་པ་རེད། དངོས་གནས་རེད། ཁ་རྨོངས་པ་ན་ཚ་ མེད་ཟེར་ཆོག་ལ་མ་ད་ཁ་གི་བདག་མེད་རྟོགས་ཐུབ་ཀྱི་ཡོད་ཟེར་དེ་འདྲ་ཡོད་རེད་ཡང་། ཉན་ཐོས་ཐམས་ཅད་ལ་ཆོས་བཤད་དེ་ཨ་ནི་སྟོང་ཉིད་དང་ལ་སོགས་པ་མ་འོངས་པ་མང་པོ་མ་འོངས་པ་མང་པོ་ཡོད་རེད། ཨ་ནི་ད་དེ་ནི་དུད་འགྲོ་གི་ཆོས་ཤིག་གོ་རེད་ཟེར་ད་དངོས་གནས་དུད་འགྲོ་གི་ཡོད་རེད། ཟེར་གོ་རེད། ད་དུད་འགྲོ་གོ་རེད་དེ་ཚོ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་མཁན་དེ་ང་རང་ཚོ་དེ་ག་ཁ་ནས་བཤད་པ་ནང་བཞིན་གྱི་མ་རེད་ད། གདུལ་བྱའི་ཁམས་མོས་པ་བསམ་པའི་ཞེ་བོ་ཡིན་ཟེར་གྱི་མཚན་ཉིད་མཐོན་པོ་ མ་རེད། མ་རེད། མཚན་ཉིད་མཐོན་པོ་བཤད་པ་མ་རེད་ཟེར། མ་རེད་མ་རེད། མ་པོ་རང་ཉོ་ཨ། མ་རེད་མ་རེད། རང་ཉོ་ཨ་ཉོ་ཨ། མ་ང་ཚོ་འདི་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་དེ་ཡོད་རེད་བ། མ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་དེ་མ་རེད། རང་ལྷོད་ལྷོད་ཉོ་ཨ། མ་རེད་ཉོ་ཨ། དཔེ་བཞག་ན་ནང་པ་མ་རེད་མ་རེད། ད་ཉོ་ཨ། པ་ད་ངས་དེ་ད་ངས་པ་ད་ངས་དེ་དོ་ཨ། ཨ་ནི་ལ་ད་རྒྱ་ཆེ་ལེ་ལེ་ཞིག་པ་དེ་ཏིས་རྒྱ་ཆེ་མ་གོ་བ་མ་ཉོ་ཨ། གོ་ཡོང་གོ་ཟེར་གི་རེད་བ། བྱ་བ་ག་རེ་འགྲོ་བ་ཡིན་རྒྱ་ཆེ་ལེ་ལེ་ཞིག་འདུག་དང་པོ་ནི་ཆ་གི་རྒྱ་ཆེ་ལེ་ཕ་རྒྱ་འདི་གཅིག་པོ་ཡོད་རེད། སྐད་ཆ་བཤད་མཁན་ཅིག་བཤད་པ་ཡིན་ན་བྲོ་བ་ཡོད་རེད་ལ། ཉན་མཁན་ཅིག་ཉན་པ་ཡིན་ན་བྲོ་བ་ཡོད་རེད། ད་ངས་ཅིག་བཤད་ཡ་བདག་མེད་རྟོགས་རྒྱུ་ཡོད་ས་མ་རེད། ཨ་ཙི་ཙི་ཙི་ཁོ་ཤ་བདག་མེད་རྟོགས་རྒྱུ་ཡོད་ས་མ་རེད་མ་རེད། ངས་ཁྱེད་རང་ཅིག་བཤད་ཡ། ཁྱེད་རང་གི་བདག་མེད་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་དང་རྟོགས་རྒྱུ་རེད་དང་རྟོགས་རྒྱུ་མ་རེད་ཟེར་བ། དེ་ལྟར་རྡོག་རྡོག་བཤད་ན་བདག་མེད་དེ་གོ་བ་རྒྱག་བ་རྒྱག་ན་མ་རྒྱག་ན་རང་རྐྱ་ཐུབ་པ་ཞིག་མེད་ཀ་བྱ་བ་གང་ཞིག་སྒྲུབ་པ་ཡིན་ན་གཞན་ལ་བརྟེན་དུ་དགོས་པ། རྟེན་འབྲེལ་ཟེར་ལ་ཞུ་འདུག་བ། དེ་དང་འབྲེལ་བ་ཆེན་པོ་ཡོད་ལ་རེད། གཞན་ལ་མ་བརྟེན་པར་བྱ་བ་གང་ཡང་འགྲུབ་ཀྱི་ཡོད་མ་རེད། དཔེར་ན་ཡེར་པ་འདྲ་བ་ཡིན་ན་ཡང་ད་ལྟ་འདི་འདྲའི་ག་ད་ཆེན་མོ་འདི་འདྲ་ཐོག་ནས་འགྲོ་རྒྱུ་ད་དཔེ་བཞག་ན་མ་དེ། རང་ད་ལྟ་གཞན་དག་ཅིག་ཤེས་དེ་ཡིན་ནོ། བདག་ཟེར་ཡ་དེ་གོ་བ་གོ་རེད་ཨ་ལེ། ང་འདི་གཞན་པ་རེད། རང་རྐྱ་ཐུབ་པ་བ་ཅི་ཟེར་ལ་གང་ཟག་རང་རྐྱ་ཐུབ་པ། གཞན་པ་རེད། སུ་རེད། བདག་ཟེར་ཡ་དེ་གང་ཟག་རང་རྐྱ་ཐུབ་པ། ང་འདི་གཞན་པ་རེད། གང་ཟག་རང་རྐྱ་ཐུབ་པ་བ། བདག་ཟེར་ཡ་དེ་སུ་རེད། གང་ཟག་རང་རྐྱ་ཐུབ་པ། བདག་ཟེར་ཡ་དེ་གང་ཟག་རང་རྐྱ་ཐུབ་པ་བ། བདག་སུ་མི་བདག་ཟེར་ཡ་དེ་ག་རེ་རེད། བདག་མེད་དུ་ཤེས་ཚད་ཐུབ་ཀྱི་ཆོས་བཤད་དགོས་མ་ཚོ་བདག་སུ་མི་བདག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 ་མི་བདག་བདག་བདག་ ད་ད་འོ་རེད། འོ་ད་ཡོད་ད་ད་ལེ། ཁོང་འདུག་བ་ཁྱེད་རང་འདུག་ཁྱེད་རང་ཚོ་ད་ཡོད་པ་མ་ཟད་ཁྱེད་རང་སྐད་ཆ་དེ་ལ་དཔེ་དེ་ནང་བཞིན་མཁྲེགས་པོ་ཞིག་འོང་འདུག་བ་ཁྱེད་རང་འདུག་བ། ད་ད་འདུག་བ་ད་འདུག་བ། ཅི་བཤད་ཀྱི་མི་འདུག་བ་དེ། དེ་བཤད་ཀྱི་ད་ལ་ཡོད་རེད་འདུག་བ་ཁྱེད་རང་ཁྱེད་རང་ལྟ་བ་དེ་ཁྱེད་རང་ཁྱེད་རང་ལྟ་བ་དེ་ད་ཡོད་པ་མ་ཟད་ཡང་ཁྱེད་རང་ལྟ་བ་དེ་ཚོ་བ་ཤུགས་ཆེན་པོ་ཞིག་འོང་འདུག་བ། བདག་མེད་ཡིན་ན་ལེགས་པར་བཤད་དགོས་རེད། བདག་མེད་ཟེར་དུས་མི་ཉན་པ་རེད་མི་ཉན་པ། བདག་པོ་མེད་མི་ཆགས་ས་རེད་དེ་བདག་མེད། རང་གིས་རང་བདག་པོ་མི་ཤེས་མི་ཉན་པ་རེད་བདག་མེད་དེ། སྐར་མ་གཅིག་ཟེར་སྐར་མ་གཅིག་ཟེར་ངས་གསལ་བཤད་རྒྱག་རེད། ངས་གསལ་བཤད་རྒྱག་རེད་ངས་གསལ་བཤད་རྒྱག་ལ། ངས་གསལ་བཤད་རྒྱག་གསལ་བཤད་རྒྱག་ད་ཅི་ནས་ད་གསལ་བཤད་རྒྱག་ད་ངས་གསལ་བཤད་རྒྱག་གསལ་བཤད་རྒྱག་མ་དེ་མ་དེ་ད་ལས་ཅི་ཟེར་ད་ལས་ཅི་ཟེར་ད་ཅི་ཟེར་ངས་ལས་རྒྱག་རེད་ད་མ་དེ་མ་དེ། ཡ་ད་གང་ཟག་གཅིག་པ་རེད། འོ་ལེ། ལོ་ལོ་ཡིན་ཨ། ཡ་ད་ཆོ་ཡོང་མི་ད་ལེ། རེ་རེ་བཤད་ཀྱི་རེ་རེ་བཤད་ཀྱི་རེ་རེ། ངས་འདྲ་འདྲ་དྲང་པོ་བྱས་ཡོང་གི་རེད་ཨ། ཁོང་རྣམ་པ་ཚོ་སོང་དེ་ཡ་ཡིན་ན་འདྲ་ཁོང་སོང་ཡིན་ཁོང་སོང་ཡ་ཚང་མ་རེ་རེ་བཞིན་ཡིན་རོ། ངས་གསལ་བཤད་ཅིག་རྒྱག་མ་ཟེར། ཁྱེད་རྣམ་པ་ཚོ་དོན་ལ་ཕན་གི་མ་སྐད་ཆ་མ་བཤད་ཚར་ནས་དེ་ནས་བཤད། སྤྱིར་བཏང་ཆ་ནས་ང་དང་གང་ཟག་བདག་དོན་གཅིག་ཟེར་ལེ་ཚིག་ཅིག་ཡོད་བ། དེ་འདྲ་བའི་བདག་དེ་ཡོད་ལེ་རེད་ཟེར་ན་ཡོད་ལེ་རེད། ཡིན་ན་ཡང་བདག་ཅག་བསྟན་པའི་གི་གང་ཟག་བདག་མེད་ཞེས་པའི་བདག་ཏུ་གྲུབ་མ་གྲུབ་ཀྱི་བདག་དེ་ཡོད་ལེ་མ་ཧ་གོ་སོང་ཨ། དེའི་ཐོག་ནས་ཁྱེད་རྣམ་པ་ཚོ་ནོར་ས་དེ་ནས་བཤད་འདུག་ལེ་རེད། འོ་བདག་ཅག་བསྟན་པ་གི་བདག་ཏུ་གྲུབ་མ་གྲུབ་ཤེས་ཏེ་ཟེར་ད་ད་ལྟ་ང་དང་གང་ཟག་དོན་གཅིག་ཟེར་གྱི་དེ་ཚོ་འདྲ་ལེ་མ། བདག་ཅག་བསྟན་པའི་གང་ཟག་ཟེར་ཡ་དེ་གང་ཟག་རང་རྐྱ་བ་ཡོད་ལེ་མ། གང་ཟག་རང་རྐྱ་བ་ཡོད་ལེ་མ། གང་ཟག་ཟེར་གྱི་དེ་བྱ་བ་ག་རེ་སྒྲུབ་པ་ཡིན་ནའི་རྐྱེན་ལས་གྲུབ་པ་ནི་མ་གཏོགས་གཏན་མེད་ཀྱི་ངོས་ནས་གྲུབ་པ་ཡོད་ལེ་མ། ཞིང་ཁ་ཡོད་རེད། དེ་རེད་ཁྱོད་རང་གོ་སོང་མ། ཞིང་ཁ་ཡོད་རེད། ཞིང་ཁ་ཡོད་རེད་ད་ཁྱོད་ཁ་ཤུ། ཡོད་ལེ་རེད། བདག་མེད། བདག་ཡོད་ལེ་རེད། གང་ཟག་གི་བདག་དེ་ཡིན་ག་བདག་ཡོད་གང་ཟག་གི་བདག་མེད། ཇི་ལྟར་བདག་ཡོད། བདག་ཡོད། བདག་ཡོད་གང་ཟག་གི་བདག་མེད། ད་དེ་ང་ཡོད། ང་ཡོད། ཨོ་ལེ། ད་དེ་ནི་ང་ཁྱེད་རྣམ་པ་ཚོ་གཞུང་ལུགས་ཐོག་ནས་གཏིང་ཟབ་པོ་གོ་བ་རག་མ་སོང་། གཞུང་ལུགས་ཐོག་ནས་གཏིང་ཟབ་པོ་གོ་བ་རག་མ་སོང་། གང་ཟག་གི་བདག་མེད་བདག་ཡོད་ད་དེ་ད་ཅིག་ཁྱེད་རེད་ཡ། རེ་རེ་བཞིན་ཡིན་བདག་ཡོད་གང་ཟག་གི་བདག་མེད་ཟེར་ད། ཁྱེད་རྣམ་པ་ཚོ་མགོ་འཁྲུ་ས་ག་ལ་རེད་ཟེར་ནས་ཨོ་བདག་ཟེར་དུ་འདུག་ང་ཟེར་འདུག་ཨ་ཟེར། སྲོག་ཆགས་ལ་གོ་རོགས་གང་ཟག་ཟེར་དུ་སྲོག་ཆགས་ལ་གོ་རོགས། ཨོ་ལེ། ཁོང་ཡིན་ཟེར། སྲོག་ཆགས་ཨ་ད། སྲོག་ཆགས་གཅིག་པོ། སྲོག་ཆགས་ཨ་ད། ཨོ་སྲོག་ཆགས་ད་ལེ། ང་ད་ལེ། ཁྱུང་ད་ལེ། ཁོང་ད་ཨོ་ལེ། བདག་འདུག་བ་ད། བདག་མེད་ཟེར་གྱི་འདུག་བདག་མེད་ཟེར་གྱི་འདུག་བདག་མེད་ཟེར་གྱི་འདུག་བདག་མེད་དེ་ཡོད་མ་ཟེར་གྱི་ཡོད་མ་རེད་ད། བདག་མེད་དེ་ཆོས་ལུགས་མཐོང་ཆུང་ཞེ་དྲག་བཟོ་རྒྱུ་ཡོད་མ་རེད་ད། མ་ད་བདག་ཅག་བསྟན་པ་གི་མི་ཚེ་གང་པོ་དཀའ་ལས་བརྒྱབ་སྟེ་ཅི་སྟེ་ཡུལ་དུ་འགྲོ་ཡོད་མ་རེད་ད། ད་དེ་བདག་ཅག་བསྟན་པ་གི་མི་ཚེ་གང་པོ་དཀའ་ལས་བརྒྱབ་སྟེ་ད་ག་འགྲོ་ཡོད་རེད་ད། བདག་ཡོད། བདག་ཡོད། གང་ཟག་གི་བདག་མེད། ཨོ་ལེ། གང་ཟག་གི་བདག་ཡོད་ན། གང་ཟག་གི་བདག་ཡོད། གང་ཟག་ཡོད། གང་ཟག་ཡོད། ང་ཡོད། སྲོག་ཆགས་ཡོད། གོ་བ་རྒྱ་ད་ཁྱེད་རྣམ་པ་ས་ཤེས་སོ། གང་ཟག་གི་བདག་ཟེར་ཡ་དེ་ཁྱེད་འདྲ་གོ་དགོས་ལེ་ཁྱེད་རྣམ་པ། གང་ཟག་རང་རྐྱ་ཐུབ་པ་ཅིག་ཨ་ད་གང་ཟག་རང་རྐྱ་ཐུབ་པ་ཅིག་དེ་ཡོད་ལེ་མ། འོ་དེ་མེད་པའི་ཆ་ནས་གང་ཟག་བདག་མི་འདུག་ཟེར་གོ་ཡོད་རྡོག་རྡོག་བཤད་ན། གང་ཟག་རང་རྐྱ་ཐུབ་པ་ཟེར་ངས་འདི་གི་མདོ་དེ་རྒྱ་ཁྱེད་རང་ལ་བདེན་མེད་དང་འབྲེལ་ནས་ངས་ཁྱོད་རང་གོ་བ་ཅིག་རྒྱོབ། གང་ཟག་རང་རྐྱ་ཐུབ་པ་ཟེར་གྱི་དེ་མེད་དེ། དཔེར་ན་ཁྱེད་རང་ལྟ་བུ་ཞིག་ལ་མཚོན་ན། བྱ་བ་གང་ཞིག་སྒྲུབ་པ་ཡིན་ན་ཡང་གཞན་ལ་ལྟོས་ཏེ་དགོས་པ་དང་ཁྱེད་རང་ཡང་མ་ལ་སོགས་པ་དེ་དག་ལ་བརྟེན་ནས་སྐྱེ་ཡོང་བ་དེ་འདྲ་ཅིག་རེད། རང་རྐྱ་ཐུབ་པ་ཟེར་གྱི་དེ་གང་ལ་ཡང་མ་བརྟེན་པའི་རང་ངོས་ཀྱི་མེད་པ་དེ་ཤར་ནི་རེད། ཧ་གོ་སོང་ང་། རྟེན་འབྲེལ་ལ་བརྟེན་ནས། ཁྱེད་རང་དེ་ཤེས་གི་མི་འདུག་བ། དེ་ཁྱོད་རང་འདྲའི་ཕར་དུ་འཇོག་ལ་མ། ངས་ལས་ཀྱི་རྒྱ་དེ་རེད། ཁྱེད་རང་ཚོ་ལ་སྐད་ཆ་མང་པོ་བཤད་མ་ཤོག་ལ་མ། ང་ཚང་མ་ཁྱེད་རང་སྐད་ཆ་མང་པོ་བཤད་དེ་ཁྱེད་རང་ཚོ་འདི་རེད་ཟེར་ད་འདུག་ད་ཁྱེད་རང་ཚོ་མ་དེ་ཡ་དྲི་བ་དང་དྲི་བ་གཏོང་ཆོག་རེད་ཡ། དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་གཅིག་མ་ཟེར་ཡ་བཟོ་དེ་རྟེན་འབྲེལ་བཟོ་འདྲ་བོ་གཅིག་གང་ནས་ཨ་ནི་གྲུབ་ཡ་ཅིག་ཤེས་བསྡད་འདུག་བ། ཐོག་མར་ང་ཚོ་ཐོག་མར་དེ་ཡོད་རེད་བ། ནམ་རྒྱུན་སྤྱི་ཚོགས་ནང་ལ་ཡོད་བསྡད་པ་གི་བྱ་དེ་སྔོན་ལ་བྱུང་བ་རེད། སྒོ་ང་སྔོན་ལ་བྱུང་བ་རེད་ཟེར་ཡ་སྐད་ཆ་ཞིག་ཡོད་རེད་བ། འདིའི་ཐོག་ལ་ཨ་ནི་སྒོ་ང་བྱུང་ས་ག་རེད། སྒོ་ང་ཟེར་ད་ཁྱེད་རྣམ་པ་ཚོ་རྒྱ་ཆེན་པོ་ཅིག་བཤད་ཡ། ད་སྡོད་ད་སྡོད་དེ་མ་སྡོད། ད་རྒྱ་ཆེན་པོ་ཅིག་བཤད་མ་སྡོད་མ་སྡོད། ད་དེ་སྡོད་ཨ་ལེ། ད་ཨ་ལེ་སྡོད་ཨ་ལེ་སྡོད་ཁྱོད་ཨ་ལེ་སྡོད། སྐད་ཆ་ཡག་པོ་བཤད་དགོས། ད་མ་སྡོད་མ་སྡོད། ད་སྡོད་ཨ་ལེ་ཟེར་ཡ། ཁྱེད་རྣམ་པ་ཚོ་གསན་དགོས་རེད། གསན་ཤེས་དགོས་རེད་ད། སྤྱིར་བཏང་གི་ཆ་ནས་ནང་པའི་རིག་གཞུང་གི་ཐོག་ནས་བཤད་ན་རེད། ཚན་རིག་གི་ཐོག་ནས་བཤད་ན་རྫུས་སྐྱེས་ཟེར་ལེ། དྲོད་སྐྱེས་ཟེར་ལེ། མངལ་སྐྱེས་ཟེར་ལེ། སྒོང་སྐྱེས་ཟེར་ལེ། དབྱེ་བ་བཞི་བཤད་རྒྱུ་རེད། དེ་མ་ཤེས་ས་ནས་བཟུང་སྟེ་སྒོ་ང་སྔོན་ལ་སྐྱེས་བྱ་སྔོན་ལ་སྐྱེས་དེ་ཤེས་ལེ་མ། ཨོ་དེ་རེད། དེ་ཁྱོད། དྲོད་སྐྱེས་ཟེར་གྱི་དེ་ཤེས་དགོས་རེད། སྒོ་ང་ཟེར་གྱི་དེ་ག་ནས་དེ་འོང་ལེ། དྲོད་གཤེར་ལ་བརྟེན་ནས་སྐྱེ། ད་མ་དེ། བྱ་སྔོན་ལ་སྐྱེ་གི་རེད་ད་སྒོ་ང་སྔོན་ལ་སྐྱེ་གི་རེད་ཟེར་ན་སྒོ་ང་སྔོན་ལ་སྐྱེ་གི་རེད་ཟེར་རེད། ཨོ་སྒོ་ང་གང་ལ་སྐྱེ་བ་ཟེར་ན་དྲོད་གཤེར་ལ་སྐྱེ་བ་ཟེར། རྒྱ་མཚོ་རླབས་གཤེར་ལ་སྐྱེ་བ་ཟེར་ནས་ཚན་རིག་པ་ཡི་འགྲེལ་བཤད་རྒྱག་སྟངས་མི་འདྲ་མི་འདྲ་མང་པོ་ཡོད་ལ། ཡ་ཡ་ཡ། དེ་ཚན་རིག་པ་དང་མཐུན་པ་ཅིག་ལ་ནང་པ་རྐྱང་པའི་སྐད་ཆ་ཅིག་མ་རེད། ད་ཚ་སོ་ད་ཨ་ལེ་གོ་བ་རེད། ཁྱེད་རང་ལས་ཡག་པོ་བཞག་སོང་། དྲི་བ་ག་འདྲ་ཡོད་ན་ངས་ལན་ཏོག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 ་ས་རེད། ཨ་ལེ་གོ་བ། ད་དེ་ག་ངས་ཁྱེད་རང་ཡོད་རེད་བ། ཡ། རྒྱ་མཚོ་དེ་ག་ནས་བྱུང་བ་རེད། ད་ཁྱེད་རང་ཚོ་རྟེན་འབྲེལ་རྐྱང་རྐྱང་བཤད་ཀྱི་འདུག་བ། རྒྱ་མཚོ་དེ་ག་ནས་བྱུང་བ་རེད། རྒྱ་མཚོ་དེ་ག་ནས་བྱུང་བ་རེད། ང་ཚོ་གཙང་ཚད་མ་ཚན་རིག་པ་ཡིན་ལན་ཐེབས་དགོས་ལ་མ། ཁྱོད་རང་ངའི་སྐད་ཆ་ཅིག་མ་དེ་མ་དེ་མ་དེ། རྟེན་འབྲེལ་ཙམ་མ་རེད། ད་སྡོད་ད། མ་དེ་མ་དེ། ད་ངས་ཁྱེད་ལན་རྒྱག་ཁྱེད་དེ་མི་ལན་སྐད་ཆ་རེད་འདུག་བ། ད་དེ་མ་དེ། ད་དེ་ཟེར་འཇོག་མ། ང་ཚོ་ད་ཕར་ཤོག་ད་རེ་རེ་བཞིན་ཡིན། ད་ངས་ཁྱེད་ལན་རྒྱག་རོགས། ད་རེས་རེས་རེས། ལོ་ལོ་ཡིན་ད་ལོ་ལོ་ཡིན། ཨོ་ལེ། ཚ་སོ་ཡོད་མ་རེད། ཡོད་མ་དེ། མ་དེ། ད་ངས་ལན་རྒྱག་ངས་ལན་རྒྱག་ད་ངས་ལན་ཕ་མ་དེ་ངས་རྒྱག་ང་མི་གི་ཚན་རིག་པ་ད་ངས་ས་ཁྱི་ཅི་ཙོ། ད་ངས་ས་ཁྱི་ཅི་ཙོ། རྒྱ་མཚོ་ཟེར་ཡ་ ཟེར་བ་དེ་གི་དེ། རྒྱ་མཚོ་ཟེར་བ་ཟེར་རྒྱ་མཚོ་ཟེར་བ་དེ་གི་ཐོབ་མེད་ཀྱི་རྒྱུ་གང་ཡིན་པ་དང་། ཚེ་སྲོག་ཟེར་གྱི་དེ་ཐོབ་མེད་ཀྱི་རྒྱུ་གང་ཡིན་པ་དེ་ཚན་རིག་པ་ཡི་དུས་སུ་ཡང་ཚད་པ་བྱས་ནས་སྐད་ཆ་བཤད་ཐུབ་པ་ལ་ཡང་དག་པ་སོང་ཨ། རྟེན་འབྲེལ་ཟེར་གྱི་དེ་ཡོད་ལ། རྟེན་འབྲེལ་ཟེར་གྱི་དེ་གཅིག་གཅིག་ལ་བརྟེན་པ་དེ་རེད། ལྟ་བ་རྟེན་འབྱུང་ཟེར་གྱི་དང་སྤྱོད་པ་འཚེ་བ་མེད་པ་ཟེར་གྱི་དེ་ནང་པ་ཡང་ཁས་ལེན་གྱི་རེད་ལ། ཚན་རིག་པ་ཡང་ཁས་ལེན་གྱི་རེད། ད་དེ་གནད་འགག་ཡོད་ལ་མ་རེད། ད་ཆོས་གང་ཟག་གི་བདག་མེད་པ་དེ་རེད་མི་འདུག་བ། གང་ཟག་བདག་མེད་པ་རེད། གང་ཟག་བདག་མེད་པ་རེད་མི་འདུག་བ། གང་ཟག་བདག་མེད་པ་མ་ཡིན་པ་དང་རྒྱ་མཚོ་ཐོབ་མེད་ཀྱི་རྒྱུ་དུ་མི་ཤེས་པའི་ཕྱིར་ན་ཁྱབ་པ་མ་བྱུང་དེ་ཁྱོད། གང་ཟག་བདག་མེད་པ་མ་ཡིན་པ་དང་རྒྱ་མཚོ་ཐོབ་མེད་ཀྱི་རྒྱུ་དང་ཚེ་སྲོག་ཐོབ་མེད་རྒྱུ་མ་ཤེས་པའི་ཕྱིར་ན་དེ་ཁྱབ་པ་མ་བྱུང་ཞེས་མ་གོ་སོང་། ཡ་ཁོ་ཡིན་ཟེར། སྤྱིར་བཏང་གི་ཁྱེད་རང་ཚོ། ཨ་ལེ་གོ་ཨ་ལེ་གོ་ཙིག་གོ་ཙིག་གོ། ཁྱེད་རང་གཉིས་ལོབས་ཏེ་ཨ་ལེ་སྔོན་ལ། ངས་རང་ལ་ནི་བ། སྤྱིར་བཏང་གི་མང་པོ་ཅིག་ངོ་ཡི། མ་རེད་མ་རེད་ང་ཆོ། ཐུར་མ་ཁ་ཤས་དགོས། ཁྱེད་རང་ད་གིན་འཐེན་སོང་དེ་གི་སྐུ་ཞབས་དེ་གི། སྐུ་ཞབས་དེ་ཐུར་མ་ཁ་ཤས་འཐེན་སོང་། ཅི་ཅང་མ་རེད། ལྷོད་ལྷོད་ཡིན་ཨ། ལྷོད་ལྷོད་ཡིན་ཨ། དེ་འདྲ་བྱེད་ཉན་གི་མ་རེད། ད་དཔེ་བཞག་ན། ཆོས་ལུགས་ཁས་ལེན་ཆོག་རུང་མ་ལེན་ཆོག་རུང་། དེ་འདྲ་བྱེད་ཉན་གི་མ་རེད། ལེན་ན་ཆོག་མ་ལེན་ན་ཆོག་རེད། འཛམ་བུ་གླིང་འདི་ཡི་སྟེང་ལ་ཆོས་ལུགས་ཁས་མི་ལེན་པ་མཐའ་ཡས་པོ་ཤོར་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆོས་ལུགས་ཁས་མི་ལེན་མཁན་ཡོང་མ་ཆོག་པའི་རྒྱུ་མཚན་ཡོད་ལ་མ་རེད། མ་རེད་མ་རེད་མ་རེད། དེ་ཚོ་ཅི་གནད་འགག་ཡོད་མ་རེད། ཡ་ཁོ་དང་པོ་ཅི་རེད། ཚང་མ་ལྷོད་ལྷོད་ཡིན། ད་དེ་འདྲ་ཅི་ཉོ་རེད། ཆོག་མི་འདུག་བ། ཨོ་ལེ། མ་རེད། ད་ལྟ་ང་ཚོ་མང་པོ་ཅིག་གི་སེམས་ནང་ལོགས་ལ། ནང་པའི་ཆོས་ལུགས་ཟེར་མཁན་དེ་རྦད་དེ་ངོ་། རྡོག་རྡོག་འདྲ་བོ་དེ་ད་ལྟ་གང་ཟག་གི་བདག་མེད་པ་དེ་ཤེས་ཤེས་ཤེས་མཐའ་མ་མཐའ་མ་འོངས་པ་ཤེས་བྱ་ཐོབ་པ་གི་ཤེས་ས་དེ་མ་ཡིན་པ་ཁོ་ རེད། དེ་ད་ལྟ་ག་རེ་བྱུང་བ་རེད་ཟེར་དུས་ཁྱེད་རང་ཉན་ཡ། ད་ལྟ་ཐོག་མ་དེ་ཨ་ནི་ང་ཚོ་གང་ཟག་བདག་མེད་པ་བཤད་དུས་ཙམ་པ་རྟེན་འབྲེལ་རྟོགས་སོང་ཨ། རྟེན་འབྲེལ་བཤད་དུས་ཙམ་པ་ཐོག་མར་ཡོང་ཁུངས་དེ་བཤད་ཡ་མི་འདུག་ཨ། ཨོ། རང་རྐྱ་ཐུབ་པ་ཡོད་མི་ཐུབ་དེ་ཚོའི་སྒང་ལ་མཐར་ཐུག་ག་ནི་རྟེན་འབྲེལ་ང་ཚོ་བཤད་དུས་དེ་ཡོང་མི་འདུག་ཨ། རྟེན་འབྲེལ་ཡོང་མི་འདུག་ཨ། རྟེན་འབྲེལ་ཡོང་མ་སོང་ཨ། དེ་ད་གིན་ནི་ད་ད་ལྟ་བཤད་ཆོག་རྒྱག་མ་རེད། ཨ་ལེ་ཚར་སོང་ཨ། རང་ད་གིན་ནི་ཨ་ལེ། ད་ཁྱེད་རང་ག་རེ་དྲི་བ། ཨ་ལེ་གོ་ཁྱེད་རང་དྲི་བ་ག་རེ་དེ་སོང་། ཁྱེད་རང་ཚར་སོང་ཨ་ལེ། དངོས་གནས་ཡ། ཡ་གནད་འགག་སྐྱེ་མི་འདུག་ཡ་གནད་འགག་སྐྱེ་མི་འདུག་ཡ་ཁོལ་བྱས་ན་ཆོག་ད་ལྟ་དེ་རེད། མང་པོ་ཅིག་གིས་ཁྱེད་རང་ང་རང་ཚོ་ག་རེ་ཟེར་དགོས་རེད། བསམ་བློ་མང་པོ་ཅིག་ནང་ལ། ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་དེ་ད་ག་ཚོད་སྒྲུང་ཙམ་གྱི་ཁུངས་དང་ལུང་ཞེ་དྲག་མེད་པའི་དངོས་པོ་གནས་ཚུལ་དང་མཐུན་མ་མཐུན་དེ་འདྲ་བསམ་བློ་ཡོད་རེད། ཡིན་ནའང་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་མཁན་དེ་དངོས་པོ་གནས་ལུགས་དེ་གང་ཡིན་པ་ཐོག་མར་འབྱུང་ས་དེ་ངོ་མ་བབས་ས་དེ་ཧ་ཅང་གི་འགལ་འདུ་མེད་པ། གནས་ལུགས་གང་ཡིན་པ་དེ་ལ་ལྟ་ལ་ཕབ་དགོས་པ་རེད། དཔེ་བཞག་ན་ད་ལྟ་ང་རང་ཚོ་གི་བདག་ཡོད་དང་མེད་ཟེར་མཁན་དེ་དང་སེམས་ཅན་དེ་ལ་ནང་པ་སངས་རྒྱས་པའི་ཆོས་དེ་སྟོན་རུང་དང་མི་རུང་ཟེར་བ་དེ་དོན་དངོས་པོའི་ཐོག་ལ་ཤེས་དགོས་པ་ཅིག་རེད། གལ་སྲིད་ཁྱེད་རང་གི་ད་ལྟ་གི་དུད་འགྲོ་ཅིག་ལ་ཁོ་གི་དམ་བཅའ་དེ་ར་ངས་དེ་ལ་ཞིག་ཤེས་ཡོང་ཨ། དུད་འགྲོ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ཡང་ན་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་གི་ཆོས་དེ་ཚོ་སྟོན་ཡ་ཡོད་མ་རེད། ཁོ་རང་ཚོ་ཆོས་དེ་ཤེས་ཡ་གི་ལུས་རྟེན་ཡོད་མ་རེད། ལུས་རྟེན་མེད་གི་སྒྲུབ་བྱེད་ག་རེ་ཡོད། ངོ་བོ་གནས་ཚུལ་དང་མཐུན་པའི་ཡང་ན་རང་མངོན་སུམ་གྱི་མངོན་སུམ་མིག་གི་གཞལ་བྱ་ཅིག་དགོས་ཀྱི་རེད། ཡང་ན་རྗེས་དཔག་གི་གཞལ་བྱ་ཅིག་དགོས་རེད། རེད་བ། དེ་ངས་ཁྱོད་ལ་སྐད་ཆ་བཤད་དགོས་རེད་བ། ངས་ད་གི་དེ་སྒྲུབ་བྱེད་དེ་ཡོད་རེད་བ། སྒྲུབ་བྱེད་དེ་ང་རང་ཚོ་ཕྱོགས་གཉིས་ཀ་གི་སྒྲུབ་བྱེད་བཀོད་དགོས་རེད། ཁྱེད་རང་གི་སྒྲུབ་བྱེད་བཀོད་དགོས་རེད། ངའི་སྒྲུབ་བྱེད་བཀོད་དགོས་རེད། ད་རེད་མ་རེད་ཟེར་མ་ཤེས་ཨ། ཨ་ལེ་དགོངས་ཨ། དང་པོ་དོགས་མ་རེད་ཟེར་ཤེས་མ་འདུག་ཅེས་ཟེར། ག་རེ་ཟེར་དུས་ཙམ་པ་ཁྱེད་རང་གི་ད་ལྟ་དེ་དུད་འགྲོ་ལ་ཆོས་བཤད་ན་གོ་གི་རེད་ཟེར་ཡ་ཡོད་རེད་བ། དེ་སྒྲུབ་བྱེད་དེ་དཔང་པོ་དངོས་གནས་ཀྱི་ཁྱེད་རང་གིས་གཏོང་ཐུབ་པ་ཡིན་ན། ལྷ་ཡིད་ཆེས་པ་འདྲེ་ཁོ་ཐག་ཆོད་པ་ཆགས་ཀྱི་རེད། དེ་ཁྱེད་རང་གིས་གཏོང་གི་རེད། ང་ཚོ་ག་རེ་དགོས་ཀྱི་ཟེར་ན་དུད་འགྲོ་གི་ཆོས་བཤད་དུས་གོ་གི་མེད་པ་དེ་ང་ཚོ་དཔང་རྟགས་ཁྲིད་ཡོང་ན་དེ་འགྲིག་གི་རེད། དེ་འདྲ་ཅིག་ཐོག་ནས་ང་ཚོ་ཨ་ནི་དོན་དངོས་ཐོག་ཕ་ས་ས་ཞིག་ཐུབ་ཀྱི་རེད་བ། དེ་འདྲ་ཅིག་རེད། ད་ལྟའི་རིག་པ་གཏོང་ཅིག་ཅིག་རེད། གཉིས་གཉིས་རེད། དབྱེ་བ་ཅིག་ཅིག་དབྱེ་བ་ཅིག་ཅིག་ཤེས་ཡོད་རེད། མི་བ་ཅིག་ཅིག་ཤེས་ཡོད་རེད་ཟེར་ཡ་མང་པོ་ཅིག་བཤད་རེས་བྱེད་བསྡད་པ་ཡིན་ན། མ་དེ་རྒན་ཁྱེད་རང་གིས་ཅིག་ཤེས། མ་རེད་མ་རེད། མ་རེད། ད་དང་པོ་དེ་དང་པོ་མ་རེད། ད་དེ་རེད། སྐད་ཆ་རྡོག་རྡོག་བཤད་པ་ཡིན་ན། དང་པོ། སངས་རྒྱས་ཀྱི་ཆོས་འདི་དུད་འགྲོ་དེ་མ་གོ་བ་གི་རྒྱུ་མཚན་ཅིག་ཁུར་ཤོག་ད། རེད་བ། དེ་ཁུར་དགོས། ད་དེ་རྒྱུ་མཚན་ཁུར་ཤོག་དང་པོ་རང་། ག་རེ། སོག་གི་ནང་ལ་ཆུ་ཤེལ་དུ་གོ་མ་མྱོང་ལེ། མ་རེད་ཨོ། དང་པོ་དེ་ཁོང་གིས་སེམས་ཅན་དེ་ཚོ་ལ། དུད་འགྲོ་ལ་ཕ་ མི་སྐད་མི་གོ་བ་ཞིག་ཡ། ད་དུད་འགྲོ་དེ་ཚོ་མི་སྐད་མི་གོ་བ་ཞིག་ཡ། ད་ཨེ་ཤེས། དུད་འགྲོ་ལ་ཆོས་བཤད་ཀྱི་ཕ་གི་དུད་འགྲོ་ལ་མི་སྐད་ཀྱང་། མ་རེད་མ་རེད་མ་རེད། དེ་མེད་པའི་གི་རྒྱུ་མཚན་ཁུར་ཤོག་ད་དང་པོ། ངས་ད་གིན་རྒྱུ་མཚན་བཤད་ཡིན་པ། ད་གིན་མང་པོ་བཤད་ཡིན་པ། ཐེག་པ་ཆེན་པོ་དེ་ཚོ་སྟོང་ཉིད་དེ་ཚོ་ང་ཚོ་མི་གིས་གོ་ཐུབ་ཀྱི་མི་འདུག་ཟེར་གོ་རེད། མི་གིས་གོ་མ་ཐུབ་དུས་ཙམ་པ་དུད་འགྲོ་གིས་དེ་བས་ཀྱང་གོ་ཐུབ་ཀྱི་མ་རེད་ཟེར་གོ་རེད། དུད་འགྲོའི་ལུས་རྟེན་གྱི། མི་གིས་གོ་མ་ཐུབ་རང་མ་གོ་རྒྱུ་མཚན་ཨེ་རེད། མི་གོ་མ་ཐུབ་རང་མ་གོ་རྒྱུ་མཚན་ཨེ་རེད། དེ་ཆགས་འགྲོ་གི་རེད་ཡ། མི་དུང་ཕྱུར་མང་པོ་ཡོད་རེད། དུང་ཕྱུར་མང་པོ་གི་བསམ་བློ། མ་རེད། དཔེ་བཞག་ན་མི་ཡོང་གི་མི་འདུག་ཟེར། མི་ཚང་མ་གི་མི། ཁྱོད་ཉོ་ཨ། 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 མ་རེད་མ་ལ། མ་རེད་མ་རེད། མི་གོ་མི་གོ་ངས་གོ་མི་གོ་གནས་ཚུལ་དེ་ཟེར་དགོས་པ་ཞིག་ར་དེ་མ་རེད། ཁྱོད་རང་ང་ཚོ་ཁྱོད་གོང་དུ་གོང་དུ་ལན་དེ་ནི་ཕར་ཕྱིན་ཆད་ཁྲོམ་སེང་དུ་བ་བོད་མི་ཁ་ཤས་ཀྱིས་སྐད་ཆ་ཅིག་དྲིས་དང་ག་སྲིད་ཧ་གོང་དུ་སྟོང་ཉིད་གོ་ངས་ཡ་ང་ཚོ་ཅིག་འགྲོ་དེ་ནི་ཕར་ཨ་ལེ་ཅིག་འགྲོ་ད་ཨ་ལེ་ཅིག་ཅིག་ད་དེ་བ་དེ་ཁ་སྟོང་པ་ཞིག་འདུག་ཨ་ལེ་ཅིག་ཕེབས་ད་ཨ་ལེ་ཕེབས་ད་ཡ་ཡ་ཡ་ཕེབས་ད་ཡ་ཕེབས་ད་ཡ་གོ་ངེས་ཡོད་ཀྱི་རེད། མ་གོ་ངེས་ཡོད་ཀྱི་རེད། ད་ལབ་སོང་ཨ། གོ་ངེས་ཡོད་པ་མི་གོ་མཁན་ཡོད་པ་ཁྱོད་རང་ཤེས་སོང་ཨ། ང་ད་གིན་ན་ཚོགས་མི་གོ་གི་མ་རེད་ཟེར་བཤད་ཡོད་པ། དེ་རེད་པ། ཨོ་དེ་རེད། དེ་རེད་དེ་རེད། ད་ད་ག་རང་རེད། ཨ་ལེ་ད་ག་རང་ཡིན། ཨོ་ལེ། རྒྱ་ཡིན་ད་ཅི་ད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 ་加油！ཤུགས་རྒྱོབ། ཤུགས་རྒྱོབ། ཤུགས་རྒྱོབ། ཤུགས་རྒྱབ་ཚར་སོང་། ཤུགས་རྒྱོབ། བཀྲ་ཤིས་བདེ་ལེགས་ཆགས་སོང་། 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 ཡ་ཤུགས་རྒྱོབ། ཤུགས་རྒྱོབ། ཤུགས་རྒྱབ་ཚར་སོང་། ཤུགས་རྒྱོབ། ཡོད་ཚད་རྒྱབ་སོང་། ཡག་པོ་ཆགས་སོང་། ཤུགས་རྒྱོབ། ཨོ་དོ་ན་ཡག་པོ་ཆགས་སོང་། བཀྲ་ཤིས་བདེ་ལེགས་ཡིན། ད་ནི་ཕར་ཐོན་ཅིག་ཕར་ཐོན་ཅིག་ཕར་ཐོན་ཅིག་མ་བཅོས་མ་ང་ཚོ་བགྲོ་གླེང་བཟོ་ཅིག་ཅིག་མ་བཅོས། སེམས་ལྷོད་ལྷོད་ཡིན། བགྲོ་གླེང་བཟོ་ཅིག་ཅིག་མ་བཅོས། བགྲོ་གླེང་ཟེར་གྱི་དེ་བཟོ་དེ་ལྷོད་ལྷོད་ཡིན། ལྷོད་ལྷོད་ཅིག་ངས་ཁྱོད་ཕར་ཅིག་དྲི་བ་ཅིག་དྲི། ཁྱོད་སྟོང་གི་ཆ་ནས་ཁྱོད་རང་གི་རྟེན་འབྲེལ་ཟེར་གྱི་དེ་ཁས་ལེན་དགོས་ཡོད། མ་རེད་མ་རེད། མ་ད་ཕར་ཅིག་དྲི། ཁོ་ལེན་མི་འདུག་ཕར་དྲི་བ་ཅིག་ཕར་དྲི་བ་ཅིག་དྲི། ཁོ་གཉིས་ཐོག་ཏུ། ཕར་དྲི་བ་ཅིག་དྲི། ཁོ་གཉིས་ལེན་འདུག་ད་རྒན་ལགས་ཁྱེད་རང་གི་དགོངས་པ་ཡིན་ན། ད་ཤ་དེ་ཟ་དགོས་ཀྱི་རེད་ཟེར་དེ་ག་ང་ཚོ་ལྷོད་ལྷོད་ཅིག་ལས་ཅིག་བཤད་རེད་བ། རེད། ཚང་མ་ཡ་ཡ། དཔེ་བཞག་ན་རེད་བ། དཔེ་བཞག་ན། ད་ང་རང་ཚོ་སངས་རྒྱས་ཀྱི་དགོངས་པ་ཡིན་ན་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་འོང་དུས་ཙམ་པ་ལ། ད་ང་རང་ཚོ་རང་གི་ལུས་ཀྱི་ཚེ་སྲོག་དང་ལུས་པོ་ལ་ཚོར་བ་བདེ་སྡུག་དང་རིན་ཐང་ག་ཚོད་ཡོད་ན་སེམས་ཅན་ཕ་རོལ་པོ་དེ་ལ་དེ་འདྲ་ཡོད་ཀྱི་རེད། དེ་ཡིན་པའི་རྒྱུ་མཚན་གྱིས་གཞན་ཕ་རོལ་པོ་ལ་གནོད་པ་མ་བྱེད་ཟེར་སྐད་ཆ་རྡོག་རྡོག་དེ་རེད་བ། དེ་ཡིན་དུས་ད་ལྟ་གི་ཁྱེད་རང་གི་དགོངས་པ་ཡིན་ན་ད་ཤ་ཟ་དགོས་རེད། ཁྲག་འཐུང་དགོས་རེད་ཟེར་འོང་དུས་ཙམ་པ་ལ་ད། ཁོང་ད་ལི་དགོས་ལི་དགོས་ལི་དགོས་ལ་མོ་རེད་ལི་དགོས། ད་དཔེ་བཞག་ན་ང་འདྲ་པོ་ཅིག་ཡོང་གི་རང་གི་ཤ་ཟ་དགོས་ཀྱི་འདུག་ཁྲག་འཐུང་དགོས་ཀྱི་འདུག་ཟེར་ན་རང་འཚོ་བ་བདེ་སྡུག་ཡོང་ས་རེད་བས། རང་བསམ་བློ་ན་ག་འདྲའི་བྱུང་ས་རེད། དེ་བསམ་བློ་བཏང་མྱོང་ཡོད་པས་རང་། ད་ངས་ཁྱེད་ལ་ཅིག་བཤད་དགོས་ཡ། སངས་རྒྱས་ཀྱི་ད་ཆོས་ལུགས་ཁས་ལེན་པའི་དབང་དུ་བཏང་ན་ཨ་རེད། མ་སངས་རྒྱས་ཆོས་ལུགས་ལེན་མི་དགོས། ཉོ་ཉོ་ཉོ་ཨ་ཉོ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 ་ཨ་ཆོས་ལུགས་གང་ཞིག་མ་རེད། ཉོ་ཉོ། ཆོས་ལུགས་མ་ལེན། སོ་སོ་ཆོས་ལུགས་ལེན་དགོས། ཉོ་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 ཉོ། ཤ་ཟ་མི་ཟ་དེ་འགྲོ་བ་མི་གི་འཚོ་བ་འཚོ་རྟེན་སྐད་ཆ་རེད། དེ་ལ་སངས་རྒྱས་ཀྱི་ཇུས་གཏོགས་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། ཧ་གོ་སོང་ཨེ། ཨོ། དེ་རེད། ཨོ། དེ་ཆོས་རེད། འཇིག་རྟེན་འཇིག་རྟེན་རེད། དེ་རེད། ཤཱཀྱ་ཐུབ་པ་གི་ཆོས་ཀྱི་ནང་ལ་ཨ་ནི་དགེ་ཚུལ་སློང་དང་ཡང་ན་དགེ་བསྙེན་དང་ཤཱཀྱ་ཐུབ་པ་གི་ཆོས་ལུགས་ལ་འགྲོ་མཁན་ཡོད་ན། དེ་ལ་ཟ་མ་འདྲ་མི་འདྲ་ཟ་མི་ཟ་གི་གཙོ་བོ་དེ་དྲང་མོ་བཤད་ཡོད་མ་རེད། གཙོ་བོ་དེ་ངག་གི་ཐོག་ནས་རྫུན་མི་བཤད་པ། དབྱེན་དཀྲུག་མི་རྒྱག་པ། ཨོ་ཚིག་རྩུབ་མི་བཤད་པ། ངག་གི་ཐོག་ནས། ཨོ་ཨ་རེད་ཡ། ཨ་རེད། ཨོ་ཨོ་རེད། མ་རེད་མ་རེད། ཨ་ནི་སེམས་ཀྱི་ཐོག་ནས་གནོད་སེམས། མ་རེད་མ་རེད། བརྣག་སེམས། མ་རེད་མ་རེད། ད་ཆ་དེ་རེད་མ་རེད། ད་ཆ་དེ་མ་རེད། ད་རེད་པ། ཨ་རེད། མ་རེད་མ་རེད། མ་རེད། ད་རྩ་བའི་ག་ནོར་སོང་། ཨ་ལེ་རང་ལྷོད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 ། ད་སྐད་ཆ་དེ་ཤེས་ན་མི་འདུག་དེ་རེད་ཨེ་རེད། དེ་རེད་ཨེ་རེད། ད་རེད་ནི་རེད། མ་རེད་མ་རེད། དེ་རེད་ཨེ་རེད། མ་རེད་ཟེར། མ་ཡིན་དེ་རང་ཤེས་ས་ཡོད་མ་རེད། ད་ཤཱཀྱ་ཐུབ་པ་གི་ཆོས་ལུགས་ཀྱི་ལྟ་བ་དེ་མི་དགེ་བ་བཅུ་སྤང་གཉིས་དེ་ཨེ་རེད། ཁྱོད་ནི་མ་རེད། ཁྱོད་ནི་མ་རེད། རང་ནོར་སོང་། མི་དགེ་བ་རང་ད་ལྟ་འདི་སོང་ཨ། མི་དགེ་བཅུ་སྤང་མ་རེད། ད་ཤཱཀྱ་ཐུབ་པའི་ཆོས་དེ་མིན་ན་ག་རེ་རེད། རང་རྩ་བའི་ག་རེ་རེད། རྩ་བའི་ག་ཤཱཀྱ་ཐུབ་པའི་ཆོས་ལུགས་ཀྱི་རྩ་དོན་དེ་ཁྱོད་ཧ། མ་རེད་མ་རེད་མ་རེད། ད་ལྟ་ཁོང་གིས་དེ་ལབ་སོང་ཨ། ད་ང་ཚོ་ཤ་ཟ་དང་མ་ཟ་ཟེར་མཁན་དེ། སོ་སོ་རང་རང་གི་འཚོ་བ་གི་དོན་དག་ཅིག་རེད། ཤཱཀྱ་ཐུབ་པ་གི་དེ་ཇུས་གཏོགས་ཀྱི་དེ་དབང་ཆ་ཡོད་མ་རེད་ལབ་སོང་ཨ། དེ་ཡིན་དུས་ཙམ་པ་ལ། ཉོན་མོངས་པ་84000་འདུལ་ཡ་སངས་རྒྱས་འདུལ་དེ་དབང་ཆ་ཁྱོན་ནས་ཡོད་མ་རེད། ཁྱོད་རང་ཞེ་སྡང་བྱས་ན་ཅིག་ཁོང་ཁྲོ་བྱས་ན་ཅིག་ང་རང་རེད་དེ། ང་རང་འདོད་ཆགས་བྱས་ན་ཅིག་ང་རང་རང་བ་རེད། ང་རང་གི་ལྷན་སྐྱེས་སྒང་ནས་གྲུབ་ཀྱི་ཡོད་རེད། དེ་ཤཱཀྱ་ཐུབ་པ་གི་ཇུས་གཏོགས་བྱེད་ཡ་ག་རེ་འདུག་དེ་ཤ་ཇུས་གཏོགས་མེད་ན་དེ་ཚང་མ་ཇུས་གཏོགས་མེད་པ་ཆགས་འགྲོ་གི་རེད་རང་། རྡོག་རྡོག་དེ་བཤད་པ་ཡིན་ན། ཤ་དེ་སྒང་དེ་འདོད་ཆགས་བྱེད་ཀྱི་ཡོད་རེད། ཞེ་སྡང་བྱེད་ཀྱི་ཡོད་རེད། ཁོང་ཁྲོ་བྱེད་ཀྱི་ཡོད་རེད། དེ་མང་པོ་ཅིག་གི་གཞི་དེ་ལ་བརྟེན་ནས་ཡོང་བ་རེད་ཟེར། རྩ་བའི་དེ་ནོར་སོང་ཟེར་རྒྱུ་མཚན་དེ་རེད་ར། ཁྱེད་རང་ད་ལྟ་སྐད་ཆ་དྲི་ཡ་བྱུང་སོང་བ། ཁོང་གི་ཤ་དེ་མིའི་སེམས་ནས་ག་འདྲ་ཡོང་ས་ཟེར་ཡ་ཤེས་སོང་བ། འདི་དང་ནང་ནས་བསམ་བློ་བཏང་དགོས་ཡ། ཁྱེད་རང་གིས་དེ་བ་སྐད་ཆ་སྟབས་བདེ་བོ་ལན་རྒྱག་འདུག་བ། མ་གཏོགས་པ་དངོས་གནས་བྱས་པས་ན་ཁོང་ད་ལྟ་བསད་དགོས་ཀྱི་ཡོད་པས་ན་དངོས་གནས་ཁོང་ཚེ་སྲོག་རྩ་ཆེན་པོ་ཞེ་དྲག་རེད། དེ་ལས་སླ་བོ་ཁས་ལེན་ཡ་ཡོད་མ་རེད། རེད་བ་ཡ། མ་གཏོགས་པ་ཁོང་གི་ཤ་ཁྲག་དེ་ཚོ་གཞུག་མ་ཨ་ནེ་དེ་བྱས་སོང་ན་ང་ཚོ་ཚང་མ་སྤྲད་ཡག་རེད་བ། བྱ་རྒོད་དང་ལ་སོགས་པ་ལ་སྤྲད་ཡག་རེད་བ། དེ་སྐད་བཤད་ས་མི་འདུག་བ། གཞན་དག་ཟ་འགྲོ་གི་རེད་བ། གཞུག་མ་མང་ཆེ་ཤོས་དེ་འདྲ་རེད་བ། ཁ་ཤས་ས་སྦས་གི་རེད་མ་གཏོགས་པ་ཁྱོད་རང་ཤ་ཟས་སོང་ག་འདྲ་ཡོང་ས་ཟེར་དུས་ཤ་ཟ་དུས་སུས་ཟས་ན་ཟས་ཟས་ག་རེ་ཟས་ཟས་རེད་བ། རོ་ཇ་གཅིག་གི་ཟ་རྒྱུ་ཟེར་གི་རེད་བ། དེ་འདྲ་བཤད་ཡོང་དུས་ཙམ་པ་འདི་ལ་དམིགས་བསལ་གྱི་གནད་འགག་ཟེར་མཁན་མི་འདུག་བ། ཁྱེད་རང་ཨ་ནི་མིའི་ཟས་སོང་ག་འདྲ་ཡོང་ས་ཟེར་ཡ་དེ་ཚོ་གི་རིག་པ་ཧ་ལས་ཡ་གལ་ཆེན་མི་འདུག་ད་དངོས་གནས་ཐད་ཀར་སྲིད་སོང་མིན་ན་ཁོ་ཡང་ཚེ་སྲོག་དང་འབྲེལ་བ་ཡོད་དུས་ཙམ་པ་ད་གིན་ང་ཚོ་ཨ་ནི་ཚེ་སྲོག་དང་འདྲ་མཉམ་ཡིན་མིན་དེ་ཚོའི་ཐོག་ནས་བཤད་དུས་ཙམ་པ་ཡང་དེ་ཚོ་ནི་གནས་སྟངས་ལོགས་ཀ་རེད་བ། མ་གཏོགས་པ་ཁྱེད་རང་གི་ཨ་ནི་གཟུགས་པོ་དེ་ཟས་ན་ག་འདྲ་ཡོང་ས་རེད་མ་རེད་ཟེར་ཡ་དེ་ཚོ་དེ་ཁྱོད་རྩ་བ་ཉིད་ནས་མི་འདུག་དངོས་གནས་མི་འདུག་སྲིད་པ་གི་ཤ་ཞི་ཞག་གང་བཏང་གི་རེད་བ། ང་ཟ་དགོས་ཟེར་ང་ཟ་ཡག་གི་ཆེད་དུ་སེམས་ཅན་བསད་བསད་པ་རེད་བ། ཅེས་རེད་བ། དཔེ་ཆ་བཞག་ན་བསམ་བློ་བཏང་དགོས་ཁག་འདུག་ཨ། ད་ལྟ་དེ་རེད་བ། ཚོགས་འདུ་ནང་ཤ་ཉོ་ན་ཁོ་བསད་ཡག་གི་ཆེད་དུ་བསད་ཡག་གི་ཟ་ཡག་གི་ཆེད་དུ་བསད་པས་ན་ཁོ་གནས་ཚུལ་ལོགས་ཀ་རེད། མ་གཏོགས་པའི་སྤྱིར་བཏང་ཁོ་བསད་ཚར་བས་ན་མི་ཞིག་གང་ཟག་ཅིག་བསད་བཞག་པས་ན། བསད་ཚར་དུས་ཙམ་པ་ཁོས་ཤ་ཁྲག་དེ་སུས་བསད་པས་ན་ད་ག་རང་རེད་བ། ཁོ་གི་དགོངས་པ་དེ་དེ་རེད། རེད་བ་ཡ། ཤ་ཟ་དགོས་གི་རེད། ང་ཟ་ཡག་གི་ཆེད་དུ་ཁྱོད་སྲོག་གཅོད་ཀྱི་ཡོད་ཟེར་མཁན་དེ་རྒྱུ་མཚན་དེ་གང་ནས་བཞག་གི་ཡོད་རེད། ངས་འདི་འདྲ་ལབ་དགོས་ཡོད་རེད་རྒན་ལགས་ཉོན་ཨ། སྤྱིར་བཏང་དེ་ཤ་དེ་ལ་སྡིག་པ་རྩ་བ་ཉིད་ནས་ཡོད་མ་རེད། ཤ་གང་འདོད་འདོད་ཟ་དགོས་རེད། ཤ་རྐྱང་རྐྱང་ཟ་དགོས་རེད། དེ་འདྲའི་སྐད་ཆ་ཤོད་གི་ཡོད་མ་རེད། རེད་རེད། ཤ་ལ་ཡང་དབྱེ་བ་ཡོད་རེད། ཚེ་སྲོག་ལ་ཡང་རིན་ཐང་གི་ཆེ་ཆུང་ཡོད་རེད། ཁྱོད་རང་གི་རིན་ཐང་དེ་ག་རེ་ཟེར་ན་ཟོག་གི་ཀླད་པ་དང་མི་གི་ཀླད་པ་གཉིས་གཅིག་པ་རེད་ཟེར་བའི་ལྟ་བ་དེ་ཁྱོད་རང་གི་ལྟ་བ་དེ་རེད། ངས་དེ་མ་རེད། མི་གི་རིན་ཐང་དེ་ཨ་ནི་ཤཱཀྱ་ཐུབ་པའི་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་རིན་ཐང་ཆེན་པོ་རེད། འོ་ཤཱཀྱ་ཐུབ་པའི་ཆོས་དེ་མི་ལ་བརྟེན་པ་རེད། འཇིག་རྟེན་པའི་ངོ་སྐལ་ལ་བྱས་ན་འཛམ་བུ་གླིང་གི་ཐོག་ལ་ཚན་རིག་པ་དང་རིག་བྱེད་ཀྱི་ཉོ་ཉོ་ཉོ་རིག་བྱེད་ཀྱི་མཁས་པ་དཔེ་མང་པོ་ཡོད་རེད། དེ་ལ་སོགས་པ་གལ་ནས་ཤེས་རབ་འཛུགས་ཆོག་ཡོད་རེད། འོ་ལ་ད་དོགས་ཟིན་རེད་ལ། དེ་རང་ནོར་སོང་ཡ། ཁོ་གི་ད་ལྟ་དེ་ཚང་། ཚེ་སྲོག་གི་རིན་ཐང་གང་ནས་ ཚེ་སྲོག་ཁྱེད་རང་གི་ཟོག་གི་ཚེ་སྲོག་དེ་དང་ཉ་གི་ཚེ་སྲོག་དེ་དང་མི་གི་ཚེ་སྲོག་དེ་ནི་ད་དེ་འདྲ་མཉམ་རེད་ཟེར་ཡ་དེ་ང་རང་ཚོ་གི་མི་མང་པོ་ཆགས་གི་ཤེས་གི་རེད། དེ་ནི་བགྲོ་གླེང་བྱེད་མ་ཡིན་མང་པོ་མི་འདུག་རྒན་ལགས་དགོངས་པ་མ་ཚོམ། དེ་ནོར་འཁྲུལ་ཆེ་ཆེན་པོ་རེད་ད། ཁྱེད་རང་བསམ་བློ་བཏང་དཔེ་བཞག་ན་ང་རང་ཚོ་ དཔེ་མ་བཞག་ཨ་ནི་ཕག་པ་ཕུང་པོ་གསུམ་པ་ཡོད་བ། ཕག་པ་ཕུང་པོ་གསུམ་པ་དེའི་ནང་ལ་ཨ་ནི་དུད་འགྲོའི་སྐྱེ་གནས་སུ་སྐྱེ་བ། ཡང་མཐའ་འཁོབ་ཏུ་སྐྱེ་བ། ཀླ་ཀློ་སྐྱེ་བ། ལྷ་སྲས་རིན་པོ་སྐྱེ་བ་ཟེར་དེ་ཚོ་དཔེ་དེ་སྡུག་ཅག་དྲག་བཞག་ཡོད་རེད་བ། ཨ་ནི་ཚེ་སྲོག་འདྲ་མཉམ་རེད་འདུག་མི་འདུག་ཚེ་སྲོག་ཁྱེད་རང་ཐུགས་བསམ་ཡག་པོ་བཞེས་ན་འགྲིག་རེད། རེད་བ་ཡ། ལོང་ལོག་རེད་འདུག་བ། འདི་ང་ཚོ་དཔེ་དེ་ང་རང་ཚོ་ཡུལ་དབུས་སུ་སྐྱེས་པ་དམ་པའི་ཆོས་དང་འཕྲད་པ། ལྷག་པར་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་དང་ཨ་ནི་འཕྲད་པ་ཟེར་ཡ་དེ་བཤད་དགོས་རེད་བ། ཨོ། དཔེ་ན་དེ་ཚོ་ཤེས་ཡོང་གི་ཆོས་ལུགས་ཀྱི་ད་ཚེ་སྲོག་འདྲ་མཉམ་བཞག་དགོས་མ་རེད། འཁོར་བ་གི་ནང་ནས་འཁོར་བ་ནང་ནས་འཁོར་བ་ག་ཆོས་ལུགས་བཤད་སྟངས་ནང་རེད། འཁོར་བ་ནང་ནས་རིགས་གྲངས་སུ་བཤད་གི་ཡོད་རེད་བ། དེ་ནང་མཐོ་རིས་སམ། དམའ་རིས་ངན་སོང་སམ། ཨོ་ལེ། སྡུག་ག་སམ། སྡུག་ག་ནོ་དང་ནོ། སྡུག་ག་སམ་དེ་ཡག་ག་སམ་སྲིད་གི་ཡོད་རེད་བ། ཡག་ག་སམ་དེ་ལྷ་དང་མི་དང་ལྷ་མིན་སམ་ལུས་ལེན་གི་ཡོད་རེད་བ། ཨོ་ལེ། སྡུག་ག་སམ་དེ་དམྱལ་བ་ཡི་དྭགས་དུད་འགྲོ་སམ་ལུས་ལེན་གི་ཡོད་རེད་བ། ད་དེ་སྡུག་ག་གི་ལུས་བླངས་ཚར་རེད་བ། མ་རེད་མ་རེད་མ་རེད། ཨོ་ལེ། ནོར་སོང་ཡ། དཔེ་བཞག་ན་ང་རང་ཚོ་ཚེ་སྲོག་དེ་ལ་ཨ་ནི་རིན་ཐང་ཐོག་མེད་ཀྱི་དེ་ཁྱད་པར་གྱི་ཤེས་ཚད་དུ་ཚར་ཚར་བ་རེད། ཁྱོད་རང་ལ་མཚོན་ན་ཁྱོད་རང་གི་ཚེ་སྲོག་ལ་རིན་ཐང་ཆེན་པོ་ཞིག་ཡོད་མ་རེད། ང་རང་ལ་མཚོན་ན་ང་རང་གི་ཚེ་སྲོག་ལ་རིན་ཐང་ཆེན་པོ་ཞིག་ཡོད་མ་རེད། དཔེར་ན། སངས་རྒྱས་ཉོ་ཉོ། སངས་རྒྱས་ཤཱཀྱ་ཐུབ་པ་ག་རེ་ཆོས་ཀྱི་ནང་ན་རེ། དགེ་སློང་ཅན་གྱི་གཞི་རྩ་སྦྱོར་བ་མཐའ་དག་གི་ཐོག་ནས་མི་བསད་བཞག་པ་ཡིན་ན། ཕམ་པ་དེ་ཆེ་ཙམ་མིན་ཉེས་པ་དེ་ཆེ་ཙམ་མིན་འབྱུང་ ཚེ་སྲོག་རིན་ཐང་གི་མ་རེད། ཨོ་ཉོ་ཉོ། ཚེ་སྲོག་རིན་ཐང་གི་ཆེ་མ་རེད། དགེ་སློང་ཅན་དགེ་སློང་ཚད་དང་ལྡན་པ་ཅིག་གིས་དུད་འགྲོ་ཅིག་བསད་བཞག་པ་ཡིན་ན། དེ་15་ནང་སྐོར་ལ་གསོ་སྦྱོང་སོགས་ཡོད་ན་སྡིག་པ་དེ་དག་ཚར་ལེ། ལྟུང་བཤགས་རེད། ལྟུང་བཤགས་ཟེར་དེ་ཉེས་པ་ཆུང་ཆུང་གི་གྲས་ལ་བཞག་ཡོད་རེད། ཨོ་ལེ། དེ་དངོས་གནས་ཚར་རེད། མ་རེད་མ་རེད། ཨོ་མ་རེད་ཟེར་ཟེར། ས་ཆ་ཤཱཀྱ་ཐུབ་ས་ཆ་ཤཱཀྱ་ལས་འབྲས་ཀྱི་རྣམ་གཞག་དང་ལས་འབྲས་ཀྱི་ཉོ་ཉོ་ཉོ་ལ། ལས་འབྲས་ཀྱི་ཁྲག་གི་ཕྲེང་བ་དཔེར་ན་མི་བསད་ན་ཡང་། མི་བསད་པ་དང་འབུ་བསད་པ་ནི་འདྲ་གི་རེད་ཟེར་ལ་ད་འདི། མི་བསད་ན་ཡང་། དེ་ནས་དེའི་ནང་ནས་ཡང་ཆེ་ཆུང་དཔེར་ན་རང་ཉིད་ལ་བཀའ་དྲིན་ཆེ་བའི་དགེ་རྒན་ཕ་མ་ལ་སོགས་པ་བསད་བཞག་ན་ཉེས་པ་ཆེ་ཡ་སྡིག་པ་ཆེ་ཡ་དེ་ཆ་ས་ཆ་ཤཱཀྱ་ཐུབ་པའི་ཆོས་ལུགས་ནས་ཁ་གསལ་པོ་ཅིག་གསུངས་བཞག་ཡོད་རེད་པ། ཨ་རེད་ཡ། མ་རེད། ཨོ། ཚེ་སྲོག་གི་རིན་ཐང་ཤེས་ཆོག་གི་ ཤཱཀྱ་ཐུབ་པ་གི་འདུལ་བ་ནང་ནས་ཤ་ཟ་ཆོག་གསུངས་ཡོད་རེད། དངོས་སུ་དགེ་སློང་ཚད་དང་ལྡན་པར་ཤ་ཟ་ཆོག་གསུངས་གསལ་པོ་གསུངས་ཡོད་རེད། དངོས་གནས་དེར་ཤ་ཟ་མི་ཆོག་ཟ་མ་ཉན་བཟོ་གནང་གི་དེ་ཨ་ནི་ད་ལྟ་ང་ཚོ་བདུད་ལྷས་བྱིན་རེད། ཧ་གོ་སོང་ང་། མ་ད་ངས་དེ་སྐོར་ས་ཁྱད་ཆེ་ཡ་མི་མང་པོ་ཅིག་ཞེ་པོ་ཅིག་ཁྲིད་འདུག་གི་འདུག་ངས་ཅིག་བཤད་ཀྱི་ཡ་དེ་ཐོག་ནས། སྤྱིར་བཏང་ཆ་ནས་བདག་ཅག་སྟོན་པ་གི་ཤ་ཟ་ས་གི་གནང་བ་སྤྲད་ས་གི་གཞུང་ཡོད་རེད། ཤ་བཀག་ས་གི་གཞུང་ཡང་ཡོད་རེད། ཤ་ནི་སྤང་བར་བྱ་བ་བཟའ་བར་མི་བྱ་བ་ཟེར། སྒོག་པ་ནི་བཟའ་བར་མི་བྱ་བ་ཟེར་ནི་བདག་ཅག་སྟོན་པའི་གི་མདོ་ནང་ལ་ཡོད་རེད། ཧ་གོ་སོང་བ། ཡང་མི་སྐད་ནི་ཨ་ལེ་གོ་ཨ་ལེ་སྐད་ཆ་ཚང་མ་པ་སྐད་ཚ་ཅིག་ད་བདག་ཅག་སྟོན་པ་སོང་ཚང་མ་ཁས་ལེན་དགོས་ན་ངས་ཁྱོད་ཚོ་ངས་ཅི་པ་ཅི་ལ་ཨ་ལེ། ཉོ་ཉོ་ཉོ། མ་དེ་ད་ངས་ས་ཁྱད་ཆེ་ཚ་ཅིག་ངས་དེ་ད་ས་ཁྱད་ཆེ་ཚ་ཅིག་ཁང་མེད་ཟེར་ཡོད་རེད། མ་ཡོད་ལེ་མ། སྟོང་པ་ཉིད་རེད་ཟེར་ཡོད་རེད། ཡོད་ལེ་མ། དེ་སྟོང་པ་ཉིད་ཟེར་གྱི་འདུ་ཤེས་རྒྱབ་ཏུ་ཁག་གི་རེད། སྟོང་པ་ཉིད་ཟེར་བདེན་པ་མེད་པའི་དོན་རེད་མ་གཏོགས་མ་རྩ་མེད་པའི་དོན་མ་རེད། དེ་མེད་པའི་དོན་མ་རེད། ཐ་སྙད་པའི་ཚིག་ད་ངས་ཁྱོད་ལན་རྒྱག་མ་དེ། ཤཱཀྱ་ཐུབ་པ་གི་ཆོས་ཁ་ཤས་ནང་ནས་ཨ་རེད། ཡ། ག་འདྲས་སོང་རེད། ངས་འདི་ཆོས་ལ་ཐར་བ་ཆོས་ལ་རག་ལས་ཤེས་པར་གྱིས་སོང་། དེ་རེད་དེ་རེད། ཨོ་ཨ་རེད་ཡ། རེད། ཨོ་དགེ་སློང་ད་དེ་དུ་ཞིག་ཤེས་ཡོད་རེད་དམ། ད་ང་གི་ཁྱོད་རང་བདེ་བ་ཅན་ལ་ཞིང་ཁམས་སྐྱོབ་འགྲོ་རྒྱུ་མི་གདའ་ཟེར། ཡ། འདྲེན་འགྲོ་རྒྱུ་མི་གདའ་ཟེར། ཡ། མགོན་འགྲོ་རྒྱུ་མི་གདའ་ཟེར། སྐྱོབ་འགྲོ་རྒྱུ་མི་གདའ་ཟེར། ཁྱོད་རང་ཁྱོད་རང་སྐྱབས་དགོས། ཁྱོད་རང་ཁྱོད་རང་མགོན་དགོས་རེད་བ། རེད། ཡང་འགའ་ཤས་ནི་ཟེར་མ་ལྟ་རོགས་དང་གསང་སྔགས་ལ་སོགས་པ་དང་ནི་འདི་གི་ཟེར་མ་ལྟ་རོགས་དེ་ལན་གཅིག་འདུག་པ་ཡིན་ན། སྐྱེ་བ་འབུམ་ཕྲག་དུ་མ་ལ་སྐྱེ་ངན་སོང་གི་མར་དུ་བསྐལ་པ་སྟོང་གི་སྡིག་སྒྲིབ་ཐམས་ཅད་ཟད་པར་འགྱུར་རོ། དེ་ནས་ཟེར་མ་དེ་ནི་དཔེར་ན་ང་ཚོ་དཔེར་ན་ཨ་རི་དེར་བ་མི་ཤི་ཚར་དེ་འཕོ་བ་རྒྱག་ཡོང་རྒྱུ་དེ། རྣམ་པར་ཤེས་པ་དེ་བདེ་བ་ཅན་ལ་ཧ་ཅང་ཕར་ཡོང་གི་ཡོད་རེད་བ། ད་དེ་ཡང་ང་ནང་འགལ་ཆགས་བསྡད་འདུག་བ། ཉོ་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 ཉོ། ཨ་ད་ཡ། འགའ་རེ་འགའ་རེ་ནི་ཆོས་ལུགས་ཆོས་ལུགས་ཉོ་ཉོ་ཉོ། ངས་ས་ཁྱི་ཅི་བཟོ་བྱ་ལེ། ལྷན་སྐྱེས་ཀྱི་སྐད་ཆ་ཡིན་ནི་བཟོ་དེ་ཚང་མ་མ་ནི་མ་ཉོ་དུ་ཉོ་མ་མ་དེ་མ་དེ་ངས་ཁྱི་ལ་མ་ངས་ཁྱི་ཁྱི་མེད་ཤེས་ཨོ་སོང་འོ་རེ་ཡ་ཤ་ངས་ཁྱི་ལ་ཅི་སོང་ངས་ཁྱི་ལ་ཅི་སོང་། ལྷན་སྐྱེས་ཀྱི་ཤ་ཟ་དགོས་རེད་ཟེར་གྱི་དེ་བདག་ཅག་སྟོན་པའི་གི་དམ་བཅའ་མ་རེད་ཟེར་གྱི་ཡོད་ལེ་མ། ཧ་གོ་སོང་ཨ། ལྷན་སྐྱེས་ཀྱི་ཤ་ཟ་དགོས་ཤ་ཟ་དགོས་མ་རེད་ཟེར་གྱི་དེ་དང་། དེ་ནས་བདག་ཅག་སྟོན་པ་གི་ཤ་ཟ་དགོས་མ་རེད་ཟེར་གྱི་དེ་ནི་གནས་ལུགས་གང་རེད་ལྟ་དགོས་རེད་མ་གཏོགས་ཤེས་པ་པ་གང་ཟག་ངོས་ནས་རང་བསམ་བློ་གཏོང་རྒྱུ་ཡོད་ལེ་མ། སྤྱི་བཏང་གི་ཆ་ནས་ཚེ་སྲོག་གི་འདྲ་མཉམ་གི་ལྟ་དགོས་རྒྱུ་དེ་གལ་ཆེན་པོ་རེད་འདུག་ཟེར་གི་ཡོད་རེད་མ་གཏོགས་ཚེ་སྲོག་འདྲ་མཉམ་རེད་ཟེར་གྱི་སུ་གཅིག་ལབ་ཐུབ་གི་ཡོད་མ། ཧ་གོ་སོང་ཨ། ད་ལྟ་ཁྱེད་རང་གི་རང་གི་ལུས་ལ་དཔེ་ལེན་ནས་གཞན་ལ་གནོད་པ་མ་བྱེད་ཟེར་གྱི་ཚེ་སྲོག་གི་འདྲ་མཉམ་ལྟ་དགོས་རྒྱུ་དེ་གལ་ཆེན་པོ་རེད་ཤག་ཟེར། ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་སྙིང་རྗེ་ཅན་ཅིག་ཡིན་པའི་ཆ་ནས་གལ་ཆེན་པོ་རེད་ཤག་ཟེར་དེ་རེད། གཉིས་པའི་ཆ་ནས་དོ་བ་བདག་ཅག་སྟོན་པའི་ཤ་ཟ་བ་མི་བྱ་ཟེར་ན་མདོ་ནང་ལ་གསུངས་ཡོད་རེད། ཧ་གོ་སོང་ཨ། ཡིན་ན་ཡང་གང་ཟག་དམིགས་བསལ་དགེ་མཚན་ཅིག་གི་ནི་གཟུགས་པོ་སྐྱོ་པོ་ཡིན་འདུག་པ་དང་བཅོས་སུ་མི་གཏོང་བ་དེ་ཚོ་ལ་ཡང་ཤ་ཟ་བའི་གནང་བ་སྤྲད་ས་གི་ཡོང་བ་ཡོད་རེད། ཡིན་ན་ཡང་ལྷན་སྐྱེས་ཀྱི་ཚིག་རེད་ཟེར་ཙང་ནི་ཚང་མ་གདུལ་བྱ་ཕན་དུ་འགྱུར་ལ་མ། ལྷན་སྐྱེས་ལ་གནས་ལུགས་བཤད་རྒྱུ་ཡོད་ལེ་རེད། གནས་ལུགས་བདག་ཅག་སྟོན་པའི་ཁ་ནས་བཤད་ན་གནས་ལུགས་ཡིན་ན་གནས་ལུགས་རེད། ལྷན་སྐྱེས་ཀྱི་ཁ་ལ་བཤད་ན་གནས་ལུགས་ཡིན་ན་གནས་ལུགས་རེད། ཁས་ལེན་དགོས་ལེ་རེད་དེ། ད་ང་རང་ཚོ་ལྷན་སྐྱེས་རྗེས་སུ་ན་བདག་ཅག་ལྟ་བུ་རྗེས་སུ་ན། དེ་རྗེས་སུ་ན་མ་དེ་ཁྱོད་རང་ཡི་སྐད་ཆ་བཤད་དེ་རེད། དེ་རེད། ཁྱེད་རང་གི་འདིའི་ཐོག་ནས་སྐད་ཆ་མང་པོ་བཤད་རེད། ཁྱོད་རང་བཤད་པའི་གནས་ལུགས་དེ་རེད་ན་གནས་ལུགས་ཁས་ལེན་དགོས་རེད། ཁྱོད་རང་བཤད་པའི་གནས་ལུགས་མ་རེད། གནས་ལུགས་ཁས་ལེན་དགོས་མ་རེད། དེ་དེ་རེད། ལྷན་སྐྱེས་བཤད་ན་ལྷན་སྐྱེས་བཤད་ཡ་རེད་ཟེར་ན་ཚང་མ་ཕར་དགའ་ཚོད་ཡོད་ལ་མ་ཤོག་ཨེ་ཤེས། ཨོ་ལེ། སྤུ་གུ་ཆུང་ཆུང་ཅིག་ཁ་ནས་གནས་ལུགས་བཤད་ཆེ་ན་དེ་ཁས་ལེན་དགོས་རེད། གནས་ལུགས་རེད། ཨོ་དེ་རེད། འོ་ཡ་མཁས་པ་ཆེན་པོ་ཅིག་གནས་ལུགས་བཤད་ཆེ་ན་ཁས་ལེན་དགོས་རེད། མཁས་པ་ཆེན་པོ་ཅིག་གནས་ལུགས་མ་ལེན་སྐད་ཆ་བཤད་ཆེ་ན་དོགས་དགོས་རེད། འོ་ཡ། སྤུ་གུ་ཅིག་གནས་ལུགས་བཤད་ཆེ་ན་དེ་ལེན་དགོས་རེད། ཨོ་དེ་རེད། ཨོ་ལྷན་སྐྱེས་ཀྱི་སྐད་ཆ་རེད་གཡུག་ཤོག་ཨ་ནོ། ཀླད་པ་དེ་དེ་ཁྲག་ཆད་པའི་རྟགས་རེད་ད་ཁྱོད། ད་ཁྱོད་ད་ཁྱོད་མ་ཡང་ཁྱོད་ཁོ་དེ། ཡ་ད་དེ་ག་རང་རེད། རེད་རེད། ངས་དེ་ཤ་སྐོར་ལ་སྐད་ཆ་ཅིག་བཤད་དེ་ངས་ཚོད་རྒྱག་རེད་བ། ངས་ཅིག་བཤད། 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 ད་ང་ཚོ་མང་པོ་མ་ཤེས་རེད་བ། དེ་ག་རང་ཡང་མཚམས་བཞག་བཞག་ན་འགྲིག་སོང་། ཡག་པོ་བྱུང་སོང་། དངོས་གནས་ཀྱི་ཁོང་གིས་ཡག་པོ་གསུངས་སོང་། ད་ལྟ་བཞུགས་འདུག་བ། ག་རེ་ཟེར་དུས་ཙམ་པ་ཨ་ལ་གོ་བ། ག་རེ་ཟེར་དུས་ཙམ་པ་ང་ཚོ་ཤ་གནང་བ་ཡོད་ས་ལ་གནང་བ་ཡོད་རེད། མེད་ས་ལ་མེད་པ་རེད། བཀག་ས་ནས་བཀག་ཡོད་རེད། རེད་བ། ཡིན་གཅིག་མིན་གཅིག་ང་ཚོ་ག་རེ་དགོས་ཟེར་དུས་ཙམ་པ་ཤ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཨ་ནི་ཁྲིམས་བཞག་རྗེས་ཨ་ནི་བཙན་ཤེད་ཀྱིས་བཀག་དགོས་ཡ་གལ་མ་རེད། ཡིན་གཅིག་མིན་གཅིག་ཟ་དུ་དགོས་ཡ་སྲིད་དུ་དགོས་ཡ་གལ་མ་རེད། ང་ཚོ་ག་རེ་ཟེར་དུས་ཙམ་པ། བོད་ཁ་བ་གངས་ཅན་གྱི་མི་རིགས་ཅིག་རེད། བོད་ཁ་བ་གངས་ཅན་གྱི་མི་རིགས་ཅིག་ཡིན་དུས་ཙམ་པ་ག་རེ་དགོས་ཟེར་དུས་ཙམ་པ་སེམས་ཅན་དུད་འགྲོ་དེ་ཚོ་ལ་ཨ་ནི་ཅིག་ངན་གསོད་བྱེད་ཡ་དེ་ཚོ་ང་ཚོ་དངོས་གནས་མ་བྱས་ན་ཡག་པོ་ཡོད་རེད། ཨོ་ཡ། ཤ་ཁྲག་དེ་ཚོ་བེད་དེ་བཀག་ཀྱང་ཨ་ནི་ཁྲིམས་འདྲ་བོ་བཞག་ང་ཚོ་ཅིག་ཞེ་བོ་ཅིག་ཤི་ཐལ་དྲགས་པོ་ཡིན་ན་ཡང་ང་ཚོ་འབྲོག་པའི་འཚོ་བ་དེ་ཚོ་དཔེ་གནོད་པ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་རིམ་པོ་རིམ་པོ་ད་ནི་དོ་དགོང་གི་བགྲོ་གླེང་དེ་ཚོ་མཚམས་བཞག་རྒྱུ་དེ་འདྲ་ཅིག་ཡག་པོ་འདུག་བསམ་འདུག་ཨོ་ཡ། རྒན་ལགས་དཔེ་ཡག་པོ་གསུངས་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། དངོས་གནས། ད་རུང་རྒན་ལགས་ཁོང་ལ་དྲི་བ་ཁ་ཤས། ཁོང་ངོ་མ་བགྲོ་གླེང་བྱེད་ས་ཡག་མོ་ཅིག་འདུག་མི་ལྷོད་པོ་ཡག་མོ་ཅིག་འདུག་ཁོང་ལྷོད་པོ་འདུག་ཡ། རྒན་ཁོང་གིས་དེ་སྐོར་ནས་མདོར་བསྡུས། ད་རུང་རྒན་ཁོང་ལ་དྲི་བ་ཁ་ཤས་དྲི་ད་ཡ། ད་ཁྱེད་རང་ཚོ་ནས་ད་ནས་ལྟ་བ་དེ་ཡག་པོ་ ད་རྒན་གྱིས་གསུང་རྒྱུ་དེ་དེ་རེད། དངོས་གནས་བགྲོ་གླེང་དེ་ང་ཚོ་ ད་རུང་ཁོ་ལ་དྲི་བ་ཁ་ཤས་ཅིག་དྲི་ད་ཡ། དཔེ་མི་སྲིད་པ་ཡག་པོ་གསུངས་སོང་། ད་དེ་རེད། རྡོག་རྡོག་དེ་རེད། དྲི་བ་ཁ་ཤས་ཅིག་དྲི་ད། དྲི་བ་བྱེད་དགོས་ལ་མ་ད་ཅིག་ཁོ་ལྷོད་ཡངས་གཏོང་ས་ལ་ལྷོད་ཡངས་གཏོང་དགོས་རེད། བརྩོན་འགྲུས་བཟོ་ས་ལ་བརྩོན་འགྲུས་བཟོ་དགོས་རེད། ཡག་པོ་དྲི་བ་ཅིག་དྲི་ད་རྒན་ཁོ་ལ་ཡང་། ད་དུང་སངས་རྒྱས་ཤཱཀྱ་ཐུབ་པ་གི་ཆོས་ནི་སྐབས་སྐབས་སུ་དམྱལ་བ་ཡོད་གསུངས་ཡོད། སྐབས་སྐབས་སུ་དམྱལ་བ་མེད་གསུངས་ཡོད། མེད་ཟེར་ནས་ཚིག་སྐབས་སྐབས་སུ་ཉོ་ཉོ་ཉོ། ངོ་མ་ཟེར་ན་ཡང་དེ་ཡོད་ལེ་མ་ཆོག་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ལེ་ཚིག་ཅིག་ཡོད་ལེ། ཁྱེད་རང་གཉིས་པ་ཚོ་ཟེར་མ་དེ། ཡིན་ན་ཡང་དེ་ཚོ་མེད་ཟེར་ཡ་དེ་བདེན་པ་མེད་པར་སྦྱར་འགྲོ་རེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་དེ་ད་དམྱལ་བ་ག་ན་རེད། དམྱལ་བ་ཟེར་ཡ་དེ་རེག་བྱ་གི་མྱོང་བ་མ་རེད། གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་དེ་མེད་པའི་དོན་མ་རེད་ཟེར་ལེ། ཁྱེད་རང་གོ་བ་ལེན་མ་ཤེས་རེད་མ། དེ་མེད་པའི་དོན་མ་རེད། ཁ་བའི་ འོ་ན་གཟུགས་མེད་སྒྲ་མེད་དྲི་མེད་ཟེར་གཟུགས་མེད། ཁ་བའི་ཚེ་ཟ་མ་ག་ཚ་གོ་ལེ། མ་ངས་ཁྱེད་ལན་ཅིག་བྱ། ལན་ཅིག་བྱ། ད་ངས་ས་ཁྱེད་བཟུང་རུང་ཁྱེད་རང་ངས་ས་ཁྱེད་བཟུང་རུང་གོ་བ་ལེན་ཤེས་དགོས། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ་ཟེར་ནས་ཁྱེད་རང་གཉིས་པ་གསུངས་འདུག་བ། ཨོ་གཟུགས་ཡོད་མ་རེད་པས། སྒྲ་ཡོད་མ་རེད། དྲི་མ་རེད་པས། དེ་མ་རེད་ཟེར། ཡོད་ན་ཁྱེད་རང་གཉིས་པ་ན་གསུངས་འདུག་བ་ཟེར། དེ་གོ་བ་ལོག་སེ་བཀྲལ་བདེན་པ་མེད་པར་བཀྲལ་དགོས་རེད་ཟེར། ཆོས་ལུགས་དང་ཁྱེད་རང་རེད་མ། ད་སྤྱི་བཏང་ཆ་ནས་གཉིས་མ་ས་ཆ་དགེ་ལྡན་དུ་སུ་བཀྲལ་དགོས་མ། དགེ་ལྡན་པའི་གོ་བ་བཀྲལ་ན་དེ་བདེན་པ་མེད་པ་ལ་སྦྱར་དགོས་རེད་ཟེར། སྤྱི་བཏང་ཐ་སྙད་པའི་ཚིག་ངོ་ལ་ཡོད་རེད། ཐ་སྙད་པའི་ཚིག་མིང་ངོ་ལ་ཡོད་རེད། ཐ་སྙད་པའི་ཚིག་མིང་ངོ་ལ་ཡོད་རེད། བདེན་པའི་ངོ་བོ་ཡོད་མ་རེད་ཟེར། སྟོང་པ་ཟེར་ཡ་དེ་བདེན་པར་གྲུབ་པ་རང་རྐྱ་བའི་ངོ་བོ་མ་གྲུབ་པ་ཟེར་གི་ཡོད་རེད། སྟོང་པ་ཟེར་གྱི་དེ། སྟོང་པ་ཟེར་ཡ་དེ་རང་རྐྱ་བའི་ངོ་བོ་མ་གྲུབ་པ། ནམ་མཁའ་ཟེར་འཛོམས་ཡོང་བ་འདུག་བས། འདི་རེད་ཟེར་འདུག་བས། སྟོང་པ་ཟེར་གྱི་དེ་མ་ད་དེ་རེད། ཨོ་ད་ངས་ཧ་གོ་སོང་། ཁ་ཤས་ཀྱི་ཆོས་ལུགས་ཟེར་ཡ་སྟོང་པ་ཉིད་ཟེར་གྱི་དེ་ཆོས་ལུགས་དེ་ལྟ་ན་བ་ད་ངས་ལན་རྒྱག་ཁྱེད་རང་ས་ལེ་ཆ། ཁྱེད་རྣམ་པ་ཚོ་ལ་ངས་དེ་རིང་ཡ་མུན་པ་ཡག་པོ་ཞིག་སེལ་ཐུབ་ས་རེད། ཁྱེད་རྣམ་པ་ཚོ་ཉན་ཤེས་ན། ཕྱི་རྒྱལ་མི་ཚོ་ཚོ་གི་ཐོག་མ་སྟོང་པ་ཉིད་ཟེར་གྱི་དེ་ལྟ་དེ་པའི་སྐྲག་སྣང་ཞིག་རེད་ཟེར་གི་འདུག་བ། གང་ཡང་མེད་ཟེར། དེ་མ་རེད་ཟེར། ཁྱོད་གོང་འདྲེན་མ་བྱེད་རེད། ཧ་གོ་སོང་བ། ཆོས་ལུགས་ཐོག་ནས། སྟོང་པ་ཉིད་ཟེར་གྱི་དེ་ང་ཚོ་སྐྲག་དགོས་ཡ་ག་གི་ཅིག་ཡོད་མ་རེད། རང་རྐྱ་བའི་ངོས་ནས་མེད། ཧ་གོ་སོང་བ། ཁྱེད་རང་འདྲ་པོ་ཅིག་ནི་མི་སུ་དང་སུ་ལ་ཡིན་ན་བསྟན་དུ་ཡོད་པ་མ་གཏོགས་སུ་གཅིག་ལ་མ་བསྟན་པ་ཞིག་ཡོད་མ་རེད་བ། འོ་དེའི་ངོ་ལ་བསམ་བློ་གཏོང་དུས་ད་ལྟ་ཁྱོད་རང་འཇིག་རྟེན་པའི་འཕགས་པ་གཅིག་གི་ཆོས་ལུགས་ནང་སོང་ནས་སྟོང་པ་ཉིད་ནང་སོང་ནས་གོང་དུ་ཆེ་ཡག་ཅིག་རེད། སྟོང་པ་ཉིད་རེད་ད་མི་ད་ཧ་གོ་དེ་ད། ཨོ་ལེ། ད་སངས་རྒྱས་ཀྱི་མཐར་ཐུག་གི་ལྟ་བ་དེ་སྟོང་པ་ཉིད་རེད་ཟེར་ར། སྟོང་པ་ཉིད་རེད་ཟེར་ད་མདོ་མདོ་མདོ་མེད། མ་རེད་ཟེར་ལེ་ད་ཆ། སྣ་ཚོགས་བརྗོད་པའི་ཤེས་རབ་ཕ་རོལ་ཕྱིན། མེད་ཞེས་པའི་དོན་མ་རེད། སྟོང་པ་ཉིད་ཞེས་པ་དེ་མེད་ཞེས་པའི་དོན་མ་རེད། རང་རྐྱ་བའི་ངོ་བོ་མེད་པའི་དོན་རེད་ཟེར། འདི་ཡི་ཤེས་བྱ་གང་གིས་མཚོན་པ་མེད། འདི་མེད་ཤེས་བྱ་གང་གིས་བཀག་པ་མེད། ཨོ་ལེ། ཡོད་པ་མ་ཡིན་རྒྱལ་བས་ཀྱང་མེད་ཟེར། མེད་པ་མ་ཡིན་འཁོར་འདས་ཀུན་ནས་ཀྱང་། ཨོ་ལེ། མདོ་མདོ་མདོ་ད་སྟོང་པ་རེད་ཟེར་ས་རེད། སྟོང་པ་རེད་ཟེར་དེ་དམྱལ་བ་ཟེར་ཡ་ཡོད་མ་རེད་ད། དངོས་ གནས། སྣང་བ་ཞེས་པ་མེད་པའི་དོན་མ་རེད། སྟོང་པ་ཉིད་ཟེར་ཡ་དེ་རང་རྐྱ་བའི་ངོ་བོ་མེད་པའི་དོན་རེད་ཟེར། སྣང་བ་ཟེར་གྱི་དེ་ཐ་སྙད་ངོ་བོ་གྲུབ་བསྡད་པ་ཅིག་ལ་ཡོད་པ་རེད་ཟེར། ཨོ་ཡོད་མེད་སྟོང་པ་ལས་མེད་གཟུགས་མེད་སྒྲ་མེད་ཟེར་ཡ་དེ་རང་རྐྱ་ངོ་བོ་མེད་པ་ལ་ ཡོད་ལ་བརྟེན་པའི་ཡོད་མེད་སེམས་ཟེར་དང་སེམས་ལ་བརྟེན་པའི་སེམས་མེད་ངོ་བོ་སྟོང་ཟེར་དང་ད་ཕ་རོལ་པ་ལ་གྲུབ་པ་མ་རེད། ཚུ་རོལ་ལ་སེམས་གྲུབ་པ་ཉོ་ཉོ། ཚུ་རོལ་གྱི་སེམས། ལ་རེད་ཆོག་གོ་བ་དེ་རེད་ཀྱང་ཡོང་སོང་ནི། ནང་གི་སེམས་གྲུབ་པ་མ་རེད། ཕ་རོལ་གྱི་ཡུལ་གྲུབ་པ་མ་རེད། ཚང་མ་སྟོང་པ་རེད་ཟེར། ཡུལ་དེ་གཉིས་ལ་བརྟེན་གྲུབ་པ་རེད་ཟེར་དགོས་ད་དེ། དཔེར་ན་གང་ཤར་གྱི་དཔེར་ན་རེ་དོགས་མེད་ན་འབྲས་བུ་མངོན་དུ་གྱུར་ཟེར་འདུག་བ། ཨ་ནི་ཆ་ཚང་གོ་རུ་ད་ལྟ་ང་ཚོ་ཡ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་རེ་བ་དང་དེ་ད་ལྟ་བསྟན་པའི་གསུང་གཅིག་མ་རེད། ད་ཁྱེད་རང་དེ་འདྲ་ལ་སྟོང་པ་ཉིད་རེད་ཟེར་མེད་གསུངས་འདུག་བ་ཟེར་དེ་དེ་ཧ་ཅང་ནོར་འཁྲུལ་ཆེན་པོ་རེད། སྟོང་པ་ཉིད་ཟེར་ཡ་དེ་རང་རྐྱ་བའི་ངོ་བོ་མེད་པའི་དོན་རེད། ད་རང་རྐྱ་ཟེར་གོ་གི་འདུག་བ། རང་རྐྱ་ཟེར་གོ་གི་འདུག་ཁྱེད་རྣམ་པ་ཚོ་རང་རྐྱ་ཟེར་གོ་གི་འདུག་རེད། རང་རྐྱ་ཟེར་ཨ་གོ་རང་རྐྱ་བ། ད་གི་ཆར་པ་བྲིས། རང་རྐྱ་བ་ཟེར་ན་ཨ་གོ་རང་རྐྱ་བ་ཟེར་ན་ཨ་གོ་རང་རྐྱ་བ་མེད་པ་རེད། དམྱལ་བ་རང་རྐྱ་བ་མེད་པ། སྣང་བ་རང་རྐྱ་བ་ཡོད་མ། དོན་གཞན་རང་རྐྱ་བ་མེད་པ། དང་པོ་ང་གཉིས་ཀྱི་བགྲོ་གླེང་དེ་འཇོམས་སྡུམ་གྱིས་བྱས་ན། རེད་རེད་རེད། ད་ལྟ་བགྲོ་གླེང་དེ་ཡག་པོ་ཅིག་དེ་བྱུང་ཚར་དུ་དེ་རེད་བ། རེད་བ། དང་པོ་ང་གཉིས་ཀྱི་དེ་བགྲོ་གླེང་དེ་མཇུག་སྡོམ་ཅིག་བྱས་ན་བསམ་གྱི་འདུག་ངས་ཟེར་ན། སྤྱི་བཏང་གི་ང་ཚོ་འདི་ཤ་ཟ་མ་ཟ་ཟེར་མཁན་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་འདི་སྤྱི་ཚོགས་ཀྱི་ཅིག་འཚོ་བ་དང་འབྲེལ་བ་ཡོད་མཁན་ཅིག་རེད། གཉིས་ནས་ང་ཚོ་ད་ལྟ་གི་སྔས་མ་ཡིན་ན་འདྲ་ད་ལྟ་ཡིན་ན་འདྲ། བོད་ཀྱི་ཁོར་ཡུག་ནང་ལ་རྙོག་དྲ་ཆེ་ཤོས་ཅིག་རེད། རྩོད་གཞི་ཅན་ཅིག་རེད། རྩོད་གཞི་ཅན་ཅིག་དེ་འདྲའི་ཅིག་སྒང་ལ་ང་གཉིས་འདྲ་པོ་ཅིག་ཐག་གཅོད་དགོས་ན་ཐག་གཅོད་ཐུབ་ཀྱི་མ་རེད་ལ། ཐག་བཅད་ན་ཡང་དེ་ནང་དོན་སུ་ཅིག་སྐྱིད་པོ་ཡོད་རྒྱུ་མ་རེད་བསམ་གྱི་ཡོད། ངས་དེ་དུས་ཙམ་པ་ལ་ད་ཤ་ཟ་མ་ཟ་ཟེར་མཁན་དེ། ཡིན་གཅིག་མིན་གཅིག་ད་སངས་རྒྱས་ཀྱི་དགོངས་པ་དང་བསྟུན་དགོས་ཀྱི་རེད་ལ། ཡིན་གཅིག་མིན་གཅིག་ཁྲིམས་དྲག་པོ་ཅིག་ཤ་ངན་སྐུལ་དང་དེ་བྱས་ཡ་མ་རེད་བསམ་གྱི་ཡོད། གཙོ་བོ་ཤ་ཟ་ཉན་མི་ཉན་རང་ཉིད་ཀྱིས་བལྟ་དགོས་ཀྱི་རེད་ཤག་རང་ཉིད་ཀྱིས་ཤ་ཟ་དེ་དངོས་གནས་ཀྱི་སྡིག་པ་འདྲ་ཅིག་མཐོང་ཉེས་པ་ཅིག་མཐོང་ན་མ་ཟ་ན་འགྲིག་གི་རེད། རང་ཉིད་ཀྱིས་ཡིན་གཅིག་མིན་གཅིག་ཟ་དགོས་ཡ་འདྲ་ཅིག་མཐོང་ན་དེ་ཟ་ན་འགྲིག་གི་རེད། དེ་ཁོ་རང་གི་ཁ་ཟས་ཅིག་རེད། མ་གཏོགས་དེའི་སྒང་དེ་རྩོད་པ་ཤུགས་ཆེན་པོ་བརྒྱབ། ཨ་ནི་ཆོལ་ཁ་གི་ཁྱད་པར་བྱས། ཆོས་ལུགས་ཀྱི་ཁྱད་པར་བྱས་ཀྱི་ནང་ཁུལ་ནས་དེ་གི་ཤུགས་རྐྱེན་གཅིག་གིས་བཏང་ནས་དེ་ནས་མཐུན་སྒྲིལ་སྒང་ནས་རྙོག་དྲ་ཆེན་པོ་ཡོང་གི་འདུག་བསམ་གི་ཡོད། རེད་རེད། དེའི་སྒང་ནས་ང་རང་ཚོ་གཅིག་བྱེད་དགོས་དང་མི་དགོས་སོ་སོ་རང་ཉིད་ཀྱིས་ལྟ་རྒྱུ་ཅིག་རེད། རང་ཉིད་ཀྱི་ངོས་ནས་དྲང་ནས་ཨོ་དེ་ང་རང་གི་ཆོས་ལུགས་པ་ཅིག་ཡིན་པའི་ངོས་ནས་ཁ་ཤས་དོན་ལ་གནས་པ་ཅིག་དགོས་ཀྱི་འདུག་བསམ་ན་མ་ཟ་ཅིག་སྤངས་ན་ཡག་པོ་འདུག་ཡང་ན་ཡང་ད་ཆོས་ལུགས་ནི་ད་སོང་ཡོད་རེད། ད་ང་སྲོལ་རྒྱུན་གྱི་འགྲོ་ལུགས་འདྲ་པོ་ཡིན་ན་འདྲ། ང་རང་གི་ཅིག་ཤ་ཟ་ལ་དགའ་པོ་ཡོད་ཙང་སྤྲེལ་པ་གི་དེ་གཏོང་གི་ལས་དེ་ཟ་དགོས་འདུག་བསམ་ན་ཁྱེད་རང་གིས་མཆོད་ན་འགྲིག་གི་རེད། ད་དེ་ལ་ཅིག་ཤི་ར་ཤི་ར་རྩོད་པ་ཞིག་པོ་བརྒྱབ། ནི་ཁྱོད་རང་དམར་ཟས་པ་རེད། ང་དཀར་ཟས་པ་རེད། ཕྱོགས་གཉིས་བྱས། ཨ་ནི་མཐུན་སྒྲིལ་གྱི་འགལ་ཟླ་ཆེན་པོ་ཡོད་ན་ཡག་པོ་ཡོད་ས་མ་རེད་བསམ་གི་ཡོད། ངས་ཆེན་གྱིས་ཤོད། ཤ་མ་ཟ་ན་ཡག་པོ་རེད། ཡིན་ནའི། ག་རེ་ཟེར་དགོས་རེད། ད་ཡང་ངས་དོན་དག་དེ་ཡས། ཤ་མ་ཟ་ན་ཡག་པོ་རེད་རེད་བ། ཤ་མ་ཟ་ན་ཡག་པོ་རེད། ད་དེ་དོན་དག་དེ་དྲན་མ་སོང་། ཨ་རེ་ཁོང་གི་དེ་སོང་ལ་རེད། སྤྱིར་བཏང་ཤ་མ་ཟ་ན་ཡག་པོ་རེད། ངས་དེ་ཟེར་གི་ཡོད། ཤ་མ་ཟ་ན་ཡག་པོ་རེད། ཤ་མ་ཟ་ན་སྤྱིར་བཏང་ཤ་མ་ཟ་ན་ཡག་པོ་རེད། ཡིན་ནའི། ཤ་ལྐོག་ལས་ཟ། ངན་ལས་དགག་པ་རྒྱག་ཁ་གི་ངོ་ཡ་ན་ཤ་ཟ། ལྐོག་ལས་དགག་པ་རྒྱག་དེ་འདྲ་བྱས་བསྡད་ཡ་དེ་དེ་ནི་ཁ་དན་མི་སྲུང་བའི་མི་རེད། དེ་ང་ལ་དགའ་གི་མེད། ཤ་ཟ་གི་ཟ་གི་ལ་དགག་པ་རྒྱག་བསྡད་མཁན་དེ་ཁ་དང་དོན་གཉིས་མི་སྲུང་བའི་ཁ་དན་ཁོ་ཁ་དང་ཁོག་པ་མི་སྲུང་བའི་མི་རེད། དེ་ལ་དགའ་གི་མེད། དེ་ང་ཚོ་བོད་ ཤ་ཟ་གི་ཟ་གི་ལ་དགག་པ་རྒྱག་གི་རྒྱག་གི་བྱས་ཁ་གི་ཟ་ཟས་ཟ་སྣ་གི་དྲི་ཡོད་མི་དེ་ལ་དགའ་གི་མེད། དེ་གཏམ་དཔེ་ དེ་ནས་མ་ཟ་ན་ཡག་པོ་རེད། ཨོ། དེ་གཏམ་དཔེ་རེད། དཔེར་ན་ང་ཚོ་སྔ་མ་གཏམ་དཔེ་ཞིག་བཤད་ཡོད་རེད། ཨ་ནི་བུ་མོ་རེད་དེ་ཆི་ཟེར་གོ་རོ་གོ། མནའ་མ་ལ་སང་ཉིན་བཏང་ཡོད་རེད་ཟེར་ར། ང་སང་ཉིན་མནའ་མ་ལ་བཏང་འགྲོ་རེད་ཟེར་ངུས་དེ་རེད་བ། ཨ་ནི་བུ་མོ་ཅིག་གིས་ཨ་ཁྱོད་དེ་ཚོ་འདུག་གི་འདུག་ན་ང་མེད་འགྲོ་ཟེར་ཏེ་བུ་མོ་རེད་གི། མི་ཅིག་ང་མེད་འགྲོ་ཆོག་ཟེར་དེ་ར་རེད་ལ། དེ་ནས་གཙོ་ཆེ་ཡ་དེ་ཨ་ནི་ཆི་ཟེར་གོ་རོ། གཏམ་དཔེ་ཡོད་ར། ཤ་མ་ཟ་འཛོམས་བླ་དགའ། ཤ་ཚོགས་ཟས་ཟ་གི་བླ་དགའ་འཛོམས་ང་ཚོ་གཏམ་དཔེ་བུ་གཏམ་དཔེ་ཅིག་ཡོད་རེད་བ། ཨོ་དེ་མ་ཡིན་སོང་རེད་ཁོང་གི་འདུག་འདུག་དེ་སྤྱིར་བཏང་ད། སྤྱིར་བཏང་མི་གི་གཟུགས་པོ་ནང་ཨ་རེད་ཨ། དྲང་མོ་ཞུས་ན་རེད་ཨ། ད་ལྟ་ང་ཚོ་ཆུ་ཉོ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 ་ང་ད་ངས་ཚེ་ཤོག་ཆུ་ལོག་ཨ་རེད། གཙོ་བོ་དེ་རེད་ཤག་ག་རེ་འདུག་ཟེར་ན་ད་ཤ་རྩ་བ་ཉིད་ནས་ཟ་ཉན་མ་རེད་ཟེར། དཀར་ཟས་རྐྱང་རྐྱང་བྱེད་དགོས་རེད་ཟེར་ན་ཨ་ནི་མི་གི་གཟུགས་པོ་ལ་གནོད་པ་གནོད་འཚེ་ཡོང་གི་འདུག་ཟེར་རེད། འོ་ལ་ཡང་ཉོ་ཉོ་ཉོ། ཨོ་ཤ་ཟ་དགོས་རེད་ཟེར་ཏེ་ད་ནངས་ཀ་ཤ་ཟ་དགོང་ཀ་ཤ་ཟ་ཉིན་གུང་ཤ་ཟ་ད་ནི་ཚིལ་ཆེན་པོ་དང་སྣུམ་ཚ་ཆེན་པོ་དེ་ཚོ་ཨ་ནི་ཚད་གཞི་ལས་བརྒལ་སོང་བ་དེ་ནི་ཟ་ཡ་ཡོད་མ་རེད་ཟེར། སྤྱིར་བཏང་རྩ་བ་ཉིད་ནས་ཟ་ཉན་མ་རེད་ཟེར་དེ་ཡང་སྐད་ཆ་དེ་མཐར་ཕྱིན་སོང་བ་རེད་ཟེར། ད་དེ་འདྲ་ཞུ་ཡ་ཡིན་ལ། མ་རེད། ད་ལྟ་ཁོང་གི་དེ་ལ་ངས་དོགས་སེལ་ཅིག་ཞུས་ཡོང་ཨ། ཕ་རྒྱལ་བུ་ནང་འགྲོ་ཤི་ཟ་ཁང་ནང་ནས་ཤ་ཟ། རེད་རེད། ཨ་ནི་འོང་དགག་པ་བརྗོད་ན་དེ་མི་དེ་ཁ་དང་དོན་གཉིས་སྲུང་ཡོད་མ་རེད། རེད་རེད། མི་མ་རབས་རེད། དེ་ཁྲིམས་མེད་རེད། སྤྱིར་བཏང་གི་ཁྱེད་རང་གིས་གསུངས་པ་ཡིན་རྒྱུ་རེད། རེད་དེ་ད་ང་ཚོ་ཆོས་ལུགས་ཀྱི་འགྲོ་སྟངས་གཅིག་དང་སྐད་ཆ་བཤད་སྟངས་ཡོད་རེད་བ། རེད། ད་དེ་ཁྱི་དཔེ་བཞག་ན་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་སློབ་གསོ་རྒྱག་མཁན་ཅིག་ཡིན་ན། སློབ་གསོ་རྒྱག་མཁན་དེ་ལ་སློབ་གསོ་རྒྱག་གི་སྐད་ཆ་གང་བཤད་པ་དེ་ཡོན་ཏན་ཆ་ཚང་དེ་ཁོ་ལ་ཚང་དགོས་ཀྱི་མ་རེད། དགོས་ཀྱི་མ་རེད། དཔེ་བཞག་ན་ང་རང་ཚོ་རྒྱལ་ཁབ་ཅིག་གི་སྲིད་འཛིན་ཡིན་ན། ཁོ་རང་གི་དཔལ་འབྱོར་དམག་འཐབ་ཚང་མ་གི་ནུས། མ་རེད་མ་རེད། རེད། བསམ་བློ་ཡོད་ཀྱི་ཁ་ཤས་ཤིག་ཡོད་རེད་བ། ཁོ་ག་ལེ་དེ་ཅི་ད་ཡོད་གི་རེད་བ། དཔེ་བྱས་ན་འཇོན་ཐང་ནུས་པ་ཚང་མ་དེ་མི་གཅིག་ལ་འཛོམས་དགོས་གི་མ་རེད། ཡིན་ནའང་ཁོ་བཀོད་འདོམས་འདྲ་པོ་བྱེད་ཀྱི་དམག་འཐབ་དེ་འདྲས་བྱེད་ཨ། དཔལ་འབྱོར་ཡར་རྒྱས་དེ་འདྲས་བཏང་། རིག་གནས་ཡར་རྒྱས་དེ་འདྲས་བཏང་ཟེར་ཁོ་བཀག་འདོམས་བྱེད་བཞག་པ་དེ་ཨ་ནི་འབངས་ཀྱི་མི་སེར་གྱི་ལས་ཀ་ལས་ཀྱི་ལག་མཐིལ་བཏབ་དགོས་གི་རེད། དཔེ་བཞག་ན་ང་རང་ཚོ་སློབ་གསོ་རྒྱག་མཁན་ཡིན་ན་ད་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་བ་འདྲ་པོ། ང་རང་ལ་བྱང་ཆུབ་སེམས་མེད་ན་ཡང་ངས་བྱང་ཆུབ་སེམས་ཟེར་མཁན་དེ་ཡག་པོ་ཡོད་རེད་ཟེར་མར་སློབ་གསོ་བརྒྱབ་ན་ཁྱེད་རང་གི་རྒྱུད་ལ་བྱང་ཆུབ་སེམས་དེ་སྐྱེ་ཆོག་གི་རེད། ངས་ཁྱོད་ཚོ་ཚོ་ཨོ་ཡ་ཨོ་ཡ་ཨོ་རེད་རེད་འགྲོ་ར་ཨོ་རེད་ར། ངས་ཁྱོད་ཚོ་ཚོ། དེ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྩ་དོན་ཆེ་ཆེ་ཤོས་གང་འགྲོ་རེད། ག་རེ་ཟེར་ན་རང་ཉིད་ལ་ཉམས་ལེན་མེད་བཞིན་དུ་ཕ་རོལ་པོ་དེ་བཤད་འོས་དགོས་ཟེར་ན་རྫུན་རེད་བ། ཨ་རེད་ཡ། དེ་མ་རེད། རྫུན་རེད། དེ་མ་རེད། རྫུན་མི་རེད་བ། མ་རེད་མ་རེད། ཨོ་ལེ། རྫུན་བཤད་ན། རྫུན་མ་རེད། རྫུན་རེད། མ་རེད། རྫུན་བཤད་ན། སངས་རྒྱས་ཆོས་ལུགས་ཀྱི་རྩ་དོན་ཆེ་ཡ་ལ་འགལ་འགྲོ་ཤེས་རེད། འགལ་ཡོད་མ་རེད། ཨོ་ཨ། མི་དགེ་བ་བཅུ། མི་དགེ་བ་བཅུ་ནི་ད་ངག་གི་མི་དགེ་བ་ག་རེ་རེད། ངག་གི་མི་དགེ་བ་བཞི་ག་རེ་རེད། མ་རེད་མ་རེད། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ་ཨ་རེད། མ་རེད་མ་རེད། ཨ་རེད། རང་རྩ་བའི་དམ་བཅའ་ནོར་སོང་ཡ། ག་རེ་གསུངས་ཡོད་རེད་ཟེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ནང་ལ་གང་ཟག་ལ་མ་རྟོན་ཆོས་ལ་རྟོན་ཟེར་བ་རེད། གང་ཟག་བདུད་དགའ་རབ་དབང་ཕྱུག་ལྟ་བུ་ཅིག་ཡིན་ན་ཡང་ཆོས་ཁ་ནས་གསུངས་པའི་ཆོས་དེ་སེམས་ཅན་ལ་ཕན་པ་ཡོད་ན། ནམ་ཡིན་ན་གསུང་ཆོག་གསུངས་པ་གསུངས་པ་མ་ཟད་ཉམས་སུ་ལེན་ཆོག་ཉམས་སུ་ལེན་པ་མ་ཟད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་ཟེར་གསུངས་ཡོད་རེད། ཆོས་ཁོ་རའི་རང་བཞིན་གོ་རུ་བབས་ཡོང་ཟེར་གང་ཟག་གི་ཟེར་ཡོང་། ད་རྗེས་མ་ང་རང་ཚོ་རེད་བ། ཆོས་དེ་གང་ཟག་གི་ཟེར་འཇུག་རེད། གནམ་ནས་མར་བབས་ཡོང་རྒྱུ་རེད། ས་ནས་ཤེས་ཡོང་རྒྱུ། ཆོས་ཟེར་མཁན་དེ་རེད་བ། ཆོས་ཀྱི་ལམ་ལུགས། དཔེར་ན་ཁྱེད་ཀྱིས་གསུངས་ན་དེ་གསུངས་འདུག་རྐུན་མ་གཅིག་གིས་རྐུ་བ་ཡིན་མ་རེད་ཟེར་སློབ་གསོ་རྒྱག་དགོས་རེད་དེ་གསུངས་འདུག་དེ་གསུངས་འདུག་བ། ཨ་རེད་ལ། ཨོ། ད་དེ་རྫུན་རེད་ཡ། དེ་རྫུན་རེད། དེ་ཉེས་པ་རེད། རྫུན་མ་རེད། སྡོམ་པ་གསུམ་གྱི་བདེན་པར་སྨྲ་བ་དང་གསུངས་དེ་ནི་རྫུན་སྤངས་ན་བདེན་པར་སྨྲ་བ་དེ་རེད་བ། དེ་མ་རེད་མ་རེད་མ་རེད། བདེན་པར་སྨྲ་བ་དེ་ཆོས་རེད་བ། དེ་མང་པོ་ཞིག་གོ་ཡོད་མ་རེད་ད། བདེན་པར་སྨྲ་བ་དེ་དགེ་བ་རེད་བ། མ་རེད་མ་རེད། ད་ཧ་ཅང་གི་དེ་སྤྱི་ཚོགས་ཀྱི་ནོར་འཁྲུལ་ཆེན་པོ་ཡོད་རེད། ནོར་འཁྲུལ་ཆེན་པོ་གང་རེད་རེད་ཟེར་ན་ཨ་ལེ་གོ་ཨ་ལེ་མ་ཨ་ལེ་གོ་ཨ་ལེ་གོ་ཨ་ལེ་གོ་ཨ། དེ་དཔེར་ན་ང་ཚོ་དེ་ཆོས་ལུགས་ཁས་མེད་ན་མ་རེད་མ་རེད། ཨ་ལེ་ རང་ཉིད་ལ་དེ་ཉམས་ལེན་མེད་བཞིན་དུ་དེ་མི་ཕ་ཨོ་རུ་རེད་གོ། དེ་སློབ་གསོ་དེ་དེ་སློབ་གསོ་དེ་ཐེབས་གི་མ་རེད། དཔེར་ན་རང་ཉིད་ལ་ཆོས་ཀྱི་ཉམས་ལེན་མེད་བཞིན་དུ་གཞན་ཕ་རོལ་པོ་ལ་ཆོས་བཤད་ན་དེ་ཕ་རོལ་པོ་གྲོལ་གི་མ་རེད། ཧ་གོ་སོང་ཨ། ཨོ་ལེ། ཨ་ནི་ལྷ་རང་ངོ་མ་ཐོག་གི་འདྲེ་ཤ་རག་མ་ཡོང་ཟེར་ཡ་ང་ཚོ་གཏམ་དཔེ་ཅིག་ཡོད་རེད་བ། ཨོ་དེ་ཆགས་བསྡད་ཡོད་རེད་རྒན་ལགས། ཨ་ལེ་གོ། དེ་གང་དེ་ནོར་འཁྲུལ་ཆེན་པོ་ཞིག་ཡོད་རེད། རང་ཁ་ཐོག་མ་རྒྱག་ངས་ག་ལེ་ཞིག་ག་ཅིག་བ། དེ་ག་རེ་རེད་ཟེར་ན་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལས་ཆོས་ཡག་པོ་གསུང་མཁན་ཅིག་ཡོད་ན། ཁོ་ཆོས་ག་བ་ཞིག་ཁོ་རང་འདྲ་མི་འདྲ་བྱེད་མཁན་ཡིན་པ་ཟེར་གྱི་མི་དེ་འདྲས་ཟེར་གྱི་ཡོད་རེད། ཁོ་རང་ག་རེ་བྱེད་ན་ཅིག་ཁོ་རང་གང་ཟག་རེད། ཁོ་རང་ཁ་ནས་བཤད་པ་དེ་ང་རང་ལ་ཕན་ཐོགས་འདུག་དང་མི་འདུག་ཁོ་རང་རྐུན་མ་ཅིག་ཡིན་ན་ཡང་ང་ལ་རྐུན་མ་རྒྱག་རང་ཚེ་འདི་ལ་བཙོན་ཁང་ལ་འགྲོ་གི་རེད་དང་མི་གི་སྡུག་ཅག་ལྟ་གི་རེད་ཟེར་ན་དངོས་གནས་ང་རང་ལ་རྐུན་མ་རྒྱག་ཟེར་མཁན་དེ་སྐད་ཆ་དང་ང་གཉིས་བར་ན་འབྲེལ་བ་ག་འདྲ་འདུག་ངའི་སྐད་ཆ་དེ་ཉམས་སུ་ལེན་ན་ང་རང་ལ་ཕན་ཐོགས་འདུག་དང་མི་འདུག་དེ་ལྟ་དགོས་རེད། སངས་རྒྱས་དེ་གསུངས་པ་རེད། གང་ཟག་ལ་མ་ལྟོས་ཆོས་ལ་ལྟོས་ཟེར། གང་ཟག་སྡུག་ཅག་ཡིན་ན་ཡིན། རྐུན་མ་ཡིན་ན་ཡིན། ཁྲམ་པ་ཡིན་ན་ཡིན། སྡོམ་པ་ཡོད་ན་མེད། མེད་ན་མེད། བླ་མ་ཡིན་ན་ཡིན། མེད་ན་མེད། ཨོ་རེད་ལ། ད་ཨ་རེ་དགོས་རང་ལྷོད་ལྷོད་ཅིག་འདུག་ཨ། དེ་དང་པོ་ངས་ཡིན་ན་ཡང་བླ་མ་དེ་ཁ་ནས་གསུངས་པ་དེ་རྒྱལ་བའི་དགོངས་པ་དང་མཐུན་གྱི་འདུག་ན་མི་འདུག་ང་རང་གིས་དེ་ཉམས་སུ་བྱས་ན་ང་རང་ལ་ཕན་གྱི་འདུག་དང་མི་འདུག་དེ་ཕན་ཐོགས་ན་འགྲིག་རེད་ཡོད་རེད། གཙོ་བོ་སྐད་ཆ་ལ་ལྟ་དགོས་རེད་མ་གཏོགས་མི་ལ་ལྟ་དགོས་ཀྱི་མ་རེད། ད་གཙོ་བོ་ཁྱེད་ཚོ་ཆོས་བྱེད་ཁྲམ་པ་ཁ་ཟེར་ཡ་དེ་བྱེད་དགོས་རེད་གསུངས་འདུག་བ། རྡོག་རྡོག་དེ་རེད་བས་ལ། ཨོ་ཁྱེད་རང་རྐུན་མ་མེད་ཟེར་ཡ་དེ་ང་ཚོ་དེ་བྱེད་དགོས་རེད་གསུངས་འདུག་བ། རྡོག་རྡོག་དེ་ཆོས་ལུགས་ནང་ནས་བཤད་ན་དེ་ལ་བྱིན་རླབས་ཡོད་མ་རེད། བྱིན་རླབས་ཟེར་ཡ་དེ་དཔེར་ན་རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་གྲོལ་ཟེར་སྐད་ཆ་བཤད་ཡོད་ར། ཉོ་ཉོ་ཉོ། རང་ལ་ཉམས་ལེན་དེ་མེད་ཙང་ཨ་ནི་མི་ཕ་རོལ་པོ་ལ་དེ་ཕན་ཐོགས་གི་མ་རེད། རྐུན་མ་གཅིག་གིས་ཉོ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 ། ངས་རྐུན་མ་གཅིག་རྐུ་རྒྱག་ཤོག་རྒྱག་ཤོག་རྒྱག་ཤོག་ང་རྐུ་རྒྱག་ཤོག་རྒྱག་ཤོག་ཕ་རོལ་པོ་ལ་ཨ་ནི་ཁྱོད་རང་རྐུ་བྱེད་ཉན་གི་མ་རེད་ཟེར་ཨ་ནི་སློབ་ཁྲིད་བརྒྱབ་ན་ངས་དེ་མི་དེར་ཕན་ཐོགས་གི་མ་རེད། ཁོ་རང་དེ་ལས་ཀ་དེ་བྱེད་ཉན་རེད་བ། དཔེ་དེ་ནི་རང་ཉོ་ཉོ། ཆོས་ལུགས་ཀྱི་ཐོག་ནས་ཨེ་ན་བཤད་ན་རང་རྒྱུད་ལ་ཉོན་མོངས་པ་དང་ནི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་སོགས་ན་དེ་དག་མི་དགེ་བ་བཅུ་ལ་སོགས་པ་མཚམས་མེད་ལྔ་ལ་སོགས་པ་སྤང་མ་ཐུབ་པའི་མི་གཅིག་གིས་ཨ་ནི་མི་ཕ་རོལ་པོར་ཆོས་བཤད་ན་དེ་རྩ་བ་ཉིད་ནས་ཕལ་ཆེར་90%་ག་བ་དེ་ཕན་ཐོགས་གི་མ་རེད། ཧོ་དོ་རུ་བྱས་རེད་ལ། རྐུ་མ་མ་བྱེད་ཟེར་ན་མི་ཟེར་དེ་ལས་སྡུག་དེ་ཡག་གོ་ཟེར་གི་རེད། ཁ་ཉན་གྱི་ཕ་ཡོ་ཡག་གོ་ཟེར་གི་རེད། རྒན་ལགས་ཀྱིས་ཅི་གསུངས་ཡ། རྒན་ལགས་ཀྱིས་ཅི་གསུངས། ག་རེ་ཟེར་དུས། ཁྱེད་རང་ཚོ་ཚང་མ་ལ་རྒྱུ་མཚན་འདུག་ད་འདི་སྐད་ཆ་དེ་རྒྱུ་མཚན་འདུག་དངོས་གནས་འདུག་ག་རེ་ཟེར་དུས་ཙམ་པ་ཁོང་རྣམ་གཉིས་གསུང་ཡ་དེ་ལ་རྒྱུ་མཚན་འདུག་ངས་ཁྱེད་ལ་དེ་ཞུས་པ་ཡིན། ཨ་ལ་གོ་ཨ་ལ་གོ། ཆོས་ཟེར་ཡ་དེ་གང་ཟག་གིས་བཟོས་པ་རེད་དམ། ཨ་ལ་ཨ་ལ་གོ། གནམ་ནས་མར་བབས་ཡོང་རྒྱུ་རེད། ས་ནས་སྐྱེས་ཡོང་རྒྱུ་རེད། གང་ཟག་གིས་བཟོས་པ་རེད། ཆོས་དེ་གང་ཟག་གིས་བཟོས་པ་རེད་བ། ཁྱེད་ཚོ་ཐུབ་པ་གང་ཟག་རེད་བ། ཨ་ལ་གོ། གང་ཟག་གིས་བཟོས་པ་རེད་བ། གང་ཟག་གིས་བཟོས་པ་རེད། གང་ཟག་གིས་བཟོས་དུས་གང་ཟག་ལ་རག་ལས་དེ་རེད་ད། ཆོས་དེ་གང་ཟག་རེད་བ། མདོ་ཐུབ་པ་གང་ཟག་ལ་རག་ལས་དེ་རེད་མི་འདུག་ཆོས་ཟེར་ཁ་ཁ་ཅིག་མི་འདུག་བ། གང་ཟག་ལ་ཐུག་འདུག་བ། མདོ་རྡོག་རྡོག་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་ན་རེད་ལ། ཆོས་ལ་མ་བརྟེན་གང་ཟག་ལ་བརྟེན། ཆུང་མ་ཨ་ཉོ་ན་གཡོག་ད་རི་ཁྲོད་ལ་འགྲོ་རན་ལེ་རེད་ད་རྡོག་རྡོག་རྡོག་ཨེ་འདྲ་ཨེ་འདྲ་རེད་ད། ངའི་བསམ་ཚུལ་ཅིག་ཡོད་རེད་བ། ངའི་བསམ་ཚུལ་ཅིག་ཡོད་ད། བསམ་ཚུལ་དེ་ཁྱེད་རང་རྣམ་པ་ཡང་ངས་100%ཡིན་ཟེར་ཞུ་གི་མེད་རེད་བ། ཡིན་ན་ཁྱེད་རང་ཚོ་ཚང་མ་དེ་རྒྱུ་མཚན་འདུག་ཁོང་གིས་གསུང་ཡ་དེ་ལ་རྒྱུ་མཚན་འདུག་ཁྱེད་གཉིས་ཀྱིས་གསུང་ཡ་དེ་ལ་རྒྱུ་མཚན་འདུག་ག་རེ་ཟེར་དུས་ཁྱེད་གཉིས་གསུང་ཡ་དེ་ཆོས་བྱེད་ཁྲམ་པའི་ཁ་ལྕེ་རིང་འུག་པའི་མིག་ཟེར་ཡ་རྒྱུ་བ། ཁྲམ་པ་དེ་ཚོ་གིས་ཆོས་བྱེད་མི་ལ་མགོ་སྐོར་བཏང་བསྡད་པ་འདི་དེ་ཏག་ཏག་བསྡད་མ་རེད་བ། དེ་ལགས་སོ་ཡོད་རེད། ཁོང་གསུང་ཡ་དེ་དཔེ་ཆ་བཞག་ན་རྐུ་མ་གཅིག་མི་གཅིག་རྐུ་མ་བརྒྱབ། རྐུ་མ་བརྒྱབ་ཁོ་བཙོན་ཁང་ནང་འགྲོ་མྱོང་ཡོད་མྱོང་བྱས། བཙོན་ཁང་འགྲོ་མྱོང་ཡོད་དུས་ཙམ་པ་རོགས་པ་དེ་ཚོ་ལ་རྐུ་མ་མ་བརྒྱབ་པ་བཙོན་ཁང་ནང་འགྲོ་གི་རེད་ད། དེ་དཔེ་མི་སྲིད་པའི་ནོར་འཁྲུལ་གྱི་ལམ་ཁ་རེད། ད་དེ་ཡག་པོ་ཡོད་མ་རེད་ཟེར། ཁོ་རང་གི་ཉམས་མྱོང་དེ་ཚོ་བཤད་རེད་བ། གནས་ལུགས་དེ་ཚོ་བཤད། རྩ་ཁྲིམས་ག་འདྲ་འགལ་གི་ཡོད་མེད་དེ་ཚོ་བཤད་པས་ན་དེ་ཕན་ཐོགས་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་དེའི་ཐོག་ནས་ང་ཚོ་ཚང་མས་བསམ་བློ་འདྲ་བོ་ཅིག་གོ་རྟོགས་བྱས་ཡོང་དུས་གཉིས་ཆ་ལ་རྒྱུ་མཚན་འདུག་བསམ་གི་འདུག་ད་དེའི་ནང་ལོགས་སྡུག་ཤོས་དེ་ག་རེ་རེད་ཟེར་དུས་པ་རུག་དེ་ཁྲམ་པ་འཁྲབ་གི་རེད་བ། ཆོས་བྱེད་ཀྱི་ཁྲམ་པ་འཁྲབ་ཡག་ཅིག་འདི་ཡག་པོ་ཡོད་མ་རེད་བ། མ་གཏོགས་པ་ཅིག་དངོས་གནས་ཀྱི་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡག་བསམ་བློ་འདྲ་བོ་ཅིག་བཏང་ཅིག་ཆོས་བཤད་པས་ན། ཨ་ནི་ཆོས་ལག་ལེན་བྱེད་མཁན་བཤད་པས་ན་ཡག་པོ་འདུག་མ་བྱེད་མཁན་བྱས་པས་ནོར་འཁྲུལ་ཡོང་མཁན་བཤད་པས་ན་ཡག་པོ་འདུག་དེ་དང་བཅས་ཀྱི་གཉིས་ནང་ནས་སྔོན་མ་དེ་བ་ལ་ཁོ་ནོར་འཁྲུལ་ཤོར་འདྲ་མི་འདྲ་18་བྱས་དཔེ་ཆ་ཞིག་ང་ཚོ་ཆོས་ལུགས་ནང་བཤད་ཀྱི་ཡོད་རེད་བ། མི་ལ་རས་པའི་རྣམ་ཐར་དེ་ཚོ་བཤད་ཀྱི་ཡོད་རེད་བ། དང་པོ་དེ་བ་ཨ་ནི་མཐུ་རྒྱག་དགོས་རེད་ཟེར་གོ་རེད། མི་བསད་པ་རེད་ཟེར་གོ་རེད། རྟ་བརྒྱབ་པ་རེད་ཟེར་གོ་རེད་རེད་བ། གཞུག་གུ་དེ་བ་སངས་རྒྱས་ཀྱི་རེད་ཟེར་གོ་རེད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཁོ་ཐོག་མ་དེ་བ་ཅིག་ནོར་འཁྲུལ་འདྲ་བོ་ཤོར་ཡག་རེད་དེ། རྗེས་སུ་ལེགས་བཅོས་འདྲ་བོ་བྱས་ན་སོན་ན་བྱེད་ཡག་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ཙམ་པ་འདི་ཚོའི་གི་ཐོག་ནས་ང་ཚོ་བསམ་བློ་ཡག་པོ་དེ་གོ་རྟོགས་བྱས། ཨོ་དེ་འདྲ་བྱས་མ་རེད་རེད་བ། དཔེ་བྱས་ན་ང་ཚོ་དེ་ཧ་ཅང་ཉོན་དགོས་ཀྱི་རེད། ང་རང་ཚོ་བོད་ཀྱི་ནང་ལ་བླ་མ་ཆོས་བྱེད་མཁན་དེ་ཚོ་གིས་དང་པོ་ཆོས་བྱེད་ཙམ་པ་ལ་ང་རང་དེ་འདྲའི་འཇོན་གྱི་མེད་གསུང་གི་ཡོད་རེད། ཁོང་རྣམ་པ་ཚོ་མང་ཆེ་བ་གིས་ང་རང་གི་ཅིག་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་མཁན་ཅིག་གང་ཡང་མ་ཡིན་ཟེར། ངའི་མིང་ཕལ་པ་ཡིན་ཟེར་གི་རེད། ཡིན་ནའང་ཁྱེད་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རྒྱུད་ལ་ཨེ་སྐྱེ་མི་སྐྱེ་ལྟ་དང་གལ་སྲིད་སྐྱེས་ན་ཡག་པོ་ཡོད་རེད་ཟེར་ཁོང་ཚོ་དེ་གསུང་གི་ཡོད་རེད། དེ་ནོར་འཁྲུལ་གང་ཡང་ཡོད་མ་རེད། ཁོ་ཚོ་གསུངས་པ་དེ་སྐད་ཆ་དེ་དང་པོ་དེ་ཚུར་ལེན་དགོས་ཀྱི་རེད་མ་གཏོགས་ཁོ་ག་རེ་ཡིན་མིན་ཁོ་སེམས་ལ་བསམ་དགོས། བྱང་ཆུབ་སེམས་དཔའ་ཟེར་ཡ་དེ་ལག་ལེན་གྱི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་སེམས་སྟོང་པ་ནང་ནས་བྲལ་འགྲོ་རྒྱུ་དེ་འདྲ་མ་རེད་ད། བྱང་ཆུབ་སེམས་དཔའ་ལག་ལེན་ཐོག་གི་ནང་ནས་གཅོད་དང་རྒྱལ་སྲས་ལག་ལེན་དེ་ཚོ་བྱང་ཆུབ་སེམས་དཔའ་གི་ལག་ལེན་རེད་པ། རེད། དེ་སྤྱི་ཚོགས་ནང་ད་དེ་འདྲའི་ཚིག་གཅིག་ཉམས་ལེན་བྱེད་ཐུབ་མཁན་འདུག་བས། དཔེར་ན། བདག་གི་བུ་གིས་གཅེས་པར་བསྐྱངས་པའི་བདག་གི་དགྲ་ལྟ་བུར་ཟེར་ན་ཡང་ནད་ཀྱིས་བཏབ་པའི་བུ་ལ་མ་གྱུར་ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་དེ་འདྲའི་ལག་ལེན་བྱེད་ཐུབ་མཁན་གྱི་མི་གཅིག་སྤྱི་ཚོགས་ནང་ལ་སྲིད་དོ། ཁྱེད་རང་ཉོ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 ། ཁྱེད་རང་གི་ཟེར་ན་དེ་དཔེར་ན་དེ་རེད། ད་ལྟ་ངས་དེར་ཟེར་ཡོད། དཔེར་ན་ད་སྔོན་མ་རྐུ་མ་རྒྱབ་མཁན་གྱི་ཡིན་ཆ་ཞིག་ཨ་ནི་རྐུ་རྒྱབ་ཆོག་ཞིག་རྒྱབ་དེ་ཡིན་ན་ད་ཁོ་རང་གི་རྐུ་རྒྱབ་པ་གི་ཉེས་པ་དེ་ཚང་མ་ཧ་གོ་ནས་ད་ཉི་མ་དེ་རིང་ནས་འགོ་བཟུང་སྟེ་ད་རྐུ་མི་རྒྱབ་ཨ་འཆི་བ་སྲོག་ལ་ཐུག་ན་ཨ་ནི་སྔར་ཟས་ཀྱི་འགྱོད་པ་ཐམས་ཅད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ་བཤགས་ད་སེམས་ཅན་གྱི་ད་མི་ཟད་ཨ་སོང་ལ་གི་དམ་བཅའ་བརྟན་པོ་བྱེད་ཤེས་ན་ད་ཆོས་ལུགས་ཀྱི་ནང་དོན་བཤད་པ་ཡིན་ན་སྡིག་པ་ཉེས་པ་དེ་དག་ཟེར་གི་ཡོད་རེད་མ་གཏོགས་པ་རྐུ་རྒྱག་ཤེས་རྒྱག་ཤེས་རྒྱག་ཤེས་ཡང་རྗེས་མ་ལ་རྐུ་མ་རྒྱབ་ཟེར་ཤེས་ན་དེ་རྩ་བ་ཉིད་ནས་ཁྲམ་པ་སྐད་ཆ་ཟེར་ཡ་དེ་དེ་འདྲས་ཅིག་འགྲོ་ཤོར་བ་དེ། ཁྱེད་རང་དེ་གོ་བ་ལེན་མི་འདུག་དཔེ་བཞག་ན་ང་རང་ཚོ་བོད་ཀྱི་ཆོས་བྱེད་མཁན་བླ་མ་དེ་ཚོ་གིས་ང་རང་ཞེ་པོ་རྫིག་པོ་ཅིག་ཡིན་ད་བྱང་ཆུབ་སེམས་དཔའ་ཡིན་ད་ཟེར་གྱི་ཡིན་པ་གཞི་བཞག་གི་ཐོག་ནས་སྐད་ཆ་གསུང་ཆོས་གནང་གི་ཡོད་མ་རེད། ང་རང་ཕལ་པ་ཅིག་ཡིན། ངས་ཆོས་སྒྲུབ་ཐུབ་ངེས་ཅིག་དང་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ངེས་ཅིག་མེད། ཡིན་ནའང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ་ཅིག་ཡོད་རེད། ཨ་རེད། ང་ལྷ་ས་ལ་འགྲོ་མ་མྱོང་། མ་རེད། ལྷ་ས་ལ་འདི་འདྲ་ཡོད་རེད། ཕོ་བྲང་པོ་ཏ་ལ་འདི་འདྲ་ཡོད་རེད། ནོར་བུ་གླིང་ཁ་འདི་འདྲ་ཡོད་རེད། རྩེད་ཐང་ལ་འདི་འདྲ་ཡོད་རེད། ད་དེ་འདྲ་ཅིག་མང་པོ་ཅིག་བཤད་བཤད་ཅིག་ས་ཆ་རྒྱུས་མེད་འཇོག་ཅིག་སྐད་ཆ་དེ་ད་ཟེར་མ་མ་ལབ་ད་བཤད་ན་དེ་རེད། ཡ་ཁོང་བཀྲ་ཤིས་བདེ་ལེགས། མདོ་ཚ་བདུད་པོ་མ་ཅིག་ཡ་ཡ་ཡ། གསུང་དགོས་མ་རེད་ལེ། ད་ཡིན་མདོ་བདུད་མདོ་དེ་ངས་ཀྱི་ཞོ། ད་དཔེ་ཡག་པོ་རེད་སོང་། ང་ཚོ་སྐད་ཆ་བཤད་དེ་རེད་ལེ། སོ་སོ་གི་ཤེས་བསྡད་པ་དང་མ་ཤེས་པ་དང་དེ་ནང་ལ་ནོར་བ་དང་འཁྲུལ་བ་མང་པོ་ཡོད་སྲིད་པ་རེད། གང་ལྟར་ཀྱང་སོ་སོ་གི་ཆེད་ལས་ཆེ་ཤོས་ཆུང་ཤོས་དེ་ཤེས་ཕོད་པ་དེ་ཧ་ལས་པ་གལ་ཆེན་པོ་རེད། དཔེ་ཡག་པོ་རེད་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ལ་ཁྱེད་རྣམ་པར་སྐད་ཆ་བཤད་རྒྱུ་དེ་དཔེ་བཀའ་དྲིན་ཆེན་པོ་ཡིན། ང་རང་ལ་སྐད་ཆ་དྲིས་ཡོད། ད་རྗེས་མ་ནས་རང་ཤ་ཟ་གི་ཡིན་པ་མིན་པ། ད་བཀའ་བཀོད་ཟ་གི་རེད། བཀའ་བཀོད་ཟ་མ་རེད་ད། ཡ་ཡ། ད་ང་ཞིག་འགྲོ་རེད། ཁོང་གི་མདོ་ཚ་བསྡུས་ནས་ཅིག་གསུངས་དང་། ད་ལྟ་དེ་བསམ་ཚུལ་འདྲ་ཡང་དམིགས་བསལ་རེ་ཡོད་ན། ད་བསམ་ཚུལ་གང་མི་འདུག་བ། ད་ད་ག་རེད། སྤྱིར་བཏང་གི་ང་ཚོ་སྐད་ཆ་གང་ཡིན་པ་ཡིན་ན་ཡང་རེད་བ། ཤེས་མཁན་གང་ཟག་ལ་ལྟ་གཙོ་བོ་མ་རེད། དངོས་གནས་བྱས་པ་ཡིན་ན། གང་ཟག་ཡག་པོ་མི་ཆེན་པོ་འཇོན་ཐང་ཆེན་པོ་མི་ང་ཡི་ཟེར་མཁན་སྐད་ཆ་སྡུག་ཅག་བཤད་མཁན་ཡོད་རེད། མི་ཕལ་པ་ཁོ་རང་གི་རིག་གནས་ཞེ་དྲག་མེད། མི་འཇོན་ཐང་ཞེ་དྲག་མེད་ན་སྐད་ཆ་ཡག་པོ་བཤད་མཁན་ཡོད་རེད། གཙོ་བོ་སྐད་ཆ་ལ་ལྟ་དགོས་ཡ་རེད་ང་ཚོ། སྐད་ཆ་དེ་ང་ཚོ་ཨམ་ཅོག་ལ་ཉན་པ་དང་སོ་སོ་སེམས་ལ་ཚོར་བ་དམིགས་བསལ་བ་ཅིག་ཡོང་གི་རེད། བག་ཆགས་དམིགས་བསལ་བཞག་གི་རེད། དཔེ་བཞག་ན་མི་འཇོན་ཐང་ཡོད་མཁན་ཅིག་ལ། ད་ང་རང་ཚོ་གི་མི་འཇོན་ཐང་མེད་མཁན་ཅིག་སྐད་ཆ་ཡག་པོ་བཤད་པ་ན་དེ་ཨམ་ཅོག་ནང་སླེབས་པ་དང་ཁོ་གི་འཇོན་ཐང་དེ་ལག་ལེན་བསྟར་ཡ་ཡོད་རེད། དཔེ་དེ་འདྲའི་ཅིག་གི་ང་ཚོ་ཡང་ཐད་གཏོང་ནང་ལ་གསལ་གཟིགས་ཅིག་མང་པོ་ཅིག་ཧ་གོ་གི་ཡོད་རེད། ཁོ་ཚོ་གས་མ་འཇོན་པའི་རྒྱ་ནག་གྲོང་ཁྱེར་འདི་ལ་བསྡད་ཀྱི་སྐད་ཆ་རྫིག་པོ་ར་བཤད་གི་འདུག་ཨ་བསམ་གི་རེད། སྐད་ཆ་དེ་འཇོན་པོ་བཤད་ཐུབ་ན་ཡག་ཤོས་རེད། སྐད་ཆ་དེ་ལ་ཉན་དགོས་གི་རེད། ང་ཚོ་མི་ལ་ལྟ་དགོས་ཟེར་གི་མ་རེད། མི་རྒྱ་མ་བཅག་གི་ཡོད་མ་རེད། སྐད་ཆ་རྒྱ་མ་བཅག་གི་ཡོད་རེད། མི་རྒྱ་མ་བཅག་དགོས་ན་འཇིག་རྟེན་འདི་ག་ལ་ཐོབ་ཐང་ཆེན་པོ་ཡོད་རེད། རྒྱུ་ནོར་ཆེན་པོ་ཡོད་རེད། བཅག་ས་རག་གི་མ་རེད། རེད་དེ་ང་རང་ཚོ་ཁ་ལ་བབས་པའི་སོ་ཅིག་གི་སྐད་ཆ་རྫིག་པོ་བཤད་ཀྱི་སྐད་ཆ་དེ་ལ་ཉམས་རོལ་བྱེད་ཀྱི་སྐད་ཆ་དེ་བེད་སྤྱོད་བཏང་ཡ་རེ་བ་ཡོད་རེད། ད་དེ་རེད། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ཁོང་གི་དེ་འཇོག་འདྲ། བཀྲ་ཤིས་བདེ་ལེགས། ད་ཡག་པོ་ཁོང་སོང་ཅི་ཡ། ཁོང་སོང་ཅི། ཁོང་སོང་ཅི། ལགས་སོ། ད་འདི་ཐད་གཏོང་ནང་ལ། ང་ལྟོ་བའི་སྔོན་པོ་དེ་སུ། ཨ་ལ། ཨོ་དེ་ན་འདི་ན་ཡོད་དེ་རྒྱ་ལོ་དེ་ན། རྒན་དེ་དེ་ས་ཁོ་ཡོད། ལྟོ་བའི་སྔོན་པོ་ག་ན་ཡོད་རྒན། ཁོང་ལ་ཁོང་ལ་ཁྲིད། ཨོ་ལེ། ཚོགས་པའི་མགོན་པོ་འདི་ན་འདུག་གི། ཨོ་ཡ། ཡ། ལགས་སོ། ད་སྤྱིར་བཏང་འདི་ད་ལྟ་ང་ཚོ་སྐད་འཕྲིན་གྱི་ཚོགས་པ་ཡིན་ན་ཆོག་འདུག་དྲ་བའི་བརྒྱུད་ནས་ཡིན་ན་ཆོག་འདུག་ཕན་ཚུན་བགྲོ་གླེང་བྱེད་དུས་སྐབས་སུ་ལ་ཕན་ཚུན་མི་གཞན་ལ་དམའ་འབེབས་མི་བྱེད་པ། འབར་རྫས་འདྲ་བོ་དང་གྲི་ཚེ་ཐོག་དེ་ཚོ་སུ་གཅིག་ལ་མི་བསྐུར་བ། ལྷག་པར་དུ་དེ་ནི་བོད་ཀྱི་སྤྱི་ཚོགས་ནང་ལ་སྐྱེ་བསྒྱུར་བྱེད་མཁན་གྱི་ཤེས་ཡོན་པ་སྡེ་ཁག་དེ་ཚོ་ལ་དེ་ནི་སྤྱི་ཚོགས་སྐོར་ང་ཚོ་གི་སྤྱི་བཏང་བགྲོ་གླེང་བྱེད། ཕན་ཚུན་ཁོང་རྣམ་པ་གི་ལེགས་བཤད་དེ་ཚོ་ང་ཚོ་ཉན་ཡོང་དུས་སྐབས་སུ་ལ། དེ་ནི་དེའི་འོག་ལ་འབར་རྫས་འདྲ་བོ་གྲི་རྒྱབ་ཡག་པོ་ཁ་རི་ཙོག་འདྲ་བོ། ལྷག་པར་དུ་དེ་ནི་ཕོ་གསར་ཁ་ཤས་ཅིག་གིས་མཁས་དབང་ཐུབ་བསྟན་ཕུན་ཚོགས་ཤི་སོང་ན་ཚང་མ་གི་གྲུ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 ་རྒྱོབ་ཟེར་ཡག་འདྲ་སྐད་ཆ་རྩོད་པ་འགྲོ་བསྡད་འདུག་དེ་འདྲ་ལ་རྩ་བ་ཉིད་ནས་ཟེར་ན་མི་ཟེར་ཡག་དེ་ང་ཚོ་ཆོས་ལ་འགལ་སོང་ར་འཇིག་རྟེན་ལ་འགལ་སོང་། མི་ཟེར་ན་མ་ཤི་ན་དགའ་གི་རེད་བ། དེ་བྱས་ཙང་ཨ་ནི་ང་ཚོ་བགྲོ་གླེང་བྱེད་ཡག་དེ་སྤྱིར་བཏང་སྤྱི་ཚོགས་ནང་ནས་ཤེས་ཡོན་པ་སྡེ་གི་བགྲོ་གླེང་བྱེད་ཡག་དེ་དང་ཨ་ནི་ཆ་ཟེར་སྐོར་ད་ལྟ་སྨ་ར་གི་རྒྱུ་མཚན་གང་ཡང་མ་ཤེས་པ་ཡིན་རྨོངས་པ་དེ་ཚོ་གི་ད་ཅིག་འདི་བླ་མ་ལ་སྡུག་པོ་མཛད་ཡག་ཡོད། འདི་ཆོས་ལུགས་སྡུག་པོ་མཛད་ཡག་ཡོད། ད་འདི་ངོ་ཡོད་རྒྱུ་ཡོད། ད་སོགས་དེ་བསམ་བློ་དེ་ངས་ནོར་འཁྲུལ་རེད་དྲན་འདུག་དེ་ཡིན་ནས་རྣམ་པ་ཚོ་གི་ཁྱེད་ཚོ་བསམ་བློ་དེ་རྒྱ་ཆེ་རུ་ཆེ་རུ་གུ་ཡངས་དེ་རྒྱ་ཆེ་རུ་ཆེ་རུ། དཔེར་ན་སྔོན་མ་འདྲ་ན་ང་ཚོ་གི་བླ་མ་གཅིག་ལ་ཏོག་ཙམ་མི་གཅིག་གི་སྐད་ཆ་ལབ་སོང་ཚེ་ལུང་པ་ནང་བྱུག་ཐོན་འགྲོ་ཡིན། ད་དེང་སང་སྐད་ཆ་དེ་འདྲ་མི་འདྲ་ཕར་ཚུར་ཚུར་ཚུར་མང་པོ་མི་གི་ཀླད་པ་དང་མི་གི་རྣ་ཅོག་ལ་འདྲ་མི་འདྲ་མང་པོ་ཐོན་ཏེ་མི་གི་ཁོག་རྒྱ་དེ་ཆ་རུ་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ། འོ། དེ་ཁོག་རྒྱ་ཆ་རྒྱ་ཆེ་རུ་ཆེ་རུ་སྒྲ་སྒྱུར་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་བསྡད་ཡོད་རེད། དེ་རིང་སོང་ཙང་ཨ་ནི་ངེས་པར་དུ་ཚང་མ་གི་གུ་ཡངས་པོ་བྱེད་ཡག་དེ་གལ་ཆེན་པོ་རེད་དྲན་གི་འདུག་དེ་ནས་སྐབས་སྐབས་སུ་ཁྱེད་ཚོ་ང་ཚོ་མི་གཞི་སྒེར་ལ་དམའ་འབེབས་མི་བཟོ་བ། མི་གཞི་སྒེར་གྱི་ཁྱེད་ཚོ་བར་སྐྱོན་བརྗོད་མི་བྱེད་པ། ཨ་ནི་ཁྱེད་ཚོ་བར་ཅིག་འཇིག་རྟེན་མི་ཆོས་ལས་འགལ་བའི་གི་ཁྱེད་ཚོ་བར་ད་དེ་ནས་མི་བྱེད་པ། དངོས་ཡོད་གནས་ཚུལ་ང་ཚོ་དངོས་གནས་བྱུང་ནས་ཁྱེད་ཚོ་བར་གི་ད་ལྟ་ང་ཚོ་ཚད་མ་རིག་པ་འདྲ་བོ་དང་གསོ་བ་རིག་པ་འདྲ་བོ་དང་ད་དངོས་ཡོད་གནས་ཚུལ་མིའི་འཚོ་བ་ལ་ཕན་ཐོགས་པའི་གི་རིག་གནས་བགྲོ་གླེང་བྱེད་རྒྱུ་དེ་གལ་ཆེན་པོ་རེད་དྲན་གི་འདུག་དེ་མཇུག་མཐའ་ཚང་མ་ལ་བྱ་བ་ལམ་འགྲོ། ཅི་ས་དོན་འགྲུབ། དེ་ནས་ནད་མེད་ཚེ་རིང་། ལྷག་པར་དུ་དེ་ནི་དེང་རབས་ཀྱི་གསོ་བ་རིག་པ་དང་གནའ་བོའི་གསོ་བ་རིག་པ་གི་དེ་ནི་ཕུ་ནུ་མིང་སྲིང་རྣམ་པ་ལུས་པོ་བདེ་ཐང་སེམས་ཁམས་བདེ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཨོ་ཡ། བཀའ་དྲིན་ཆེ། ཁ་པར་ཕར་ཚུར། ང་དེ་ཐད་གཏོང་བཟོ་ས་དེ་ཁྱེད་བཟོ་རོགས་གྱིས་བཟོ་དང་། ཁྱེད་ཀྱི་ཞབས་ཕྱི་ཞིག་བཟོ་ཞིག་ལ། ཡ། བཀའ་དྲིན་ཆེ། ཁྱེད་ཀྱིས་གསུངས་དེ་ཡག་པོ་འདུག་ཁྱེད་ཀྱིས་གསུངས། ངས་ག་རེ་ཟེར། ད་ངས་ག་རེ་བཤད་དགོས་རེད། ཁྱེད་བཤད། ག་རེ་བཤད་དགོས་ད། ད་ངས་བཤད་པ་ངས་ཅི་བཤད་ག་ཁྱེད་བཤད། ཨ་ལས་ངས་ཅི་བཤད་ག་ད་ག་རེ་བཤད་དགོས་རེད། སྤྱིར་བཏང་ཆ་ནས་ད་ལྟ་རྒན་ཁོང་གིས་གསུངས་སོང་བ། ང་ཚོ་མི་རིགས་ཟེར་གྱི་དེ་སྐད་ཆ་གི་སྒྱུ་རྩལ་གི་ཐོག་ནས་དམིགས་བསལ་ཅིག་བརྩི་ལེ་མ། ཡིན་ན་ཡང་སྐད་ཆ་གི་སྒྱུ་རྩལ་ཐོག་ནས་མི་ཉེས་པ་ཅིག་ཆགས་སོང་གང་དུ་ཡོད་ལེ་རེད། དེ་བཤད་དེ་མི་གཅིག་སྐད་ཆ་བཤད་ཡོང་དུས་ད་ཁོལ་དུ་ཁྱེར་ནས་ཡིན་གྱི་མ་གཅིག་ཏུ་མི་འཆི་རྒྱུ་རེད། བྱ་བ་ཆེན་པོ་འགྲོ་མི་འདུག་ཟེར་ནས་སྐད་ཆ་གི་བཤད་ཚུལ་དོ་སྣང་དེ་ཙམ་ཡོད་ལེ་མ། དེ་བྱས་ན་སྐད་ཆ་གི་སྒྱུ་རྩལ་དེ་ཨང་དང་པོ་རེད་ཟེར་གྱི་དེ་ཡིན་རེད་བ། དེ་བྱས་ན་སྐད་ཆ་བཤད་ལུགས་བཤད་སྟངས་སྦྱང་དགོས་ཀྱི་དང་། དེ་ནས་སྐད་ཆ་གི་སྒྱུ་རྩལ་ཟེར་གྱི་གླེང་དགོས་ཀྱི་དང་། དེ་སོགས་ཀྱི་ཐོག་ནས་སྐད་ཆ་ཟེར་གྱི་དེ་ཡག་པོ་ཅིག་བཤད་ཤེས་སོང་ན། གདུལ་བྱ་མཐའ་ཡས་པ་ཞིག་སེམས་འགུག་ཐུབ་བསྡད་པ། དེ་འདྲའི་གི་ཐོག་ནས་དམིགས་བསལ་ཡོད་རེད་ཟེར་གྱི་དེ་ཅིག་ཡིན། ཚང་མ་དེ་ནས་མཇུག་མཐའ་བཀྲ་ཤིས་བདེ་ལེགས་ཟེར་གྱི་དེ་ཡིན། ཚང་མ་སྐལ་བཟང་དོན་འགྲུབ། ཨོ་ཡ། ངས་ཅིག་བཤད། ཨོ་ཡ། ཚེ་རིང་། ངས་ཅིག་བཤད་ཨ་ལེ། ངའི་བསམ་ཚུལ་གྱི་རེད་བ། དོ་དགོང་དེ་ནང་བགྲོ་གླེང་རེ་བྱེད་རེད་བ། བགྲོ་གླེང་བྱེད་དུས་ཙམ་པ་ཨ་ནི་ཅིག་འཁྲུག་པོ་འདྲ་བོ་བྱེད་དེ་བཞུགས་གི་དེ་ཡག་པོ་འདྲ་བོ་བྱུང་སོང་བ། དེ་ཚོ་ཡག་པོ་རེད། ང་ཚོ་བགྲོ་གླེང་བྱེད་ཡ་དེ་ཚོ་ཡག་པོ་རེད། བགྲོ་གླེང་བྱེད་པའི་གི་ཁྱབ་ཁོངས་ནང་ལོགས་ལ་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ཏོག་ཙམ་ཙམ་ནི་ཅིག་རིག་གཞུང་དང་དེ་ཚོའི་སྒང་ལ་གང་ལ་གང་འཚམ་བཤད་བསྡད་མཁན་དེ་ཚོ་ཅིག་སོང་ན་ཡག་པོ་ཡོད་རེད་བ། ད་ང་ཚོ་དེང་སང་གི་སྤྱི་ཚོགས་ནང་ལོགས་ག་རེ་ཟེར་དུས་ཙམ་པ་ཨ་ནི་མི་མང་ཆེ་ཤོས་ཅིག་གི་བསམ་བློའི་ནང་ལ་མི་དེ་ཕྱུག་པོ་ཡིན་མིན་གོ་གནས་ཡོད་མིན་དེ་འདྲ་ཅིག་ཐོག་ནས་བསམ་བློ་བཏང་བསྡད་ཀྱི་འདུག་བ། བཤད་མཁན་གྱི་གང་ཟག་དེ་དེ་མ་རེད། ཨ་ནི་ད་གིན་གོང་ལ་བཤད་སོང་བ། གང་ཟག་ཆོས་ལ་མི་ལྟོས་གང་ཟག་ལ་ལྟོས་ཟེར་ཡ། གང་ཟག་ཁོ་རང་གི་བསམ་བློ་བཏང་སྟངས་དེ་ག་རེ་ཡོད་མེད་དེ་ཚོའི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་དང་། ལྷག་པར་དུ་ཨ་ནི་ལེགས་བཤད་བྱིས་པའི་ངག་ལས་ཀྱང་། མཁས་པ་རྣམས་ཀྱིས་ཡོངས་སུ་ལེན། རྡོར་དུ་འདྲིལ་བའི་ལྕགས་སྲེག་རྣམས། ཁབ་ལེན་རྡོ་ཡིས་ལེན་པར་ནུས་ཟེར་ཡ་ཡོད་རེད་བ། ཨོ་དེ་ཡིན་དུས་ཙམ་པ་ཨ་ནི་ཕྲུ་གུ་ཆུང་ཆུང་དེ་འདྲ་གི་ངག་ཐོག་ནས་ཡང་ཨ་ནི་སྐད་ཆ་ཡག་པོ་ཡོང་གི་འདུག་ན་ང་ཚོ་ཚང་མ་གིས་ཉན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཁྱེད་རང་རྣམ་པ་གཞུག་མ་པག་རུ་དུ་བ་ཅིག་ཡིན་ལ་མིན་ལ་མང་པོ་ཅིག་ལ་ཨ་ནི་བཅར་འདྲི་བྱེད་མ་བདེ་བ་ཅིག་ཏོག་ཙམ་ཏོག་ཙམ་ཤེས་མཁན་དེ་ཚོ་ས་ལ་ཡར་ཕྱིན་ཅིག་མཁས་པ་རྣམ་པ་ལ་ལགས་སུ་ལགས་བཅར་འདྲི་འདྲ་བོ་ཅིག་དེ་ཚོའི་ཐོག་ནས་དེ་བྱས་པ་ཡིན་ན་ཡག་པོ་འདྲ་འདུག་བསམ་གྱི་འདུག་དེ་ངའི་བསམ་ཚུལ་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ་ལགས། ད་ངས་ཟེར་གྱི་ཡིན། ཨོ་ཡ། བཀའ་དྲིན་ཆེ། དེ་ཡོན་ཏན་ཡོད་པའི་ཁ་གཉིས་ནི། ཁ་ཡི་པདྨ་ཡིད་འོང་ལྡན། ཡོན་ཏན་མེད་པའི་ཁ་གཉིས་ནི། ས་ཡི་བུ་ག་དག་དང་མཚུངས་ཟེར། མདོར་ན་ཁུང་གཅིག་རེད་ཟེར། ཁ་ཟེར། ཡོན་ཏན་མེད་ན་ས་གི་ཁུང་དང་འདྲ། ཡོན་ཏན་ཡོད་ན་ཁ་ཡི་པདྨ་ཡིད་འོང་ལྡན། དེ་ནི་སྨྲ་ཤེས་དོན་གོ་མིའི་མཚན་ཉིད་ཚང་ཟེར་དེ་སྐད་ཆ་དེ་གལ་ཆེ་པོ་ཞིག་རེད། ཕར་སྨྲ་ཤེས་རེད། ཚུར་དོན་གོ་རེད་བ། མི་དང་མི་ལ་གོ་བརྡ་སྤྲད་ཡ་དེ་སྨྲ་ཤེས་དོན་གོ་གི་གོ་བརྡ་སྤྲད་དགོས་རེད་མ་གཏོགས། དེ་ནི་གཡག་འདྲ་ཡིན་ན་རྭ་ཅོ་གི་རྡུང་རེས་བྱེད། བྱ་འདྲ་ཡིན་ན་མདའ་ལྕག་རྒྱག་རེས་བྱེད། གཅན་གཟན་འདྲ་ན་སྦ་དེ་གི་འཛིང་དགོས་རེད་བ། མི་དང་མི་ལ་གོ་བརྡ་སྤྲད་བྱས་སྨྲ་ཤེས་པ་དོན་གོ་བ། ཕར་སྨྲ་ཤེས་པ་ཚུར་དོན་གོ་བ་སོང་ཙང་གོ་བརྡ་སྤྲད། སྐད་ཆ་བཤད། ཕན་ཚུན་མི་གཉིས་པ་ལམ་ལ་འདུག་བདེ་མོ། ཆུ་གཉིས་པ་ལམ་ལ་འབབ་བདེ་མོ། མི་དང་མི་གོ་བརྡ་སྤྲད་བྱས། དོན་གོ་བ་སོང་ཙང་ཕན་ཚུན་སྐད་ཆ་བཤད་ཡ་དེ་གལ་ཆེ་པོ་ཞིག་རེད་ཟེར། ཨོ་ཡ། བཀའ་དྲིན་ཆེ། སྐད་ཆ་རང་བཞིན་གལ་ཆེན་རེད་ཟེར། ལགས་སོ་ལགས་སོ། ཨོ་ཡ། བཀའ་དྲིན་ཆེ། ཡ། ཁོང་བདག་